འཛིན་བྱེད་ཤེས་པ་མིག་ཤེས་ད་ག་རང་ཨ་ནི་མིག་གཟུང་བ་ཡུལ་གཟུགས་ད་ག་རང་ཆགས་སོང་ན། ཨ་ནི་སྐབས་དེའི་ཚེ་དེའི་དུས་ན་འཛིན་པ་ཡུལ་ཅན་འདི་རེད། གཟུང་བ་གཟུགས་འདི་རེད་ཞེས་བཤད་ནས། གཟུང་བ་དང་འཛིན་པ་ཞེས་བཤད་ནས་ཡུལ་ཡུལ་ཅན་གྱི་སྐད་ཆ་ཤོད་ཡ་མེད་པ་ཆགས་པ་རེད། གཟུང་འཛིན་གཉིས་ཀྱི་སྐད་ཆ་རྩ་བ་ཉིད་ནས་མེད་པ་ཆགས་སོང་བ་རེད། དེ་འདྲ་ཡིན་ན་ཨ་ནི་སུས་སུ་དམིགས་ཀྱི་ཡོད་རེད། དེ་ཚེ་གང་གིས་གང་ཞིག་དམིགས། ཁོ་རང་གིས་ཁོ་རང་མཐོང་གི་ཡོད་རེད་པས། དམིགས་བྱེད་སུ་རེད། དམིགས་བྱ་སུ་རེད། སུས་སུ་མཐོང་གི་ཡོད་རེད། དམིགས་བྱེད་ཁོ་རང་འཛིན་པ་ཡུལ་ཅན་ཁོ་རང་ཆགས་སོང་། དམིགས་བྱ་ཁོ་རང་འཛིན་པ་ཡུལ་ཅན་ཁོ་རང་ཆགས་སོང་། ཁོ་རང་གིས་ཁོ་རང་མཐོང་སོང་ན། སུས་སུ་བྱ་བ་བྱེད་འགྲོ་གི་ཡོད་རེད་པས། རང་རང་ལ་བྱ་བ་བྱེད་པའི་ཆོས་ཡོད་རེད་པས། དེ་ཚེ་གང་གིས་གང་ཞིག་དམིགས་བྱས། ད་སེམས་ཙམ་པས་དེ་སུས་ཟེར་གྱི་ཡོད་རེད་ད། སེམས་ཀྱིས་སེམས་མཐོང་གི་རེད། སེམས་ཀྱིས་གཟུགས་གསལ་གྱི་ཡོད་རེད། གཟུགས་གསལ་བ་དང་ཆབས་ཅིག་ལ་ཡང་ཤེས་པས་ཡུལ་གཟུགས་སོགས་ལ་སོགས་པ་དེ་གས་གསལ་གྱི་ཡོད་རེད། ཡུལ་གཟུགས་སོགས་ལ་སོགས་པ་དེ་གས་གསལ་བ་དང་ཆབས་ཅིག་ལ་ཡང་ཁོ་རང་གསལ་གྱི་ཡོད་རེད། ཨ་ནི་སྔོན་ལ་ཡང་རང་གསལ། དེ་ནས་རང་གསལ་བ་དང་ཆབས་ཅིག་ལ་ཡང་གཞན་གཟུགས་ལ་སོགས་པ་དེ་གས་གསལ་དགོས་ཀྱི་ཡོད་རེད། དཔེར་ན་ཤེས་པ་ཟེར་ཡང་དེ་གསལ་ཞིང་རིག་པ་ཞེས་སྐད་ཆ་དེ་ཟེར་གྱི་ཡོད་རེད་པ། ང་ཚོ་རྒྱུད་ལ་ཤེས་པ་ཟེར་ནས་ཚོར་བ་ཟེར་ཅིག་ལབ་བསྡད་ཀྱི་འདུག་ག། ང་ཚོ་བོད་སྐད་ནང་ལ་ཤེས་པ་ནང་ཟེར་གྱི་ཡོད་རེད། ཤེས་པ་ཤེས་པ་ཟེར་ནས་ང་ཚོས་ཅིག་རྡོ་དེ་ཅིག་ཐུག་པ་ཡིན་ན། ཡང་མིན་ན་འཁྱག་གི་ཡོད་རེད་པས། ཡང་མིན་ན་ཚིག་གི་ཡོད་རེད་པས། ཡང་མིན་ན་འཇམ་པོ་ཡོད་རེད་པས། ཡང་མིན་ན་རྩུབ་པོ་ཡོད་རེད་པས། དེ་འདྲས་ཀྱི་ཚོར་སྣང་ར་ཅིག་དང་ཅིག་བྱས་ཏེ་ཅིག་ཤེས་ཀྱི་འདུག་ག། ཤེས་པ་ཚོར་བ་ཟེར་ཅིག་དེ་འདྲས་ཀྱི་ཤེས་པ་ཤེས་པ་ཟེར་ཅིག་ཡོང་བསྡད་ཀྱི་འདུག་ག། དེ་ཤེས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཡུལ་གསལ་ཞིང་རིག་མཁན་ཅིག་ལ་ཡང་ཤེས་པ་ཟེར་གྱི་ཡོད་རེད། ད་ཡུལ་གསལ་ཞིང་རིག་མཁན་ཅིག་ལ་ཤེས་པ་ཟེར་བ་ན་གསལ་སྟངས་ནི་ག་རེ་བཤད་དགོས་ཟེར་དུས། ཨ་ལས་སྔོན་ལ་རང་གསལ། དེ་ནས་གཞན་གསལ་དགོས་ཀྱི་ཡོད་རེད་ཟེར་ནས་སེམས་ཙམ་པས་དེ་ལབ་ཀྱི་ཡོད་རེད། དེ་ཕྱིར་ཤེས་པ་རང་ཉིད་ཀྱིས་རང་རིག་དེ་ནས་གཞན་རིག་དགོས་ཀྱི་རེད་བ་ཟེར་ནས། ད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་རྟག་པར་ཞིག་བཤད་དུས་ཡང་དེ་རེད། སེམས་ཙམ་པས་ཕྱི་དོན་ཡོད་མ་རེད། སྣང་སྲིད་པའི་ཆོས་ཐམས་ཅད་ལོ་གང་ག་ཕ་གིའི་ཅིག་ཕར་ངོས་དེ་ནས་གྲུབ་བསྡད་ཀྱི་རྩ་བ་ཉིད་ནས་མ་རེད། ཕ་གིའི་མི་སྡུག་ཅག་འདི་ང་ཚོའི་བསམ་བློའི་ནང་ལ་སྡུག་ཅག་ཞེ་པོ་ཅིག་ཡིན་བསམ་བསམ་ཞིག་དང་། སྡུག་ཅག་དེ་ཁོ་རང་རང་གི་དོན་སྟེང་ནས་སྡུག་ཅག་རེད་ཅིག་དང་། མཁྲེགས་པོ་ཅིག་དང་ཚུགས་ཐུབ་ཅིག་གཞན་ལ་ལྟོས་མེད་ཀྱི་འབྲེལ་ལས་ཅིག་རྩ་བ་ཉིད་ནས་མེད་པ་ཅིག་གི་སྟེང་ནས་རྡོག་རྡོག་རུ་ཞེ་པོ་ཅིག་ལིང་ལིང་རེ་ཞེ་པོ་ཅིག་ཤར་ཡོང་སོགས་ཤིག་ཡོད་རེད་དེ། དངོས་གནས་ཀྱི་ཡོད་ཚུལ་དེ་དེ་མ་རེད། ཕྱི་རོལ་དུ་སྣང་བའི་སྣང་ཚུལ་དག་ས་སྣང་ཚུལ་ཆགས་ཏེ། ཕྱིན་ཅི་ལོག་བློས་སྒྲོ་འདོགས་ཚུལ་དང་སྣང་ཚུལ་ཕྱིན་ཅི་ལོག་གི་སྣང་ཚུལ་ཆགས་ཏེ་ཡོད་རེད་མ་གཏོགས། ཡང་དག་པའི་སྣང་ཚུལ་རྩ་བ་ཉིད་ནས་མ་རེད་ཞེས་བྱས། འོ་དེ་ཟེར་གྱི་ཡོད་རེད་པ། དོན་དངོས་ཐམས་ཅད་ལོག་གང་ག་ཕར་བཞག་ཤེས་ཀྱི་རེད་ཞེས་ནས། དེ་ལ་ནི་ཕྱི་དོན་ཡོད་མ་རེད། ཤེས་པ་བདེན་གྲུབ་རེད། ཨ་ནི་ཤེས་པ་བདེན་གྲུབ་ཡིན་པའི་ཁུངས་དེ་སུས་སྐྱེལ་གྱི་རེད་ཟེར་ལབ་ཡོང་དུས། རང་རིག་གིས་སྐྱེལ་གྱི་རེད་ཞེས་རེད། ད་ཕྱིའི་ཡུལ་དེ་གའི་རྩ་བ་ཉིད་ནས་མེད་པ་ཡིན་ན་ནི། ཕྱི་དོན་ཡོད་མ་རེད་ཟེར་དུས། གཟུགས་ཡོད་མ་རེད། སྒྲ་ཡོད་མ་རེད། དྲི་ཡོད་མ་རེད། དེ་ཟེར་ཡོད་མ་རེད་ད། གཟུགས་ཡོད་རེད། སྒྲ་ཡོད་རེད། དྲི་ཡོད་རེད། ང་ཚོ་ཟ་ཡ་ཡོད་རེད། འཐུང་ཡ་ཡོད་རེད། གོན་ཡ་ཡོད་རེད། གང་ག་ཡོད་རེད། དེ་ཡིན་ན་ཡང་ཡོད་སྟངས་འདི་ནང་གི་ཤེས་པའི་བསམ་ཚུལ་དང་ཤེས་པའི་བག་ཆགས་ཟེར་སྟངས་དང་། བློའི་སྣང་ཚུལ་ལ་རྩ་བ་ཉིད་ནས་ལྟོས་པ་མེད་དེ་འཇོག་གི། ཕ་རོལ་ཡུལ་ཁོ་རང་གི་ལིང་ལིང་ཅིག་དང་རྡོག་རྡོག་རུ་ཅིག་གི་སྟེང་ནས་ཚུར་གྲུབ་ཏུ་འཇོག་དེ། དེ་རྩ་བ་ཉིད་ནས་མི་འདུག་ཞེས་བྱས། ཕྱི་དོན་ཟེར། ཁོའི་སྟེང་ནས་ཚུར་གྲུབ་ཏུ་འཇོག་རྩ་བ་ཉིད་ནས་ཡོད་མ་རེད། ཕར་བཞག་བཞིན་ཡོད་རེད་ད་ཞེས་བྱས། འོ་ད་ཐུགས་སུ་ལབ་བསྡད་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་འཇིག་རྟེན་གྱི་ནི་མགོན་པོས་ཀྱང་སེམས་ཀྱིས་སེམས་མི་མཐོང་ཞེས་གསུངས། ད་འདི་མ་ལུང་གིས་འགོག་པ་དེ་རེད། འཇིག་རྟེན་གྱི་ནི་མགོན་པོས་ཀྱང་སེམས་ཀྱིས་སེམས་མི་མཐོང་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཀྱིས་སེམས་མཐོང་གི་མ་རེད། ཁོ་རང་གིས་ཁོ་རང་མཐོང་ཤེས་ཀྱི་མ་རེད། ཁོ་རང་གིས་གཞན་ཞིག་མཐོང་དགོས་ཀྱི་ཡོད་རེད། དེ་རིང་ཁ་སང་ང་ཚོ་ཚན་རིག་པའི་ཁ་ཐུག་ལ་སྐད་ཆ་འདི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོའི་ནང་པའི་དཔེ་ཆ་ནང་ལ་ཡང་སྔ་མོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་གསལ་པོ་བྱས་ནས་གསུངས་ཚར་རེད། ཤེས་པ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། གསལ་ཞིང་རིག་པ། དེ་འདྲ་ཅིག་ལ་ཡང་ཤེས་པ་ཟེར་གྱི་རེད་ཞེས་ནས། ད་དེ་རིང་གི་ཚན་རིག་པས་བསམ་བློ་ཞེ་པོ་བཏང་གི་འདུག་ག། ཤེས་པ་ཟེར་ཡ་དེ་བདག་ཟེར། ཚོར་སྣང་ཅིག་འདྲ་མ་རེད་སྤྲད་ཡོང་ཟེར་ཅིག་ཤེས་པ་ཤེས་པ་ཟེར་ནི་ཤེས་ང་། ང་ཚོ་ཅོག་ཙེ་དེ་གཅིག་པ་མ་རེད་པ། ཅོག་ཙེ་ལ་ནི་ང་ཚོས་གཞུས་ག་རེ་བྱས་ནས་ལས་སེམས་ནང་ལ་འདི་ཚོར་བ་རེད། ཕ་གི་ཚོར་བ་རེད་ག་གེ་མི་འདུག་ག། ད་ང་ཚོ་ལ་ཅིག་ཚོར་ཡག་འདུག་ག། དཔེར་ན་ངས་འདི་ནས་མར་བཤད་ནས་ཁྱེད་རང་རྣམ་པའི་ཐུགས་དགོངས་པའི་ནང་ལ། ཨོ་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་བསམ་ཅིག་ཅིག་བསམ་བློའི་ནང་ལ་ཡང་ཐིག་གི་ཡོད་ནའི་འདྲ། ཐིག་གི་མེད་ནའི་འདྲ། ཅིག་ཚོར་རྒྱུ་འདུག་ག། ཤེས་རྒྱུ་འདུག་ག། ཅིག་གོ་རྒྱུ་འདུག་ག། འོ་དེ་ཤེས་པ་དེ་ཟེར་གྱི་རེད། ད་ཤེས་པ་དེ་གསལ་ཞིང་རིག་པ་རེད་ཤེས་རེད། གསལ་ཞིང་རིག་པ་ཟེར་ཡ་དེ་གཞན་ཡུལ་གཟུགས་སོགས་དེ་གས་གསལ་བ་ལ་བརྟེན་ནས་གསལ་ཞིང་རིག་པ་ཟེར་ལབ་རེད་མ་གཏོགས་ཅིག་ཁོ་རས་ཁོ་ར་གསལ་བ་ལ་བརྟེན་ནས་གསལ་ཞིང་རིག་པ་ལབ་ཀྱི་ཡོད་མ་རེད། ད་སེམས་ཙམ་པས་ཟེར་ན་ཨ་ལས་གཞན་དག་དེ་གསལ་བའི་སྔ་རོལ་དུ་ཁོ་ར་གསལ་དགོས་ཀྱི་ཡོད་རེད། ཁོ་ར་མ་གསལ་བ་ཡིན་ན་གཞན་དག་གསལ་ཤེས་ཀྱི་མ་རེད་ཅེས་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། དེ་ལ་ཕར་རྒྱལ་ཚབ་ཆེན་པོ་ཞི་བ་ལྷས་ཕར་བཀག་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རས་ཁོ་ར་གསལ་ཤེས་ཀྱི་མ་རེད་ཅེས་ནས་གསུངས་བཞག། འཇིག་རྟེན་གྱི་ནི་མགོན་པོས་ཀྱང་སེམས་ཀྱིས་སེམས་མི་མཐོང་ཞེས་གསུངས། ད་འདི་མ་དཔེ་བཤད་ཀྱི་ཡོད་ད། རང་རིག་མེད་པའི་དཔེ། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་རྨས་བྱེད་དེ་བཞིན་དུ། དཔེར་ན་གྲི་ག་ཚོད་རྣོ་པོ་ཅིག་མར་ཆ་བཞག་ནས་ལས་ཁོ་རས་གང་བཅད་དགོས་ཡ་དེ་གཞན་དག་ཅིག་བཅད་དགོས་རེད་མ་གཏོགས་ཅིག་གིས་གྲིས་གྲི་བཅད་པ་རེད་ཟེར་ལབ་ཤ་མེད་པ། དཔེར་ན་ང་ཚོས་ཅིག་ཚལ་གཏུབ་ཡག་གི་ཚལ་ཏོག་ཡོད་རེད་པ། ཚལ་གྲི། འོ་དེ་འདྲ་གི་ཚལ་གཏུབ་ཡག་གི་གྲི་དེ་ཚོ་ཆ་མཚོན་པ་ཡིན་ན་གང་གཏུབ་རྒྱུ་བོ་དེ་ཚལ་ཆགས་བསྡད་རེད་མ་གཏོགས་ཅིག་གིས་གང་གཏུབ་རྒྱུ་བོ་དེ་ཚལ་ཏོག་ཁོ་རང་གཏུབ་ཀྱི་དེ་ནི་འགྲིག་གི་ཡོད་མ་རེད། ཨ་ནི་ཅིག་གཅོད་བྱེད་ཀྱི་སྟ་རེ་ད་གས་གང་གཅོད་དགོས་ཡ་དེ་ཤིང་རེད་མ་གཏོགས་ཅིག་སྟ་རེས་སྟ་རེ་བཅད་བསྡད་པ་ནི་ཁྱད་མཚར་ཞིག་ཆགས་སོང་བ། སེམས་ཀྱིས་སེམས་མཐོང་བ་ཡིན་ན་རལ་གྲིས་རལ་གྲི་བཅད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐྱེས་བུ་ཇི་ལྟར་རྩལ་ཆེ་ཡང་རང་གི་ཕྲག་པ་ལ་རང་ཤོང་ཐུབ་ཀྱི་མ་རེད་གསུངས་པ། ཅིག་ང་ཚོ་ལུས་རྩལ་རྩེད་མཁན་དེ་འདྲ་ག་ཚད་ཀྱི་ཅིག་མཆོང་རྒྱག་ཚ་པོ་དང་བདེ་བླག་དོད་པོ་ཤ་མཉེན་པོ་ཞེ་པོ་ཅིག་ཡོད་རེད་ཟེར་ན་ལས་ཁོ་རའི་དཔུང་པའི་སྒང་ལ་ཁོ་ར་མཆོང་སྡོད་མཁན་དེ་འདྲ་སུ་གང་ཡོད་མ་རེད། ཁོ་རའི་མཇིང་པའི་སྒང་ལ་ཁོ་ར་མཆོང་བྱས་བསྡད་ཤག་ཟེར་ན་དེ་འདྲ་སུ་གཅིག་གིས་མཆོང་ཐུབ་ཡ་ཡོད་མ་རེད། ད་ཁོ་ག་པར་མཆོང་དགོས་ཟེར་ན་ཁོས་གཞན་དག་ཅིག་ལ་མཆོང་དགོས་ཀྱི་ཡོད་རེད། རྒྱུག་པ་ཅིག་སྒང་ལ་མཆོང་དགོས་ཀྱི་འདུག་གས། ཐག་པ་ཅིག་སྒང་ལ་མཆོང་དགོས་ཀྱི་འདུག་གས། ཐོག་ཁ་ཅིག་སྒང་ལ་མཆོང་དགོས་ཀྱི་འདུག་གས། ཁོས་གཞན་ཅིག་ལ་མཆོང་དགོས་རེད་མ་གཏོགས་ཅིག་ཁོ་རས་ཁོ་རའི་སྒང་ལ་མཆོང་སྡོད་མཁན་དེ་འདྲ་མེད་པ། ཨ་ནི་མར་མེ་ག་ཚད་གསལ་པོ་རེད་ཟེར་ན་ལས་ཁོ་རས་ཁོ་ར་གསལ་གྱི་མ་རེད་ད། མར་མེ་མུན་པ་གསལ་དགོས་ཀྱི་ཡོད་རེད། འོ་དེ་རེད་མ་གཏོགས་ཅིག་ཁོ་རས་ཁོ་ར་གསལ་ཤེས་ཀྱི་མ་རེད་གསུངས་པ། ད་འདི་འདྲ་མ་དཔེ་རེ་རེ་བྱས་ནས་བཞག་གི་འདུག་རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་རྨས་བྱེད་དེ་བཞིན་ཉིད། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་ཞེས་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས། ད་དེ་ཚོ་དཔེ་རྟགས་གསལ་ཚ་པོ་སྐད་ཆ་རྣོ་པོ་ཞིག་བཤད་ཀྱི་ཡོད་རེད་པ། ང་ཚོ་འདི་སེམས་ཙམ་པ་དང་ཐལ་འགྱུར་བ་གཉིས་རྩོད་པ་བརྒྱབ་རེད་ཟེར་ཡ་དེ་མ་འཆམ་པ་བྱས་ནས་རྩོད་པ་རྒྱག་གི་ཡོད་མ་རེད་ད། འཐབ་རྩོད་མ་རེད་ད། ཡང་ང་ཚོ་མི་ཟངས་ཐོག་ནང་དུ་ཀ་རུ་ཀ་རུ་འཐབ་རྩོད་བརྒྱབ་བྱས་དཔྲལ་ཀོང་གི་རྩ་ལངས་བྱས་འབུར་བྱས། ཁ་ཐུག་རྒྱག་འདྲ་པོ་ཏིག་ཏིག་མཐོང་བྱས་ཁ་ཐུག་རྒྱག་འདྲ་ཡོད་རེད། དེ་འདྲ་ཟེར་གྱི་ཡོད་མ་རེད། དེ་ཅིག་རྩོད་པ་རྒྱག་དགོས་ས་དུ་ང་ཚོ་ཆོས་ཀྱི་ཐོག་ལ་ཡང་ཕར་ཚུར་རྟགས་གསལ་གཏོང་རེས་རྒྱབ་ནས་རྩོད་པ་རྒྱག་གི་ཡོད་རེད་ཟེར་ནས། འོ་ད་དེ་ཟེར་གྱི་ཡོད་རེད་པ། ད་མར་མེས་མུན་པ་སེལ་གྱི་ཡོད་རེད། དཔེར་ན་ང་ཚོ་བི་ཇི་ལི་གི་སོ་ད་འདྲ་གི་ཞུན་མར་འདྲ་མ་འདྲ་དུ་གློག་དང་སོགས་པ་དེ་ཚོ་གང་གས་སེལ་དགོས་ཡག་དེ་ག་ཆགས་དུས་སུ་ནི་མུན་པ་སེལ་གྱི་ཡོད་རེད། ཨ་ནི་སེམས་ཀྱི་ཞེན་ཡུལ་གཟུགས་སོགས་ལ་འདི་གས་རིག་བྱེད་ཤེས་པ་དེས་རིག་བྱེད་གཟུགས་སོགས་ལ་གཏུགས་པའི་གསལ་བའི་སྔ་རོལ་དུ་ཁོ་རང་སེལ་དགོས་ཀྱི་ཡོད་ན། ཨ་ནི་གློག་དེ་ཨ་ལས་མུན་པ་སེལ་བའི་སྔ་རོལ་དུ་ཡང་ཁོ་རང་ཅིག་སེལ་དགོས་ཀྱི་ཡོད་རེད། གློག་གི་ཨ་ལས་སྔོན་ལ་གློག་ཁོ་རང་ཅིག་སེལ་བཅུག་དེ་ནས་གཞི་ནས་མུན་པ་ཅིག་སེལ་ག་ཞིག་དགོས་རེད་པ། སེལ་བྱེད་ཀྱི་གློག་འདིས་གཞན་སེལ་བའི་སྔ་རོལ་དུ་རང་སེལ་དགོས་ཀྱི་ཡོད་ན། སྒྲིབ་བྱེད་ཀྱི་མུན་པ་དེ་གཞན་སྒྲིབ་པའི་སྔ་རོལ་དུ་ཁོ་རང་ཅིག་དགོས་ཀྱི་ཡོད་རེད། དཔེར་ན་ཁང་པའི་ནང་དང་དེ་འདྲ་ཁ་ཐུག་ལ་ཡང་དུས་ཚོད་ཕྱི་པོ་ཆགས་བསྡད་པའི་ཁ་ཐུག་ལ་མུན་པ་སྒྲིབ་བསྡད་ཀྱི་འདུག་པ། ཨ་ནི་མུན་པ་སྒྲིབ་བསྡད་དུས་དུའང་ག་རེ་མཐོང་གི་མ་རེད་ཟེར་ན། གཟུགས་དང་ཇ་དུམ་དང་ཟླ་གམ་ཅོག་ཙེ་དང་ག་འདྲ་ཡོད་མེད་ང་ཚོ་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། མུན་པས་སྒྲིབ་ཡག་གི་ཆོས་དེ་ག་འོ་དེ་གས་ཆགས་བསྡད་ཡོད་མ་གཏོགས་གཅིག་གིས་མུན་པས་ཁོ་ཚོ་སྒྲིབ་པའི་སྔ་རོལ་དུ་མུན་པ་རང་ཉིད་སྒྲིབ་དགོས་ཀྱི་ཡོད་རེད། ཁོ་རིགས་པ་གཅིག་པ་རེད་པ། ག་རེ་ཟེར་ན། མར་མེས་གཞན་གཟུགས་ལ་སོགས་པ་གསལ་བའི་སྔ་རོལ་དུ་རང་ཉིད་གསལ་དགོས་ཀྱི་ཡོད་ན། ཨ་ནི་མུན་པས་གཞན་གཟུགས་ལ་སོགས་པ་སྒྲིབ་པའི་སྔ་རོལ་དུ་ཁོ་རང་སྒྲིབ་དགོས་ཀྱི་ཡོད་རེད། ཨ་ནི་མུན་པས་མུན་པ་སྒྲིབ་སོང་ན་ང་ཚོ་མུན་པ་མ་མཐོང་བ་ཆགས་པ་རེད། ང་ཚོ་མཚན་ནག་གུང་ལ་མུན་པ་མཐོང་ཡག་འདུག་ག་ནག་ཁུང་མཐོང་ཡག་འདུག་ག་ནག་ཁུང་ཁོ་རང་ལས་སྒྲིབ་མཁན་གྱི་ནག་ཁུང་གཞན་དག་ཅིག་ནག་ཁུང་གཉིས་པ་གཅིག་སླེབས་དུས་ན། ནག་ཁུང་དཀར་པོ་ནག་ཁུང་ཁ་བ་ཟེར་གཅིག་བྱས་བྱས་ནག་ཁུང་གཉིས་པ་གཅིག་སླེབས་དུས་ན། ཨ་ནི་ང་ཚོ་ནག་ཁུང་མཐོང་ཡག་མེད་པ་ཆགས་སོང་བ་རེད། དེ་སོགས་ད་ང་ཚོ་རིགས་པ་གཅིག་པ་འགྲོ་བསྡད་ཀྱི་ཡོད་རེད་ད། ཡང་ན་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། དེ་བྱས་ཡིན་ཤག་ད་དེ་ལ་སེམས་ཙམ་པས་ཀྱང་ཚུར་ལབ་ཀྱི་ཡོད་རེད། དེ་འགྲིག་གི་མ་རེད། དཔེར་ན་ཤེལ་སྒོ་དཔེ་དྭངས་མ་གཙང་མ་ཡག་པོ་ཞེ་པོ་ཅིག་ཡོད་དུས་ཅི་ནས་ཡང་འོ་དེ་རས་སྔོན་པོ་དེ་འདྲ་དང་སེར་པོ་དེ་འདྲ་དང་དམར་པོ་དེ་འདྲ་བཞག་པ་ཡིན་ན། ཤེལ་སྒོ་ཁོ་རའི་མདོག་དེ་ཕར་འགྱུར་བྱས་འོག་གཞིའི་རས་ཀྱི་ཚོན་མདོག་ཇི་ལྟ་བ་བཞིན་དུ་ཤེལ་སྒོ་ཁོ་རའི་ཚོན་དེ་འགྱུར་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་ཤེལ་སྒོ་ཁོ་རའི་ཚོན་མདོག་དེ་ད་ག་ནང་བཞིན་ཆགས་བྱས་སྡོད་ཡག་འདྲ་ཡོང་གི་འདུག་ག་ཟེར་གྱི་ཡོད། ཤེལ་བཞིན་སྔོན་པོ་ཟེར། ད་འདི་ག་རེ་ཟེར་དུས་ཁོ་སྔོན་པོ་ཆགས་དགོས་ཡག་འདི་རྐྱེན་གཞན་དག་ཅིག་ལ་ལྟོས་པའི་དབང་གིས་སྔོན་པོ་ཆགས་སྡོད་མཁན་དེ་རེད། རྐྱེན་སུ་ལ་ལྟོས་སོང་ཟེར་ན། འོག་གི་རས་དེ་ལ་ལྟོས་བྱས་ཁོ་སྔོན་པོ་ཆགས་སོང་ང་། འོག་ཅོག་ཙེ་ག་འདྲ་རས་སྔོན་པོ་ཅིག་བཏིང་བྱས། དེའི་སྒང་དེ་ང་ཚོས་ཤེལ་སྒོ་དཀར་ཆག་ཅིག་གི་གཙང་མ་ཞེ་པོ་ཅིག་ནང་ལོགས་ཀྱི་དྲི་མ་ཡང་རྩ་བ་ཉིད་ནས་མེད་པ་ཅིག་བཞག་མཁན་ཡིན་ན། ཤེལ་སྒོ་ཁོ་རང་སྔོན་པོ་ཆགས་འགྲོ་མཁན་བཟོ་ཞིག་རེད། དངོས་གནས་བྱས་ན་ཤེལ་སྔོན་པོ་མ་རེད། ཤེལ་སྒོ་རང་མདོག་དེ་དང་མདངས་དེ་སྔོན་པོའི་བདག་ཉིད་དུ་ཕར་འཕྲོས་འགྲོ་མཁན་བཟོ་ཞིག་དེ་གཞན་གྱི་སྟོབས་ཀྱིས་སྔོན་པོ་ཆགས་འགྲོ་དེ་རེད། ད་དཔེར་ན་བཻ་ཌཱུརྱའི་ནོར་བུ་ལྟ་བུ། དཔེར་ན་ང་ཚོ་ནོར་བུ་སྔོན་པོ་དེ་འདྲ་ཡོད་རེད་པ། བཻ་ཌཱུརྱའི་ནོར་བུ། ཚོས་གཞི་སྔོན་པོ་ཆགས་ཡོད་རེད། དཔེར་ན་ང་ཚོ་གཡུ་ལ་བསམ་བློ་གཏོང་དང་། བཻ་ཌཱུརྱའི་ནོར་བུ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། དེ་གཞན་ལ་མ་ལྟོས་པ་ཁོ་རང་རང་གི་ངང་གིས་སྔོན་པོ་ཆགས་འགྲོ་དེ་རེད། ཁོ་གཅིག་སྔོན་པོ་ཆགས་པ་ཞིག་ལ་ཁོ་སྔོ་བྱེད་ཀྱི་རྫས་གཞན་ལ་ལྟོས་དགོས་ཟེར་གྱི། ཁོ་དང་པོ་ཁོ་རའི་བདག་ཉིད་ཚུར་གྲུབ་ཡོང་དུས་ནས་བདག་ཉིད་རེད་མ་ཐག་ནས་སྔོན་པོའི་བདག་ཉིད་དུ་ཕར་གྲུབ་བསྡད་ཡ་ཞིག་རེད་མ་གཏོགས། གཅིག་གིས་ཁོ་སྔོན་པོ་ཆགས་པར་བྱེད་པ་ལ་ཡང་རྐྱེན་གཞན་ལ་བདག་ཉིད་ནས་བཤད་ནས་འོག་གཞིའི་རས་སུ་འདྲ་དང་གཞན་དག་གང་ཡང་ལ་ལྟོས་དགོས་ཟེར་གྱི་ཡོད་མ་རེད། དེ་སང་སྔོན་པོའི་ཁ་དོག་གི་བདག་ཉིད་དུ་ཕར་གྲུབ་པར་བྱེད་པ་ལ་ཡང་རྐྱེན་གཞན་ལ་ལྟོས་པའི་དབང་གིས་སྔོན་པོའི་ཁ་དོག་གི་བདག་ཉིད་དུ་འགྲོ་མཁན་གཅིག་དང་། རྐྱེན་གཞན་ལ་མ་ལྟོས་པའི་དབང་གིས་སྔོན་པོའི་ཁ་དོག་བདག་ཉིད་དུ་འགྲོ་མཁན་གཅིག་བྱས་བྱས་གཉིས་ཡོང་གི་འདུག་ག་ཟེར། འོ་དེ་རེད། ད་ང་མར་འགྲོ་གི་ཡིན་ད། ཨ་ལེ་ཐབས་ཤེས་མེད་པ་བཟོ་ཆགས་སོང་། ཨ་ལེ་ད་རེས་ཅིག་གོ་ཤོག་ཨ། དེ་བག་ཆགས་ཞེ་པོ་ཞིག་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་སྤོ་བོ་རྒན་གོག་ཅིག་དེ་གསུང་ཆོས་ཉན་ས་ལ་ཡང་དཔེ་ཁྲིད་ཞུ་ས་ལ་སླེབས་ཡོད་ས་རེད། སྤོ་བོ་རྒན་གོག་དེ་གཉིས་ཆ་ཕར་ཚུར་ཙོག་ཙོག་བྱས་ཞེ་པོ་སྡོད་མ་ཐུབ་མཁན་འདྲ་རེད་ཤག་ཁོ་འཁར་རྒྱུག་ལ་ཡར་འདུག་ལག་པ་འཐེན་བྱས། ཨ་ནི་འཁར་རྒྱུག་གི་འདུག་མནན་བྱས་འདུག་དཀར་བྱས་སྡོད་མཁན་དེ་འདྲ་རེད་འདུག་ག་མི་གི་འཁར་རྒྱུག་གི་འོག་དེ་སྦལ་པ་ཅིག་མནན་བསྡད་ཡོད་རེད། ད་སྦལ་པ་དེ་སྤོ་བོ་འདུག་སྡོད་ཡོད་རེད། དེ་དུས་ཐོག་སྦལ་པ་དེ་དཔེ་སྐད་ཤོར་པོ་ཞིག་ཡོད་རེད། ད་རྒྱུན་ཆེ་བོ་ཞིག་མནན་ནས། ཨ་ནི་ཡིན་ནའི་མར་ཁྲིད་ཡོང་ཡག་དེ་སྟོང་ཉིད་ཀྱི་ལྟ་བའི་སྐོར་སྐད་རྐྱང་རྐྱང་ཆགས་བསྡད་ཡོད་རེད། སྦལ་པ་དེ་བསམ་བློ་ཞེ་པོ་འཁོར་འདུག་ག་ད་ད་ལྟ་སངས་རྒྱས་ཀྱིས་ཆོས་སྟོན་དང་སྟོན་བཞིན་པའི་སྐབས་རིང་ངས་སྐད་ཞེ་པོ་ཅིག་བརྒྱབ་དེ་འདྲ་བྱེད་ཀྱི་བསྡད་ན་ནི། དེ་ཆོས་ཤོད་ཡག་དེ་ལ་ཡང་རྐང་འཁོར་ལ་འགྲོ་གི་རེད། དེ་ལྟ་ན་རྒྱུན་ལྡན། ད་རེས་དེ་ཤི་ནས་ཤི་ག་རེ་བྱས་ནས་བྱས། གལ་སྲིད་ཤི་བ་ཡིན་ནའི་ལས་ཆོས་ཉན་བཞིན་དུ་ཤི་བ་རེད། ད་བྲིས་དུས་ཡོད་ད་ག་གེ་མེད། སྐྱེ་བ་སྔོན་མ་མང་པོ་ཤི་བ་རེད་དེ། ཆོས་ཉན་བཞིན་དུ་ཤི་བ་དེ་འདྲ་འདྲ་ཅིག་མ་བྱུང་བ་རེད། ད་རེས་ཤི་ནས་ཤི་ག་རེ་བྱས་ནས་བྱས། ད་ངས་སྡུག་རུས་རྒྱག་གི་ཡིན་བསམ་བསམ་དེ་བཏང་ཅིག་ཁོ་སྒོམ་བསྡད་པ་རེད། དཔེ་ཆ་ཚིག་ཅིག་གོ་ཡོད་མ་རེད་ད། ཏོའུ་ཤེ་པོ་དེ་དཔེ་ད་ཁོ་དུས་ཚོད་རིང་པོ་བསྡད་ཀྱི་རེད་བ། ཆུ་ཚོད་2-3་འགོར་གི་རེད་བ། དེ་ཆུ་ཚོད་སྦལ་པ་དེ་ཤི་བ་རེད། གཞུག་གུ་ཁོ་ཤི་ལོང་མེད་ནས་ལམ་སང་ལྷ་ཡུལ་ལ་སྐྱེས་འདུག་བ། བསམ་བློ་དེ་བཏང་། གཞུག་གུ་ཁོ་ལྷ་ཡུལ་ནས་ཤི་འཕོས་བྱས་ལྷ་ཡུལ་ལ་ཡ་ལོ་སྟོང་ཕྲག་མང་པོ་པའི་མི་ཚེ་སྐྱིད་པོ་ཞེ་པོ་ཅིག་བསྡད་བྱས་བསྡད། གཞུག་གུ་ལྷ་ཡུལ་ནས་ཡུལ་མ་སྐྱེས་འདུག་ད་ཁོ་སྐྱེ་བ་སྔ་མ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བསྟན་དཔེ་ཆ་ཁྲིད་ཤོག་དེ་འདྲས་ཀྱི་བག་ཆགས་གོམས་པ་དེ་བསྡད་ཤོག་ད་དཔེ་ཆ་ཡག་པོ་ཞེ་པོ་ཅིག་ཆགས་པ་རེད། ད་ང་ཚོ་ད་རེས་འདིར་དཔེ་ཆ་སྟོང་ཉིད་དུ་གོ་ཡག་དེ་ཁག་པོ་ཞེ་པོ་ཅིག་རེད་དེ། ད་དངོས་གནས་བྱས་ན་ང་ཚོ་གོ་ཡག་ཁག་པོ་རེད་ཞེ་པོ་ཞེ་པོ་ལབ་ཀྱི་བསྡད་ནས་ལས་རང་མ་ཆགས་པའི་བཟོ་ཅིག་ཆགས་འགྲོ་བྱེད་ཀྱི་འདུག་ད་དུང་ང་ཚོ་བོད་པའི་རིག་གཞུང་རེད་བ། བོད་པའི་རིག་གཞུང་བོད་པས་མ་གོ་ན་ཨ་ནི་སུས་གོ་གི་རེད། བབ་སི་ནི་གོ་ཡག་ཡོད་མ་རེད། རྒྱ་མི་རིགས་ནི་གོ་ཡག་ཡོད་མ་རེད། ཨ་ནི་ང་ཚོ་བོད་པའི་སྐད་རྒྱབ་བྱས་བོད་པའི་དཔེ་ཆ་ཁྲིད་ཀྱི་ཡོད་རེད། བོད་པའི་རིག་གཞུང་ཁྲིད་ཀྱི་ཡོད་རེད། བོད་པའི་རིག་གཞུང་བོད་པས་མ་གོ་ན་ད་སུས་གོ་གི་རེད། འདི་སོ་སོའི་སྐྱོན་རེད་དོ། ད་ནུབ་བཤད་ན་གང་ལྟར་དངོས་པོའི་བདག་ཉིད་དུ་ཕར་གྲུབ་པར་བྱེད་པ་ལ་ཡང་ཁག་གཉིས་འདུག་ག་རྐྱེན་གཞན་ལ་ལྟོས་པའི་སྟེང་ནས་དངོས་པོའི་བདག་ཉིད་དུ་གྲུབ་ཡག་ཅིག་དང་། རྐྱེན་གཞན་ལ་མ་ལྟོས་པར་རང་གི་ངང་ངམ་རང་གི་བདག་ཉིད་རེད་མ་ཐག་ནས་སྔོ་བྱེད་ཀྱི་རྫས་གཞན་ལ་ལྟོས་མ་དགོས་པ་བྱས་ནས་དངོས་པོའི་བདག་ཉིད་དུ་གྲུབ་དུས་ཉིད་གཅིག་བྱས་བྱས་གཉིས་འདུག་ག་ད་ག་ནང་བཞིན་རིག་བྱེད་ཡུལ་གཅིག་ཤེས་པར་བྱེད་པ་ལ་ཡང་གཞན་གཅིག་ལ་ལྟོས་མ་དགོས་པར་གཅིག་གི་སྟེང་ནས་ཨ་ནི་རང་ཉིད་ཤེས་པར་བྱེད་མཁན་གཅིག་དང་། གཞན་གཅིག་ལ་ལྟོས་པའི་སྟེང་ནས་རང་ཉིད་ཤེས་པར་བྱེད་མཁན་གཅིག་བྱས་བྱས་གཉིས་འདུག་ག་དཔེར་ན་ཡུལ་གཟུགས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ཡུལ་ཅན་ཤེས་པ་གཅིག་ལ་ལྟོས་བྱས་ཁོ་རིག་དགོས་ཀྱི་ཡོད་རེད། ཡུལ་ཅན་ཤེས་པ་གཅིག་ལ་མ་ལྟོས་པར་ཡུལ་གཟུགས་ཁོ་རང་གི་གཟུགས་ཁོ་རང་མཐོང་ཐུབ་ཀྱི་མ་རེད། དཔེར་ན་བུམ་པས་བུམ་པ་མཐོང་སོང་ང་ཚོ་ལབ་ཐུབ་ཀྱི་མ་རེད། བུམ་པ་ཚད་མའི་ཡུལ་དུ་འཇོག་པར་བྱེད་པ་ལ་ཡང་། བུམ་པ་མཐོང་བར་བྱེད་པ་ལ་ཡང་མཐོང་བྱེད་ཀྱི་བློ་གཞན་གཅིག་ལ་ལྟོས་ནས་འགྲོ་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་དེ་ཉིད་ཤེལ་གྱི་སྔོན་པོ་དེ་གཅིག་པ་རེད། ཁོ་རང་དང་པོ་གྲུབ་མ་ཐག་ནས་དངོས་པོའི་བདག་ཉིད་དུ་མ་གྲུབ་པ་བྱས། ཁོ་དངོས་པོའི་བདག་ཉིད་དུ་གྲུབ་པར་བྱེད་པ་ལ་ཡང་འོག་གཞིའི་རས་ཀྱི་ཅིག་སྔོ་བྱེད་ཀྱི་རྫས་གཞན་ལ་ལྟོས་ནས་དངོས་པོའི་བདག་ཉིད་དུ་གྲུབ་དགོས་མཁན་གྱི་བཟོ་ཅིག་ཆགས་བསྡད་ཡོད་རེད་པ། ཤེས་པ་ཁོ་རང་གསལ་བའི་བདག་ཉིད་དུ་གྲུབ་པར་བྱེད་པ་དེ་རང་གི་ངང་གིས་གསལ་བའི་བདག་ཉིད་དུ་གྲུབ་བསྡད་ཡོད་རེད་མ་གཏོགས། གཅིག་གིས་རིག་བྱེད་ཀྱི་ཤེས་པ་ཁོ་རང་རང་གི་བདག་ཉིད་ངང་གིས་གསལ་བའི་བདག་ཉིད་དུ་གྲུབ་བསྡད་ཡོད་རེད་མ་གཏོགས། དེ་རྐྱེན་གཞན་གྱི་སྟོབས་ཀྱིས་གསལ་བའི་བདག་ཉིད་དུ་ཡང་གྲུབ་དགོས་ཟེར་མཁན་ཡོད་མ་རེད། དཔེར་ན་ནོར་བུ་བཻ་ཌཱུརྱ་སྔོན་པོ་དང་གཅིག་པ་རེད། བཻ་ཌཱུརྱ་སྔོན་པོ་དེ་སྔོན་པོའི་བདག་ཉིད་དུ་གྲུབ་པར་བྱེད་པ་ལ་སྔོ་བྱེད་ཀྱི་རྫས་གཞན་ལ་ལྟོས་དགོས་པ་གང་ཡང་ཡོད་མ་རེད། ཁོ་རའི་བདག་ཉིད་དུ་ཐོབ་ཡོང་དུས་ནས་ཁོ་རང་སྔོན་པོའི་བདག་ཉིད་དུ་གྲུབ་ཀྱི་ཡོད་རེད། དེ་སོང་ཁོ་སད་པར་བྱེད་པ་ལ་ཡང་རྐྱེན་གཞན་ལ་ལྟོས་ནས་སད་དགོས་མཁན་གཅིག་དང་རྐྱེན་གཞན་ལ་ལྟོས་མ་དགོས་པ་བྱས་བྱས་སད་མཁན་གཉིས་བྱས་བྱས་གཉིས་ཡོད་རེད། ཡུལ་གཟུགས་སོགས་དེ་རྐྱེན་གཞན་རིག་བྱེད་ཀྱི་ཤེས་པ་གཞན་ལ་ལྟོས་ནས་བློ་ཡུལ་དུ་ཡང་སད་དགོས་མཁན་དེ་རེད། ཤེས་པ་ཁོ་རང་རྐྱེན་གཞན་ལ་ལྟོས་མ་དགོས་པ་བྱས་ནས་ཁོ་རང་བདག་ཉིད་རེད་མ་ཐག་ནས་ཁོ་རས་ཁོ་རང་སད་སྡོད་མཁན། ཁོ་རས་ཁོ་རང་མཐོང་སྡོད་མཁན། ཁོ་རས་ཁོ་རང་རྟོགས་སྡོད་མཁན་དེའི་བདག་ཉིད་དུ་གྲུབ་སྡོད་མཁན་དེ་རེད་ད་ཞེས་བྱས་སེམས་ཙམ་པས་ཚུར་ལན་དེ་བརྒྱབ་པ་རེད་ད། ཤེས་བཞིན་སྔོན་པོ་སྔོ་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་ད་འདི་དཔེ་བྱས། འགའ་ཞིག་གཞན་ལ་ལྟོས་དང་ལྟོས་མེད་པ་ཡང་དོ། འགའ་ཞིག་གཞན་ལ་ལྟོས་ཡོད་ཟེར་དུས་ཡུལ་གཟུགས་སོགས་དེ་བྱས། ཡུལ་གཟུགས་སོགས་དེ་རིག་བྱེད་ཀྱི་ཤེས་པ་གཞན་ལ་ལྟོས་ནས་བློ་ཡུལ་དུ་ཚུར་སླེབས་དགོས་ཡ་གཅིག་དང་ཚད་མའི་ཡུལ་དུ་སླེབས་དགོས་ཡ་གཅིག་ཡོད་པའི་བདག་ཉིད་དུ་ཡང་གྲུབ་དགོས་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ལྟོས་པ་མེད་པ་ཟེར་དུས་རིག་བྱེད་ཀྱི་ཤེས་པ་ཁོ་རང་གཞན་ལ་ལྟོས་དགོས་ཡ་ཡོད་མ་རེད། ཁོ་རང་དང་པོ་བདག་ཉིད་ཐོབ་ཡོང་དུས་ནས་ཁོ་རས་ཁོ་རང་སད་པའི་བདག་ཉིད་དུ་ཡང་གྲུབ་ནས་རང་གིས་རང་རིག་པའི་བདག་ཉིད་དུ་ཡང་གྲུབ་ཅེས་དུ་མཐོང་གི་ཡོད་རེད་ཟེར་ནས་དེ་ཟེར་གྱི་ཡོད་ད། དེ་བཞིན་འགའ་ཞིག་གཞན་ལ་ནི་ལྟོས་དང་ལྟོས་མེད་པ་ཡང་མཐོང་ཞེས་འདི་བར་དུ་སེམས་ཙམ་པས་བཤད། ད་ཐལ་འགྱུར་བས་ཕར་རྟགས་གསལ་གཏོང་ཡ་འདི་ལ་ཡང་སྔོ་ཉིད་མིན་ལ་སྔོན་པོ་དེ་བདག་གི་བདག་ཉིད་ཤེས་པ་མེད། སྔོ་བྱེད་ཀྱི་རྐྱེན་གཞན་ལ་ལྟོས་པ་མེད་པར་སྔོན་པོའི་བདག་ཉིད་དུ་གྲུབ་ཟེར་དེ་དེ་ཡོང་གི་མ་རེད། དཔེར་ན་བཻ་ཌཱུརྱ་སྔོན་པོ་དེ་ལྟ་བུ་ཆ་མཚོན་ན་ལས་ཕྱིས་འབྱུང་གི་སྔོ་བྱེད་ཀྱི་རྐྱེན་གཞན་ལ་ལྟོས་ཡོད་མ་རེད་དེ། ཁོ་སྔོ་བྱེད་ཀྱི་རྐྱེན་གཞན་ལ་ལྟོས་དགོས་ཀྱི་ཡོད་རེད། གལ་སྲིད་ཁོ་རྐྱེན་གཞན་ལ་རྩ་བ་ཉིད་ནས་ལྟོས་ཏེ་མེད་ན་ཁོ་རྒྱུ་ལ་མ་ལྟོས་པ་ཆགས་འགྲོ་གི་ཡོད་རེད། རྒྱུ་ལ་མ་ལྟོས་པ་ཆགས་སོང་ན་དཔེར་ན་ང་ཚོས་གྲངས་ཅན་པའི་འདོད་དུ་གྱུར་ནས་ཕྱིན་ན་བདག་སྐྱེ་ཁས་ལེན་གྱི་ནས་མ་གཏོགས་གཅིག་གིས་རྒྱུ་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་འབྲས་བུ་གཅིག་ཁོ་རང་ད་ག་སེ་ཡང་གྲུབ་ཏུ་ཡོད་རེད་ཟེར་ན་འདུག་སེ་ལབ་མཁན་ཡིན་ནས་མ་གཏོགས་གཅིག་གིས་གཞན་དག་ལབ་ཐུབ་ཀྱི་མ་རེད། སྔོ་ཉིད་མིན་ལ། སྔོ་བྱེད་ཀྱི་རྫས་གཞན་ལ་ལྟོས་པ་མེད་པར་སྔོན་པོའི་བདག་ཉིད་དུ་གྲུབ་པར་ཟེར་ཏེ་དེ་ཡོང་ཤེས་ཀྱི་མ་རེད། ག་རེ་ཟེར་ན་འབྲས་བུ་ག་འདྲས་ཅིག་ནས་ལས་རྐྱེན་དེ་དང་དེ་ལ་ལྟོས་པའི་སྟེང་གི་འབྲས་བུ་དེ་དང་དེའི་བདག་ཉིད་དུ་གྲུབ་བསྡད་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། བཻ་ཌཱུརྱ་སྔོན་པོ་ལྟ་བུ་དེ་སྔོ་བྱེད་ཀྱི་རྫས་གཞན་ལ་ལྟོས་ཏེ་མེད་ན་རྒྱུ་ལ་མ་ལྟོས་པ་ཆགས་འགྲོ་གི་ཡོད་རེད། རྒྱུ་ལ་མ་ལྟོས་པའི་འབྲས་བུ་ལེན་ཡོང་གི་རེད་ད་ཟེར་ནས། འོ་ད་འདི་ཕར་ལབ་རྒྱུ་དེ་བྱས། ད་འདི་བར་དུ་དཔེ་དགག་པ་བྱས། ད་འདི་ནས་མར་དོན་དགག་པ་དེ་ད། མར་མེ་སད་པར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་ཅེ་ན། མར་མེས་མར་མེ་སད་ཀྱི་རེད། མར་མེས་མར་མེ་སད་ཀྱི་ཡོད་པ་འདི་ཤེས་པས་ཤེས་པ་སད་ཀྱི་འདུག་ག་ཟེར་ནས་འདུག་སེ་ལབ་ཀྱི་ཡིན་ད་ཟེར་ན། མར་མེ་སད་པར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་ཅེ་ན། མར་མེས་ཡུལ་གཟུགས་ལ་སོགས་པ་དེ་ཚོ་སད་པའི་སྔ་རོལ་དུ་མར་མེ་རང་ཉིད་སད་ཀྱི་རེད། མར་མེས་ཡུལ་གཟུགས་སོགས་ལ་སོགས་པ་དེ་ཚོ་སད་པའི་སྔ་རོལ་དུ་མར་མེ་རང་ཉིད་སད་དགོས་ཡ་དེ་ག་འདྲ་བྱུང་གི་འདུག་ཟེར་ན། དཔེར་ན་ཤེས་པས་ཡུལ་གཟུགས་སོགས་ལ་སོགས་པ་དེ་ཚོ་སད་པའི་སྔ་རོལ་དུ་ཤེས་པས་ཤེས་པ་རང་ཉིད་དེ་ཤེས་ཀྱི་འདུག་ག། ཤེས་པས་ཤེས་པ་རང་ཉིད་སད་ཀྱི་འདུག་ག་ཟེར་ན། ཤེས་པས་ཤེས་ཏེ་བརྗོད་ཅེ་ན། དེ་འདྲ་ཅིག་ལབ་མཁན་ཡིན་ན། བློ་ནི་གསལ་བ་ཉིད་ཡིན་ཕྱིར་གང་གིས་ཤེས་ནས་དེ་སྐད་བརྗོད། རིག་བྱེད་ཀྱི་ཤེས་པ་དེ་ཤེས་པ་ཁོ་རང་གིས་གྲུབ་ཟེར་ཡ་དེ་ག་འདྲ་ཅིག་ལ་བརྟེན་ནས་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད། ཤེས་པས་ཤེས་པ་སད་ཟེར་དེ་ལ་སྒྲུབ་བྱེད་རྒྱུ་མཚན་ག་རེ་ཡོད་པ་ཟེར་ན། འོ་ད་དེ་ཕར་དྲི་གི་ཡོད་རེད། བློ་ནི་གསལ་བ་ཉིད་ཡིན་ཕྱིར་གང་གིས་ཤེས་ནས་དེ་སྐད་བརྗོད། བློ་དེ་གསལ་ཞིང་རིག་པ་བློའི་མཚན་ཉིད་བཤད་འདུག་ཨ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད། གསལ་ཞིང་རིག་པ་བློའི་མཚན་ཉིད་ཅེས་བཤད་རེད། ད་བློ་ཟེར་དུས་དུ་གསལ་ཞིང་རིག་པ་ཅིག་ལ་བློ་ཟེར་ལབ་བསྡད་ཀྱི་ཡོད་རེད། ག་རེ་སད་ཀྱི་ཡོད་རེད། ག་རེ་རིག་གི་ཡོད་རེད་ཟེར་ལབ་ཡོང་དུས་དུ། གཞན་དག་ཅིག་སད་ཀྱི་ཡོད་རེད། གཞན་དག་ཅིག་རིག་གི་ཡོད་རེད་ཟེར་ལབ་བཞག་ན་ཁོ་འགྲིག་གི་འདུག་ཨ། ཁོ་རས་ཁོ་ར་སད་ཀྱི་ཡོད་རེད། ཁོ་རས་ཁོ་ར་རིག་གི་ཡོད་རེད་ཟེར་དེ་ལབ་ཤེས་ཀྱི་མ་རེད་ད། དེ་ལ་སྐྱོན་མང་པོ་ཡོང་གི་རེད་ད། རང་གི་བདག་ཉིད་ལ་རང་གིས་བྱ་བ་བྱེད་པར་བྱེད་པའི་སྐྱོན། ད་བདག་སྐྱེ་ལ་ཡོང་གི་རེད། གང་གིས་ཤེས་ནས་དེ་སྐད་བརྗོད། ད་ཡང་སེམས་ཙམ་པས་ཚུར་ལབ་ཀྱི་ཡོད་ད། གང་ཚེ་འགས་ཀྱང་མཐོང་མིན་ན། གསལ་བའང་ནི་མི་སད་པ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ཤེས་པ་གསལ་རིག་གི་བདག་ཉིད་ཡིན་པ་འདི་ཤེས་པ་ཁོ་རང་གིས་མཐོང་དུ་མེད་ན་གཞན་དག་ཅིག་གིས་མཐོང་ཤེས་ཀྱི་མ་རེད། དཔེར་ན་ཤེས་པ་གསལ་བའི་བདག་ཉིད་རེད་ན་ནི་རེད། ཤེས་པ་གསལ་ཞིང་རིག་པ་རེད། ཤེས་པ་གསལ་བའི་བདག་ཉིད་རེད། ཤེས་པ་གསལ་བའི་བདག་ཉིད་འམ་ཤེས་པ་གསལ་བའི་ངོ་བོ་ཡིན་པ་དེ་གཞན་ཅིག་གིས་མཐོང་དགོས་ཀྱི་ཡོད་ན། གཞན་དེ་ཡང་གཞན་ཅིག་གིས་མཐོང་ཤེས་ཤེས་མྱོང་བྱེད་ཐུག་མེད་དུ་ཐལ་བའི་ཐལ་བ་དེ་ཡོང་བསྡད་ཀྱི་ཡོད་རེད། རང་གིས་སད་དགོས་ཀྱི་ཡོད་རེད། གཞན་གྱིས་སད་དགོས་ཀྱི་ཡོད་རེད་ཟེར་དུས་དང་། རང་གིས་སད་དགོས་པ་གཅིག་དང་གཞན་གྱིས་སད་དགོས་པ་གང་རུང་གཅིག་ལ་ནི་མ་བསྡད་པ་རེད། གཞན་གྱིས་སད་དགོས་པ་ནི་གཞན་དེ་ཡང་གཞན་ཅིག་གིས་སད། གཞན་དེ་ཡང་གཞན་ཅིག་གིས་སད་ཅེས་པོ་ལ་ཞེ་པོ་ཅིག་སྐད་ཆ་དཔེ་ཐུག་མེད་བཞག་འགྲོ་ཡག་གི་དེ་འདྲ་གི་སྐྱོན་ཡོད་རེད། དེ་སོང་ད་ཁོ་རས་ཁོ་ར་སད་དགོས་ཀྱི་ཡོད་རེད་ད་ཟེར་བྱས། གང་ཚེ་གལ་སྲིད་ཁོ་རང་གིས་ཁོ་རང་རྩ་བ་ཉིད་ནས་སད་ཤེས་མེད་ན་གཞན་དག་ཅིག་གིས་ནི་སད་ཤེས་ཀྱི་མ་རེད། ཤེས་པ་གསལ་བའི་བདག་ཉིད་ཡིན་པ་དེ་རང་གིས་སྒྲུབ་མ་ཐུབ་པ་བྱས། གཞན་ཅིག་གིས་སྒྲུབ་མ་ཐུབ་པ་བྱས། གཞན་གྱིས་སྒྲུབ་མ་ཐུབ། རང་གིས་རྩ་བ་ཉིད་ནས་སྒྲུབ་མ་ཐུབ་ན་ཤེས་པ་གསལ་བའི་བདག་ཉིད་དུ་གྲུབ་ཀྱི་ཡོད་མ་རེད། ཤེས་པ་གསལ་བའི་བདག་ཉིད་དུ་གྲུབ་ཐུབ་མེད་ན་ཤེས་པ་ཁོ་རང་ཡོད་མ་རེད། ཤེས་པ་ཁོ་རང་མེད་པ་ཆགས་རེད། ཆ་ཅན་ཤེས་པ། ཁྱད་གཞི་ཤེས་པ་ཁོ་རང་བརླག་ཐུབ་ཀྱི་ཡོད་རེད། ཁྱད་གཞི་ཤེས་པ་ཁོ་རང་བརླག་སོང་ན་འདིས་འདི་སད་ཀྱི་ཡོད་རེད། འདིས་འདི་སད་ཀྱི་ཡོད་མ་རེད་ཟེར་ཡག་གི་དེ་དེ་གི་དཔྱད་ཤེས་ཤེས་ཀྱི་མ་རེད། དཔེར་ན་མོ་གཤམ་གྱི་བུ་མོ་ཡོད་མ་རེད། མོ་གཤམ་གྱི་བུ་མོ་ཟེར་དུས་དང་ཨ་མ་ལས་མ་སྐྱེས་པའི་བུ་མོ་དེ་ཡོད་མ་རེད། ཨ་མ་ལས་མ་སྐྱེས་པའི་བུ་མོ་ཅིག་མེད་ཙང་ཨ་ནི་བུ་མོ་དེ་བྱད་གཟུགས་དེ་འདྲ་དེ་འདྲ་ཡོད་རེད། དེའི་སྐད་ཆ་དེ་འདྲ་དེ་འདྲ་བཤད་ཀྱི། དེའི་གོས་ཐུང་དེ་འདྲ་དེ་འདྲ་གོན་ཤག་སྟོད་ཐུང་དེ་འདྲ་དེ་འདྲ་གོན་ཤག་ལག་པ་དེ་འདྲ་དེ་འདྲ་བཏགས་ཤག་ཨམ་ཅོག་དེ་འདྲ་དེ་འདྲ་བཏགས་ཤག་ག་གེ་ལབ་ཡ་ཡོད་མ་རེད། ག་རེ་ཟེར་ན་བུ་མོ་ཡིན་ཕྱིན་ཆད་ལ་ངེས་པར་དུ་ཨ་མ་ལས་སྐྱེས་པ་ཞིག་དགོས་ཀྱི་ཡོད་རེད་པ། མོ་གཤམ་ཟེར་དུས་དུའང་ང་ཚོས་བྲེའི་གི་སོ་ཚོ་ཟེར་གྱི་ཡོད་རེད་ད། སྤུ་གུ་སྐྱེ་ཡག་གི་ནུས་པ་མེད་དུ་ཡོད་དེ་འདྲ་ལ་ཡང་མོ་གཤམ་ཟེར་གྱི་ཡོད། ད་དེ་དཔེ་ཆའི་ལབ་སྟངས་རེད། མོ་གཤམ་ཞེས་རེད། འོ་དེ་ལབ་སྟངས། སྤུ་གུ་སྐྱེ་ཡག་གི་ནུས་པ་མེད་དུ་འགྱོ་གི་ཨ་མ་གཅིག་ལ་བརྟེན་ནས་སྐྱེས་འགྱོ་གི་བུ་མོ་ཞིག་ཡོད་རེད་པས་ཟེར་དེ་ཡོད་མ། ད་དེ་དཔེ་སྦྱར་སྟངས་རེད། ཨ་ནི་མོ་གཤམ་གྱི་བུ་མོ་མེད་པ་ཅིག་ལ་ཡང་དེའི་འགྱིང་བག་དེའི་བྱད་གཟུགས་དེ་འདྲ་དེ་འདྲ་འདུག་ཡིད་དུ་འོང་བའི་བཟོ་ལྟ་ཚོ་དེ་འདྲ་དེ་འདྲ་འདུག་ཟེར་དེ་ལབ་ཤེས་ཡོད་མ་རེད་པ། ད་ཤེས་པ་རང་གིས་སད་པ་དང་གཞན་གྱིས་སད་པ་གང་རུང་ལ་ཁ་ཚོན་ནི་ཞུ་གི་རེད། གཞན་གྱིས་ནི་སད་ཤེས་ཀྱི་མ་རེད། གཞན་གྱིས་སད་ན་གཞན་དེ་ཡང་གཞན་ཞིག་གིས་སད་དགོས་ཀྱི་རེད། ཨ་ནི་སད་བྱེད་ཐུག་མེད་དུ་ཐལ་བའི་ཐལ་བ་དེ་ཡོད་རེད། མཐའ་གཞན་ཁེགས་པའི་རིགས་པས་རྟོགས་ག་རེ་སད་དགོས་པ་ཟེར་ན་རང་གིས་སད་དགོས་ཀྱི་རེད། ད་དེ་སེམས་ཙམ་པ་དང་དབུ་མའི་ལུགས་ལ་མ་འདྲ་བ་ཆགས་འགྲོ་གི་ཡོད་རེད་ད། སེམས་ཙམ་པའི་ལུགས་ལ་ཡང་མྱོང་བྱེད་ལ་ཡང་རང་མྱོང་དང་གཞན་མྱོང་གང་རུང་དུ་ཁ་ཚོན་ཆོད་ཟེར་གྱི་ཡོད་རེད་པ། རང་མྱོང་དང་གཞན་མྱོང་གང་རུང་དུ་ཁ་ཚོན་ཆོད་རྗེས་གཞན་མྱོང་རིགས་པས་ཐུག་མེད་དུ་ཐལ་འགྲོ་གི་ཡོད་རེད། གཞན་མྱོང་རིགས་པས་ཁེགས་ཀྱི་ཡོད་རེད། དེ་དག་མཐའ་གཞན་ཁེགས་པའི་རིགས་པས་རྟོགས་ཀྱི་རང་མྱོང་རིགས་པས་ཆགས་དེ། དེ་སོང་ཙང་ཤེས་པ་རང་ཉིད་ཀྱིས་རང་སད་ཐུབ་ཀྱི་རེད། རང་རིག་ཡོད་རེད་ཞེས་ནས་འགྲེལ་བཤད་འདི་བརྒྱབ་ཡོད་རེད་པ། ད་ཐལ་འགྱུར་བས་བྱས་ན་མྱོང་བ་ལ་རང་མྱོང་དང་གཞན་མྱོང་གང་རུང་དུ་ཁ་ཚོན་ཆོད་ཀྱི་མ་རེད་གསུངས་པ་རེད། ཤེས་པ་མྱོང་བའི་བདག་ཉིད་དུ་གྲུབ་བསྡད་ཡོད་རེད་པས། ཤེས་པ་གསལ་བའི་བདག་ཉིད་དུ་གྲུབ་བསྡད་ཡོད་ཟེར་ན་གྲུབ་བསྡད་ཡོད་རེད་ཟེར་གྱི་རེད། རང་གིས་རང་སད་ཀྱི་རེད་པས་ཟེར་ན་སད་ཀྱི་མ་རེད། གཞན་གཅིག་གིས་རང་སད་དགོས་ཟེར་ན་དེའང་སད་ཤེས་བསྡད་ཡོད་མ་རེད། རང་གིས་གཞན་ཕར་སེལ་ཏེ་གཞན་གྱིས་རང་ཉིད་ཚུར་སེལ་དགོས་ཟེར་གྱི་ཡོད་མ་རེད། དེ་སེལ་ན་ཁོ་མྱོང་བྱ་ཐུག་མེད་དུ་ཐལ་བའི་ཐལ་བ། སེལ་བྱེད་ཐུག་མེད་དུ་ཐལ་བའི་ཐལ་བ་དེ་ཡོང་གི་ཡོད་རེད་ཟེར། འོ་ད་དེ་སྲིད་ཀྱི་ཡོད། མོ་གཤམ་བུ་མོའི་འགྱིང་བག་བཞིན་ཟེར། དེ་ནི་བརྗོད་ཀྱང་དོན་མེད་དོ། སྐྱེས་པ་གསལ་རིག་གི་བདག་ཉིད་དུ་གྲུབ་ཟེར་ཡང་དེ། ཁྱེད་རང་ལྟར་ན་དོན་དག་རྩ་བ་ཉིད་ནས་མེད་པ་ཆགས་སོང་ཟེར། དེ་སྲིད་ཀྱི་ཡོད་རེད་ད། ད་འདི་ནས་མ་རང་རིག་སྒྲུབ་བྱེད་ཀྱི་རིགས་པ་རེད། སེམས་ཙམ་པས་རང་རིག་ཁས་ལེན་གྱི་ཡོད་རེད། རང་རིག་ཟེར་ད་རང་རིག་ཟེར་དུས་རང་གིས་རང་རིག་པ། རང་གིས་རང་རིག་པ་ཟེར་དུས་ང་རང་ང་རང་མཐོང་བ་ཟེར་དེ་ཟེར་གྱི་ཡོད་མ་རེད་ད། ཤེས་པ་ཁོ་རང་གིས་ཤེས་པ་ཁོ་རང་རིག་པ་ཟེར་ནས་འོ་ད་དེ། ད་འདི་ཡང་གོང་དུ་གཏིང་ཟབ་པོ་གཅིག་དང་གང་ཆེན་པོ་གཅིག་གི་སྐད་ཆ་བཤད་དེ་ཡོད་མ་སོང་། ང་ཚོ་ནམ་རྒྱུན་ཡང་འཚོ་བའི་ནང་ལ་ཡང་རང་གིས་རང་རིག་ཟེར་སྐད་ཆ་བཤད་དེ་གི་དེ་ཟེར་གྱི་ཡོད་མ་རེད། ང་རང་ང་རང་གཅིག་གཞུས་པ་ཟེར་འདྲ་ད། ང་རང་ང་རང་ཉེས་པ་བཏང་བ་ཟེར་འདྲ་དེ་རྩེ་གཅིག་ཡོང་དེ་ཡོད་པ་དེ་ཟེར་གྱི་ཡོད་མ་རེད། རང་གིས་རང་རིག་པ་ཟེར་དུས་ད་ཤེས་པ་དེས་ཤེས་པ་ད་ག་རང་རིག་པ་བྱས་ནས་དེ་ཟེར་གྱི་ཡོད་རེད། དཔེར་ན་འདི་ཟེར་གྱི་ཡོད་རེད་ད། སེམས་ཙམ་པའི་ལུགས་ལ་ཡང་ཡུལ་གྱི་སྣང་བ་ག་འདྲ་ཅིག་ཡིན་པ་དེ་ཐམས་ཅད་ལ་གང་ག་རྫུན་པ་རེད། ཕྱི་གཟུགས་སོགས་ཀྱི་སྣང་བ་ག་འདྲ་ཅིག་ཤར་བ་ཡིན་ན་ལས་དེ་ཐམས་ཅད་ལ་གང་ག་རྫུན་པ་རེད་ཞེས་བྱས་དེ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་སྣང་བྱེད་ཀྱི་ཤེས་པ་ཁོ་རང་བདེན་པ་ལ་མ་བཞག་ན་འགྲིག་གི་ཡོད་མ་རེད། སྣང་བྱེད་ཀྱི་ཤེས་པ་ཁོ་རང་བདེན་པ་ལ་མ་བཞག་པ་ཡིན་ན་ཡུལ་གྱི་སྣང་བ་དེ་ཐམས་ཅད་ལ་གང་ག་ལ་ཁུངས་མེད་པའི་བཟོ་ཆགས་སོང་བ་རེད། ཁོ་ཡོད་པའི་དཔང་རྟགས་འདོན་མཁན་ཅིག་དང་ཡོད་པའི་ཡུལ་ཁུངས་སྐྱེལ་མཁན་ཅིག་རྩ་བ་ཉིད་ནས་མེད་པ་ཆགས་སོང་ཞེས། དེ་སོང་སྣང་བྱེད་ཀྱི་ཤེས་པ་ཁོ་རང་བདེན་གྲུབ་ཏུ་བཞག་དགོས་ཀྱི་རེད། སྣང་བྱེད་ཀྱི་ཤེས་པ་ཁོ་རང་བདེན་གྲུབ་ཏུ་མ་བཞག་ན་ཚེ་སྔ་ཕྱི་རེད། ལས་རྒྱུ་འབྲས་རེད། སྐྱབས་གསུམ་རེད། ས་ལམ་གོང་མ་བགྲོད་དང་མ་བགྲོད་ཟེར་དེ་ག་གང་ག་སྤོ་ལུག་འགྲོ་གི་ཡོད་རེད། རྩ་བ་ཉིད་ནས་ཞོག་ཐུབ་ཀྱི་མ་རེད། དེ་སོང་སྣང་བྱེད་ཀྱི་ཤེས་པ་དེ་བདེན་གྲུབ་རེད་ཞེས། ཕྱི་དོན་ཡོད་མ་རེད། ཤེས་པ་བདེན་གྲུབ་རེད་ཟེར་སྐད་ཆ་དེ་ད། སྣང་བྱེད་ཀྱི་ཤེས་པ་བདེན་གྲུབ་རེད་ཟེར་དེ་སྒྲུབ་བྱེད་ག་གིས་སྒྲུབ་ཀྱི་ཡོད་རེད་ཟེར་དུས་སྒྲུབ་བྱེད་རང་རིག་གིས་སྒྲུབ་ཀྱི་ཡོད་རེད་ཞེས། རང་རིག་དེ་ག་གིས་སྒྲུབ་ཀྱི་ཡོད་རེད་ཟེར་ན་ལམ་ཡོད་འདོད་དོ་མྱོང་བྱེད་ཀྱི་མྱོང་བས་མྱོང་བ་མངོན་སུམ་གྱིས་རྟོགས་པ་སྒྲུབ་ཐུབ་ཀྱི་ཡོད་རེད་ཞེས་ནས། འོ་ད་དེ་ཟེར་གྱི་ཡོད་རེད། ད་དེ་ཕར་བཀག་བསྡད་ཀྱི་ཡོད་རེད་ད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ད་དེ་སེམས་ཙམ་པའི་ཚུལ་ལབ་ཤེས་ཀྱི་ཡོད་རེད་ད། ཁྱོད་རང་གིས་ཤེས་པ་རང་གིས་རང་རིག་ཟེར་དེ་ཁས་ལེན་གྱི་མི་འདུག་ཨ། དོན་གྱི་བུ་ཁྱེད་རང་གིས་དགག་པ་བརྒྱབ་ནས་བཀག་གི་བསྡད་ཀྱི་འདུག་ཨ། ཤེས་པ་རང་གིས་རང་རིག་པ་དེ་རྩ་བ་ཉིད་ནས་མེད་ན་ཕྱིས་སུ་དྲན་པ་སྐྱེ་ཡག་འདུག་ཨ། ངས་ཁ་སང་སྐད་ཆ་དེ་འདྲ་དེ་འདྲ་བཤད་པ་ཡིན། ངས་ཁ་སང་ལྟོ་ཆས་དེ་འདྲ་དེ་འདྲ་ཟས་པ་ཡིན་ཞེས་བྱས་དྲན་ཤེས་སྐྱེ་ཡག་འདུག་ཨ། རང་གིས་རང་རྩ་བ་ཉིད་ནས་རིག་པ་དེ་མེད་ན་དྲན་ཤེས་ག་འདྲས་སྐྱེ་དགོས་ཤིག་རེད། དྲན་ཤེས་སྐྱེ་ཤེས་ཀྱི་མ་རེད་པ། ང་ཚོ་དེ་སྔ་ཕན་ཆད་ལ་མི་ཚེ་ནང་ལ་ཡང་དྲན་ཤེས་ག་འདྲས་སྐྱེ་གི་ཡོད་མེད་དང་དེ་སྐོར་ལ་ཡང་བསམ་བློ་ཞིག་བཏང་མྱོང་ཡོད་ཀྱི་མ་རེད། ད་རེས་ཕལ་ཆེར་གོ་བ་དང་པོ་འདྲ་པོ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ཚན་རིག་པ་ཟེར་མཁན་མགོ་སེར་དེ་ཚོས་དྲན་ཤེས་སྐོར་ལ་དཔྱད་པ་ཞེ་པོ་བྱེད་ཀྱི་ཡོད་རེད། ཆེད་མངགས་ཀྱི་སྒྲིག་འཛུགས་འགྲོ་སོང་འཆར་གཞི་ཞེ་པོ་ཅིག་བཀོད་ནས་ལོ་7་8་དཔེ་དཔྱད་པ་བྱས་རྗེས་དྲན་ཤེས་ག་འདྲས་སྐྱེ་གི་ཡོད་མེད་དེ་འདྲའི་སྐོར་ལ་ཡང་དཔྱད་པ་ཞེ་པོ་ཅིག་ང་ཚོའི་དཔེ་ཆ་ནང་ལ་ཡོད་པ་ནང་བཞིན་ད་ང་ཚོའི་དཔེ་ཆ་ནང་ལ་སྔ་མ་ནས་དཔྱད་པ་ཞེ་པོ་ཅིག་བྱས་ཚར་རེད། ང་ཚོའི་སེམས་ནང་ལ་དྲན་པ་ཟེར་ཅིག་སྐྱེ་ཡ་འདུག་ག་ལོ་མང་པོའི་གནས་ཚུལ་དེ་གི་དྲན་པ་བརྟན་མི་བརྟན་གྱི་ཆེད་ནས་ཁོ་ཤེས་པའི་ནང་ཅིག་ཉར་གྱི་འདུག་ག་ཨ་ནི་ཕྱིས་སུ་དྲན་པར་བྱེད་པ་ལ་སྔར་ཅིག་མྱོང་དགོས་ཀྱི་ཡོད་རེད། སྔར་རྩ་བ་ཉིད་ནས་མ་མྱོང་པ་ཅིག་ལ་ཡང་སྔར་མཐོང་རྩ་བ་ཉིད་ནས་མ་མྱོང་པ་ཅིག་ལ་དྲན་ཡ་བསྡད་ཤོར་མ་རེད། དྲན་ཡས་སུ་ལ་དུས་དུ་བ་ག་རེ་དྲན་གྱི་ཡོད་རེད་ཟེར་གྱི་འདུག་ན། སྔར་མཐོང་མྱོང་པའམ་སྔར་བསམ་བློ་ནང་སླེབས་མྱོང་པ་ཅིག་ཟ་མྱོང་པ་ཡིན་ནའི་འདྲ། འཐུང་མྱོང་པ་ཡིན་ནའི་འདྲ། གོན་མྱོང་པ་ཡིན་ནའི་འདྲ། དེ་འདྲས་ཀྱི་སྔར་མཐོང་མྱོང་ཡོད་དུས་འཇོག་འདྲིས་གཤིབ་ཡོད་དུས་འཇོག་དེ་འདྲས་ཀྱི་ཅ་ལག་ཅིག་ཚུར་དྲན་བསྡད་ཀྱི་ཡོད་རེད་པ། ཤེས་པའི་ཡུལ་དུ་བསྐྱར་ཡང་ཚུར་ལེན་རྒྱུ་བརྒྱབ་པ་ཅིག་ལ་ཡང་དྲན་པ་ཞེས་འདི་ལབ་ཀྱི་ཡོད་རེད་པ། དྲན་ཡོང་དུས་དུ་བ་ཡུལ་དྲན་པ་ཡོད་རེད། ཡུལ་ཅན་དྲན་པ་ཡོང་གི་འདུག་ཨ། ཡུལ་ཅན་འཛིན་བྱེད་ཀྱི་ཤེས་པ་དྲན་པ་དེ་ཡོང་གི་འདུག་ཨ། གཟུང་བྱ་ཡུལ་དྲན་པ་གཅིག་པོ་ཞིག་མ་ཡིན་པ་བྱས། འཛིན་བྱེད་ཀྱི་ཤེས་པ་དྲན་པ་ཡོང་གི་འདུག་ཨ། འཛིན་བྱེད་ཀྱི་ཤེས་པ་དྲན་པའི་དྲན་པ་དེ་སླེབས་ཡོང་དུས་དུ་བ་དྲན་པ་དེ་མྱོང་བས་འདྲེན་དགོས་ཀྱི་ཡོད་རེད། མྱོང་བས་རྒྱུ་བྱས་ནས་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་ཁོ་ཡུལ་ཅན་མྱོང་བའི་མྱོང་བ་དེ་སྔོན་ལ་འགྲོ་དགོས་འདུག་ཨ། ཡུལ་ཅན་མྱོང་བའི་མྱོང་བ་དེ་སྔོན་ལ་མ་ཕྱིན་པ་དྲན་པ་སྐྱེ་མ་ཤེས་ནས་ད་ཡུལ་ཅན་མྱོང་བའི་མྱོང་བ་དེ་ག་དུས་འགྲོ་གི་ཡོད་རེད་ཟེར་དུས་སྔར་ཡུལ་ཅན་དེས་ཡུལ་དེ་ཉིད་གསལ་བསྡད་པའི་ཁ་ཐུག་དེ་ཆབས་ཅིག་ལ་ཡང་རང་ཉིད་ཚུར་གསལ་གྱི་ཡོད་པའི་རྟགས་དེ་ཁོ་གསལ་པོ་ཞིག་རེད་པ། དཔེར་ན་ཤེས་པ་ཟེར་ཡང་དེ་ཤེལ་སྒོ་ངོས་གཉིས་པ་དེ་ལས་དེ་གཅིག་པ་ཡིན་ཞེས་པ་དཔེ་དེ་བཞག་པ། འདི་ཕར་ལས་ངོས་གཅིག་ཡོད་པ་བྱས། འདི་ལས་ངོས་གཅིག་ཡོད་པ་བྱས། ད་དཔེར་ན་འདུག་བལྟས་བསྡད་པའི་ཁ་ཐུག་ལ་ཡང་འདི་ངོས་དེ་གདོང་དེ་མཐོང་བསྡད་ཀྱི་རེད་པ། ཨ་ནི་ཕ་གི་ངོས་དེ་འདི་མདུན་དེ་ཆག་སྒོ་ཡོད་ན་སྒྲོག་ཙེ་རྐུབ་བཀྱག་ག་རེ་ན་ལས་དེ་གས་ཚོ་མཐོང་བསྡད་ཀྱི་རེད་པ། ཤེས་པ་ཟེར་ཡང་དེ་ཆ་གཅིག་ཡུལ་གཟུགས་དེ་གས་གསལ། ཆ་གཅིག་ཡུལ་ཅན་འཛིན་པ་རང་ཉིད་ཡང་གསལ་དེ་ཉིད་ཀྱི་དེ་འདྲ་གི་བདག་ཉིད་ཅིག་ལ་འགྲོ་དགོས་རེད་པ། ད་ད་དུང་རྡོག་རྡོག་རང་རིག་བཞག་དགོས་བྱེད་ཀྱི་རེད། ག་རེ་ཟེར་ན་ཕྱིས་ཡུལ་དྲན་ཡང་འདུག་སྔོན་པོ་ངས་མཐོང་བྱུང་ཞེས་ནས་ཡུལ་དྲན་ཡང་འདུག་ག་ད་ག་ནང་བཞིན་ངས་སྔོན་པོ་མཐོང་བྱུང་ཞེས་ནས་ཡུལ་ཅན་འཛིན་པ་ཤེས་པ་དྲན་ཡང་འདུག་ག་ཡུལ་ཅན་འཛིན་པ་ཤེས་པ་དྲན་ཡང་ཡོད་ན་དེ་དྲན་པར་བྱེད་པ་ལ་ཡང་མྱོང་བ་སྔོན་དུ་འགྲོ་དགོས། དེ་བྱས་དུས་དང་མྱོང་བྱེད་ཤེས་པ་ཁོ་རང་གིས་ཁོ་རང་མྱོང་བ་བཞག་གི་ནི་མ་གཏོགས་གཞན་གཅིག་གིས་མྱོང་བ་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་འགྲིག་གི་མ་རེད་ཞེས་བྱ་བ་དེ་དེ་རེད། ད་ནི་ལ་འདི་དང་འདི་དཔེ་དེ་སྙིང་རྗེ་མོ་ཞེ་པོ་ཅིག་བཀོད་ཤོག་ད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཞེས། གཞན་མྱོང་བ་དང་འདྲེས་པ་ལ། དྲན་ཡུལ་བྱིས་པའི་དུག་བཞིན་ནོ། ད་འདི་ཞིག་ཡོད་རེད། བྱིས་པ་འདི་ཡོད་རེད། ང་ཚོ་བྱིས་པས་དགུན་ཁ་ཟླ་བ་མང་པོ་ཞེ་པོ་ཅིག་ཉལ་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད། ཁོ་ཉལ་བསྡད་པའི་ཁ་ཐུག་ལ་གཉིད་དེ་མཐུག་པོ་ཞེ་པོ་ཅིག་ཁོ་རའི་འབྱུང་པོའི་གནས་སྟངས་ཞིག་དང་སྐྱེ་བ་སྔ་མའི་ཅིག་ལས་བསགས་སྟངས་གང་འདྲ་ཞིག་གི་སྟེང་ནས་ཁོ་གཉིད་མཐུག་པོ་ཞེ་པོ་ཅིག་ཁུག་གཉིད་ཞིག་རེད། ཨ་ནི་ཁོ་དགུན་ཁ་བྱིས་པས་ཁྱིམ་ཚང་ནང་ཉལ་བསྡད་པའི་ཁ་ཐུག་ལ་ཡང་ཙི་ཙིས་ཁོའི་གཟུགས་པོ་ལ་སོ་བརྒྱབ་ནས། ཙི་ཙིས་ཁོའི་གཟུགས་པོ་ལ་སོ་བརྒྱབ་པའི་ཁ་ཐུག་དེ་ག་ལ་ཡང་དུག་ཞུགས་པ་རེད། ཙི་ཙིའི་སོ་ལ་ཡང་དུག་ཡོད་ཟེར་གྱི་ཡོད་རེད་པ། ཡིན་ནའང་ཁོ་ཕའི་གཉིད་ཁུག་བསྡད་པའི་ཁ་ཐུག་ལ་དུག་ཞུགས་པ་དེ་ཧ་གོ་གི་ཡོད་མ་རེད། ཚ་རེག་ཚེར་བྱེད་མཁན་ཞིག་མ་གཏོགས་སོ་ཞིག་བརྒྱབ་སོང་ང་བསམ་ཞིག་ད་ཚ་རེག་ཚེར་བྱས་བསྡད་མ་གཏོགས་ཅིག་གིས་ཞིམ་པོ་དེ་ལས་དཔེ་ཚ་ཆེ་ཨ་མ་བདེ་པོ་དེ་འདྲ་གས་བྱ་གི་ཡོད་མ་རེད། ད་ཙི་ཙིས་དགུན་ཁའི་གནས་སྐབས་སུ་གཟུགས་པོ་ལ་སོ་བརྒྱབ་ནས་ཞུགས་དེ་འཇོག་གི་དུག་དེ་གཅིག་གི་ཐོག་འབྲུག་སྐད་རྒྱབ་ཡོང་པའི་ཁ་ཐུག་དེ་ལས་དེ་ཐོག་དུག་དེ་སྨིན་ཡོང་གི་རེད། ཨ་ནི་ཁོ་ན་ཚ་ཞེ་པོ་ཅིག་བཏང་གི་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཨ། ཨ་ནི་ཁོ་འབྲུག་སྐད་རྒྱབ་བསྡད་པའི་ཁ་ཐུག་དེ་ཁོ་ན་ཚ་ཞེ་པོ་ཅིག་བཏང་འདུག་དུས་དུ་ཨོ་ང་གཅིག་གི་ཉལ་བསྡད་པའི་ཁ་ཐུག་ལ་ཙི་ཙིས་ངའི་གཟུགས་པོ་ལ་སོ་བརྒྱབ་སྟེ་དུག་ཞུགས་པ་འདྲ་བསམ་བསམ་དེ་དྲན་གྱི་ཡོད་རེད། རེད་དེ་སྔར་དུག་མྱོང་ཡོད་མ་རེད། ད་སྔར་ཚ་རེག་བྱས་རེད་མ་གཏོགས་ཅིག་ད་དུག་ཞུགས་སོང་ཨ་ཟེར་དེ་འདྲ་བསམ་བློ་གང་ཡང་བཏང་ཡོད་མ་རེད། དེ་སོང་ཙང་དྲན་པ་ཡིན་ན་མྱོང་བ་སྔོན་དུ་འགྲོ་བའི་ཁྱབ་པ་ཡོད་མ་རེད། དྲན་པ་ཡིན་ན་ཡིན་གཅིག་མིན་གཅིག་གི་མྱོང་བྱེད་ཤེས་པ་ཅིག་སྔོན་དུ་ཕྱིན་བྱས་དེའི་ངེས་དབང་དུ་སྐྱེ་དགོས་པའི་ཁྱབ་པ་ཟེར་མཁན་ཡོད་མ་རེད། མྱོང་བྱེད་ཀྱི་ཤེས་པ་སྔོན་དུ་མ་སོང་ན་ཡང་དྲན་པ་ཡོང་ཆོག་གི་རེད་པ། ག་རེ་ཟེར་ན་དུག་མྱོང་བའི་མྱོང་བ་སྔོན་དུ་ཕྱིན་མ་སོང་སྟེ་ཕྱིས་འབྲུག་སྐད་བརྒྱབ་ནས་དུག་ཞུགས་ནས་དུག་ཡང་སྨིན་ཡོང་པའི་ཁ་ཐུག་དེ་དུག་ཞུགས་པ་འདྲ་བསམ་བསམ་དྲན་པ་དེ་འདྲ་སྐྱེ་ཡག་འདུག་ག་ སྔར་ཡོད་སོ་བརྒྱབ་བསྡད་པའི་ཁ་ཐུག་དེ་དུག་ཞུགས་སོང་བསམ་བསམ་བསམ་བློ་འཁོར་དགོས་ཡ་ཟེར་གྱི་མི་འདུག་ག་ཟེར་གྱི་རེད། ད་འདི་ལུང་རིགས་འགོག་བྱེད་ཀྱི་དཔེ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད་ད། ཞེན་མྱོང་བ་དང་འདྲེས་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་ནོ། ད་འདི་ཞེན་མྱོང་བ་ལ་འདྲེས་པ་ལས་ཟེར་ཡ་ཅིག་དང་ཞེན་མྱོང་བ་དང་འདྲེས་པ་ལས་ཟེར་གཉིས་བཤད་བྱས། ད་ད་ལྟ་ང་ཚོ་ལག་པར་ཡོད་དུས་ཀྱི་དེ་ན་དང་འདུག་ག་ཞེན་མྱོང་བ་དང་ཟེར་འདུག་ག་དཔེ་ཆ་ཁག་ཅིག་ནང་ལ་བ་ན་ཟེར་ཡོད་རེད། ད་གཉིས་ཀ་ལོ་རེད། ག་རེ་ལབ་ནའི་ཡོད་རེད། ཨ་ན་ཁག་ཅིག་གིས་ཞེན་མྱོང་བ་དང་མ་རེད། བ་ན་རེད། ན་ཟེར་ནས་ཏོག་ཙམ་གོ་རྒྱུ་ཆགས་ཡོད་རེད། དེ་རེད། བླ་མ་ཁག་ཅིག་གིས་གསུངས་ན་དང་རེད། དང་དེ་གོ་རྒྱུ་ཆགས་ད་ཁྱད་མི་འདུག་ཞེན་མྱོང་བ་དང་ཟེར་ནས་དང་ལ་བཤད་པ་བཏང་རྒྱུ་ཡོད་རེད། ཞེན་མྱོང་བ་ན་ཟེར་ནས་ན་ལ་བཤད་པ་བཏང་རྒྱུ་ཡོད་རེད། ད་གཉིས་ཀ་རེད། ད་འདི་འདྲ་ད། ཞེན་མྱོང་བ་ན་འདྲེས་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་ནོ་ཞེས། ད་ང་རང་གཅིག་ཕ་གིའི་ཕྱི་པའི་ཉལ་བསྡད་པའི་ཁ་ཐུག་ལ་ཡང་ཙི་ཙིས་གཟུགས་པོ་ལ་སོ་བརྒྱབ་ཡོང་དུས་དང་ཚ་རེག་བྱེད་ཉེན་ཞིག་མ་གཏོགས་དུག་ཞུགས་སོང་བསམ་བསམ་ག་གེ་བྱུང་མ་སོང་ང་། ཨ་ནི་ཚ་ན་བསྡད་ཅིག་མི་བཟོད་པའི་ཤི་བ་དེ་འདྲ་ཁྱེད་ལས་ཡོད་མ་རེད། ཚ་རེག་ཙིར་བལྟས་ཙིར་ཚ་ཉེན་ཞིག་མ་གཏོགས་ཅིག་གི་ག་གེ་ཡོད་མ་རེད། དེ་དུས་འོ་མྱོང་དེ་དེ་མྱོང་ད་དེ་མྱོང་དེ་ཕྱིས་དྲན་ཡོང་དུས་ག་རེ་དྲན་གྱི་ཡོད་རེད་ཟེར་ན་དུག་ཞུགས་པ་དེ་དྲན་གྱི་ཡོད་རེད། དེ་དུས་དུག་ཞུགས་པ་འདྲ་བསམ་བསམ་འབྲུག་སྐད་བརྒྱབ་ན་ཚ་དེ་གའི་གང་ག་ཡང་མི་ཤུགས་ཆེན་པོ་ཆགས་ཡོད་མ་ཁ་ཐུག་ལ་ཚོ་ད་དེ་དུས་ཕྱིས་དུས་ཙི་ཙིས་སོ་བརྒྱབ་ཅིག་ང་དུག་ཞུགས་པ་འདྲ་བསམ་བསམ་དེ་དྲན་གྱི་ཡོད་རེད་གསུངས་པ་རེད། ད་འདི་ཞེན་མྱོང་བ་ན་འདྲེས་པ་ལས་དྲན་འགྱུར་ཟེར་གྱི་འདུག་ག་ཙི་ཙིས་རྨུགས་པ་དེ་དྲན་པ་ལ་བརྟེན་ནས་དུག་ཞུགས་པ་དེ་དྲན་གྱི་ཡོད་རེད། ད་ག་ནང་བཞིན་ཡུལ་དྲན་པ་དང་འབྲེལ་ནས་ཨ་ནི་ཡུལ་ཅན་དྲན་པ་དེ་ཡོང་གི་ཡོད་རེད། ཡུལ་གཟུགས་སོགས་དྲན་པ་དང་འབྲེལ་ནས་ཨ་ནི་ཡུལ་ཅན་དེ་འཛིན་མིག་ཤེས་འམ་དེ་འཛིན་ཤེས་པ་དྲན་པའི་དྲན་ཤེས་ཤིག་སྐྱེ་གི་ཡོད་རེད། དེ་འཛིན་ཤེས་པ་དྲན་པའི་དྲན་ཤེས་སྐྱེ་བར་བྱེད་པ་ལ་ཡང་དེ་འཛིན་ཤེས་པ་མྱོང་བའི་མྱོང་བྱེད་ཀྱི་ཤེས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་མ་རེད། དྲན་ཡོང་དུས་ཡུལ་དེ་ཡུལ་ཅན་སྤངས་ནས་དྲན་ཡག་བསྡད་ཤོག་མ་རེད། ཡུལ་དྲན་ཡོང་དུས་དེའི་སྟོབས་ཀྱིས་ཡུལ་ཅན་དྲན་འགྲོ་གི་རེད། ཡུལ་ཅན་དྲན་དུས་དེའི་སྟོབས་ཀྱིས་ཡུལ་དྲན་འགྲོ་གི་རེད། ག་རེ་ཟེར་ན་ཡུལ་དང་ཡུལ་ཅན་ཕན་ཚུན་ལྟོས་ཏེ་ཡོད་རེད་བ། ཞེས་བྱས་ཕན་ཚུན་ལྟོས་གྲུབ་རེད་བ། ཡུལ་ལ་མ་ལྟོས་པའི་ཡུལ་ཅན་གཅིག་དང་ཡུལ་ཅན་ལ་མ་ལྟོས་པའི་ཡུལ་ཅན་ཞོག་ཤེས་ཀྱི་མ་རེད་བ་ཞེས་བྱས། དེ་སོང་དྲན་པ་ཡིན་ན་མྱོང་བྱེད་སྔོན་དུ་འགྲོ་དགོས་ཀྱི་ཡོད་མ་རེད་ཞེས་བྱས། འོ་ད་དེ་སྲིད་དེ་གི་ཡོད་ད། མྱོང་བྱེད་ཤེས་པ་སྔོན་དུ་འགྲོ་ཉེན་ཡོད་ཡོད་རེད། མཐའ་གཅིག་ཏུ་མྱོང་བྱེད་ཤེས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་མ་རེད་ཞེས་བྱས། འོ་ད་དེ་སྲིད་དེ་གི་ཡོད་རེད། ཞེན་མྱོང་བ་དང་འདྲེས་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་ནོ་ཞེས། ད་ཡང་ས་མཚམས་པའི་རིགས་པ་གཅིག་བཀོད་ནས་རྐྱེན་གཞན་ཐབས་དང་ལྡན་པ་ནི་མཐོང་ཕྱིར་རང་ཉིད་རང་གསལ་ན། སེམས་ཀྱིས་སེམས་མ་མཐོང་ཟེར་ཡ་དེ་ད་ཁྱད་མཚར་ཞེ་པོ་ཅིག་རེད། ས་མཚམས་པའི་ཐལ་འགྱུར་བ་ལ་ཚུར་སེམས་ཀྱིས་སེམས་མཐོང་དགོས་ཤེས་ཀྱི་རེད་བ། རང་གིས་རང་རིག་དགོས་ཤེས་ཀྱི་རེད་བ། ག་རེ་ཟེར་ན་རྐྱེན་གཞན་ཟེར་ལབ་དུས་ད་དཔེར་ན་ང་ཚོས་ཅིག་རྣམ་སྨིན་ཡིད་ཤེས་མངོན་ཤེས་ཀྱི་སོ་ནས་གྲུབ་ནས། མངོན་ཤེས་ཀྱི་སོ་ནས་གྲུབ་ཅེས་ཨ་ནི་གཞན་དག་ཅིག་གིས་ཕར་བལྟས་དུས་ད་མི་གཞན་དག་གི་སེམས་དེ་མཐོང་གི་འདུག་ག་མི་གཞན་དག་གི་སེམས་ནང་ལ་ག་རེ་ག་རེ་དྲན་བསྡད་ཡོད་མེད་གང་ག་ཆ་ཚང་ཅིག་ཧ་གོ་གི་འདུག་ག་ཨ་ནི་མི་གཞན་དག་གི་སེམས་དེ་མཐོང་སོ་སོའི་སེམས་དེ་མ་མཐོང་ཟེར་གྱི་དེ་ནི་ཁྱད་མཚར་ཞེ་པོ་ཅིག་མི་འདུག་གས། དཔེར་ན་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་དུས་འཇོག་གི་ཁབ་དེ་མཐོང་། སོ་སོའི་འཁྲིས་ལ་ཡོད་དུས་འཇོག་གི་རི་དེ་མཐོང་མ་སོང་། འཁྲིས་ལ་ཡོད་དུས་འཇོག་གི་ཕོར་པ་མཐོང་མ་སོང་ཟེར་གྱི་དེ་ན་ད་ལྟ་ཁྱད་མཚར་ཞེ་པོ་ཅིག་རེད་བ། རིང་ག་ནས་ཡོད་དུས་འཇོག་གི་གཟུགས་པོ་ཆུང་ཆུང་ཅ་ལག་ཆུང་ངུ་དེ་མཐོང་དགོས་ཀྱི་འདུག་ན་ཐག་ཉེ་བ་ལ་ཡོད་དུས་འཇོག་གི་ཅ་ལག་ཆག་དེ་མཐོང་དགོས་པའི་ཤག་ཤག་རེད་བ། ཨ་ནི་མངོན་ཤེས་དེ་འདྲས་གྲུབ་ཡོང་དུས་དང་མི་གཞན་དག་གི་བསམ་བློ་ལ་ག་རེ་ག་རེ་དྲན་གྱི་ཡོད་མེད་ཆ་ཚང་ཧ་གོ་གི་འདུག་ག་ཟེར་གྱི་རེད། ཡིན་ནའང་སོ་སོའི་སེམས་སོ་སོས་མཐོང་གི་མ་རེད་ཟེར་གྱི་འདུག་ག་རང་གིས་རང་རིག་གི་མ་རེད་ཟེར་གྱི་འདུག་ག་དེ་འགྲིག་གི་མ་སོང་ང་ཟེར་ལབ་ན། རྐྱེན་གཞན་ཐབས་དང་ལྡན་པ་ནི་མཐོང་ཕྱིར་རང་ཉིད་རང་གསལ་ན། རང་ཉིད་ཀྱིས་རང་གསལ་བ་ཅིག་བཞག་དགོས་བྱེད་ཀྱི་རེད། རང་ཉིད་ཀྱིས་རང་རིག་པ་ཅིག་བཞག་དགོས་བྱེད་ཀྱི་རེད། རང་རིག་ཟེར་ཡ་ཅིག་རང་ཉིད་ཀྱིས་རང་རིག་པ་དེ་ཡོད་པ་དང་རང་ཉིད་ཀྱིས་གཞན་རིག་པ་དེ་ཡོད་རེད་ཟེར་ནས། མངོན་ཤེས་ཀྱི་སྟོབས་ཀྱིས་གཞན་རིག་ཡག་འདུག་ག་ཟེར་དེ་ཟེར་གྱི་རེད། ད་དེ་ལ་ཕར་རྒྱལ་སྲས་ཆེན་པོ་ཞི་བ་ལྷས་ལན་དེ་ཕར་རྒྱབ་ཡོང་དུས། གྲུབ་པའི་མིག་སྨན་བཅོལ་བ་ལས་བུམ་མཐོང་། མིག་སྨན་ཉིད་འགྱུར་མིན། ཡག་པོ་ཞིག་འདུག་ག་མིག་སྨན་གྱི་དངོས་གྲུབ་གྲུབ་ནས། ང་ཚོ་སྔགས་ནང་ལ་ཡང་ཐུན་མོང་དངོས་གྲུབ་དང་ཐུན་མོང་མ་ཡིན་པའི་དངོས་གྲུབ་ཟེར་ཡ་གཉིས་ཡོད་རེད་པ། ཐུན་མོང་དངོས་གྲུབ་ནང་ལ་ཡང་མིག་སྨན་དངོས་གྲུབ་ཟེར་ཡ་ཞིག་རེད། མིག་སྨན་དངོས་གྲུབ་ཟེར་ཡ་སྨན་གཅིག་ལ་ཡང་སྔགས་བརྒྱབ་ནས་མཚམས་བསྙེན་སྒྲུབ་ལ་བསྡད་བྱས་སྔགས་ཤུགས་བསགས་བྱས་དེ་ནས་སྨན་དེ་ལ་ཡང་ཕུ་བརྒྱབ། ཡང་ག་ཚོད་བྱས་ནས་སྨན་དེ་ཆུ་ནང་ལ་མར་སྦངས་བྱས་དེ་ནས་དེའི་ཆུ་དེ་མིག་ལ་འདུག་བྱུག་ཞུ་དུས་དུ་ཐག་རིང་པོ་ག་ཚད་ལ་ཡང་གཏེར་ཡོད་ན་མཐོང་གི་ཡོད་རེད། ང་ཚོ་སའི་འོག་ལ་མར་འདུག་ལྟ་དུས་དུ་འདི་ནས་མར་ཀུང་ཀྲི་80་100་200་གི་འོག་ལ་གཏེར་ཡོད་ན་ལ་ཁ་ཐུག་ཡར་མཐོང་དགོས་རེད། འོ་དེ་མིག་སྨན་དངོས་གྲུབ་ཟེར་དེ་རེད། དེ་འདྲའི་གི་མིག་སྨན་མིག་ལ་བསྐུས་བྱས་མིག་སྨན་གྱི་དངོས་གྲུབ་གྲུབ་ནས་དེ་འདྲའི་མིག་སྨན་དེ་མིག་ལ་བསྐུས་བྱས་མིག་ལ་ཚུར་བྱུགས་བྱས་ཨ་ནི་བལྟས་པ་ཡིན་ན་ཐག་རིང་པོ་གཏེར་དེ་མཐོང་གི་འདུག་ག་ཡིན་ནའང་སོ་སོའི་མིག་དེ་མཐོང་གི་མི་འདུག་ག་མིག་སྨན་བྱུག་ཞུ་རྒྱུ་མིག་དེ་མིག་ལ་ཚུར་བལྟ་མི་འདུག་ག་དཔེར་ན་ངའི་མིག་གཡས་པ་དེ་མིག་གཡས་པ་ཁོ་རང་བལྟ་ཡོད་མ་རེད་པ། ངའི་མིག་གཡས་པ་དེ་ཅོག་ཙེ་ལ་སོགས་པ་དེ་འདྲ་དང་རྐང་པ་ལག་པ་ལ་སོགས་པ་དེ་འདྲ་ལ་བལྟས་ཆོག་གི་རེད་པ། མི་གཞན་དག་ལ་ཕར་བལྟས་ཆོག་གི་རེད་པ། མིག་གཡས་པའི་གཡས་པ་ཁོ་རང་བལྟ་མི་འདུག་ག་དེ་སང་ཐག་རིང་པོ་དེ་མཐོང་སོང་ན་ངེས་པར་དུ་ཐག་ཐུང་ཐུང་དེ་མཐོང་དགོས་རེད་ཟེར་ནས་དེའི་100%་གཏན་འཁེལ་ཟེར་མཁན་ཡོད་མ་རེད། ཐག་རིང་པོའི་གཏེར་དེ་འདྲའི་འདྲ་མ་འདྲ་ག་འདྲ་ཞིག་ཡོད་མེད་ན་དེ་མཐོང་གི་ཡོད་རེད་དེ། ཐག་ཉེ་བའི་སོ་སོའི་མིག་དེ་མཐོང་གི་མི་འདུག་ག་ཟེར་ནས། འོ་ད་དེ་དཔེ་བཤད་ཀྱི་ཡོད་ད། གྲུབ་པའི་མིག་སྨན་བཅོལ་བ་ལས་བུམ་མཐོང་། གཏེར་གྱི་བུམ་པ་ལ་སོགས་པ་དེ་ཚོ་མཐོང་གི་འདུག་ག་མིག་སྨན་ཉིད་འགྱུར་མིན། ཁོ་རང་མཐོང་གི་མི་འདུག་ག་ཟེར་བྱས། འོ་ད་དེ་རེད། ད་ཟེར་ན་མེད་ཡང་ཚུལ་གཅིག་ལབ་ཀྱི་ཡོད་ད། གང་ལྟར་ཁྱེད་རང་གི་རང་རིག་དགོངས་ཡ་དེ་རྩ་བ་ཉིད་ནས་འགྲུབ་མ་སོང་། རང་རིག་གང་ཤེས་ཀྱི་མ་རེད། རང་རིག་བཀག་གི་བསྡད་ནས་རང་རིག་ཡོད་མ་རེད་ཟེར་ལབ་ཀྱི་བསྡད་ནས་ཤེས་པ་ཁོ་རང་ཡོད་མ་རེད་ཟེར་ལབ་འགྲོ་གི་ཡོད་རེད། ཤེས་པ་ཁོ་རང་ཡོད་མ་རེད་ཟེར་ལབ་ཡོད་ན་ཚད་མ་ཡོད་མ་རེད་ཟེར་ལབ་ཀྱི། ཚད་མ་ཡོད་མ་རེད་ཟེར་ལབ་སོང་ན་ཚད་མས་དམིགས་པ་བསམ་པས་ལབ་ཤེས་ཀྱི་མ་རེད། དེ་མེད་ན་ཆོས་ཐམས་ཅད་ལ་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་གང་ག་ད་རྩ་བ་ཉིད་ནས་གྲུབ་ཐུབ་ཀྱི་མ། གང་ག་མེད་པ་ཆགས་འགྲོ་གི་རེད། རྣམ་གཞག་ཐམས་ཅད་ལ་བཀག་འགྲོ་གི་ཡོད་རེད་པ། ཨ་ནི་ང་ཚོས་ད་ལྟ་མཐོང་སྡོད་ཡག་དེ་དང་ད་ལྟ་ཐོས་སྡོད་ཡག་གི་མཐོང་ཐོས་ཀྱི་ཡུལ་དུ་འགྲོ་བསྡད་མཁན་གྱི་ཆོས་དེ་གའི་གང་ག་ཁྱེད་རང་བཀག་རྒྱུ་བྱེད་ཀྱི་རེད་ད། གང་ག་མེད་བཟོ་བྱེད་ཀྱི་རེད་ད། ལབ་ཀྱི་ཡོད་རེད། ཇི་ལྟར་མཐོང་ཐོས་ཤེས་པ་དང་། འདི་ནི་དགག་པར་བྱ་མིན་ཏེ། ངས་ད་ལྟ་དེ་རྟགས་གསལ་བཏང་ནས་མང་པོ་ཅིག་ཕར་བཀག་བྱས་སྡོད་ཡག་ཡོད་མ་རེད་ཡོད་མ་རེད་ཟེར་ལབ་ཀྱི་སྡོད་ཡག་འདི། ད་ལྟ་ང་ཚོ་མིག་གིས་མཐོང་སྡོད་ཡག་འདི་དང་ཨ་མཆོག་གོ་སྡོད་ཡག་ད་ག་ནང་བཞིན་གྱི་ཅིག་སྣ་ཁུང་རེད་དེ་ཚོ་གང་ག་ནང་ཚུར་སླེབས་སྡོད་ཡག་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་གང་ག་ཡོད་མ་རེད་ཟེར་དེ་ཟེར་གྱི་མེད་ད། མཐོང་ཐོས་ཀྱི་ཤེས་པ་དང་འདི་ནི་དགག་པར་བྱ་མིན་ཏེ། དེ་ངས་བཀག་གི་མེད། ང་ཚོ་དཔེར་ན་མིག་མཐོང་ཡག་ཡོད་རེད། ཨ་མཆོག་གོ་ཡག་ཡོད་རེད། སེམས་ནང་ལ་བདེ་བ་སྡུག་བསྔལ་འདྲ་མི་འདྲ་ལེན་ཡག་ཡོད་རེད། ལྟོ་ཟ་ཡག་ཡོད་རེད། གོས་ལོག་གོན་ཡག་དེ་ཚོ་ཡོད་རེད། ཁྱེད་རང་རྣམ་པས་ཡར་གཟིགས་ཡོང་དུས་དང་ཡི་གེ་རྒན་ལགས་ཡི་གེ་ཞུ་ཤག་བསམ་བསམ་ཞིག་ད། ངས་འདི་ནས་མར་བལྟས་དུས་ཁྱེད་རང་རྣམ་པ་མི་གེ་ཞུ་ཤག་བསམ་བསམ། དེ་འདྲའི་གི་སྟེང་ང་ཚོ་སུ་ལས་ཡོང་ཆོག་གི་རེད། དེ་བཀག་གི་ཡོད་མ་རེད། ཐལ་འགྱུར་བས་དེ་མེད་ཟེར་གྱི་ཡོད་མ་རེད། དེ་རྩ་བ་ཉིད་ནས་མེད་ཟེར་གྱི་ཡོད་མ་རེད། ཇི་ལྟར་མཐོང་འདོད་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། ཨ་ནི་ག་རེ་བཀག་གི་ཡོད་ཟེར་ལབ་དུས་དང་། འདི་ནི་སྡུག་བསྔལ་རྒྱུར་གྱུར་པ་བདེན་པར་རྟོག་པ་དགག་བྱ་ཡིན་གསུངས་པ་དེ། ད་རེས་འདིར་དགག་ཡག་དེ་ག་རེ་བཀག་གི་ཡོད་རེད་ཟེར་ལབ་དུས་དང་། ཤེས་པ་བདེན་པར་འཛིན་པའི་བདེན་འཛིན་ཟེར་དེ་བཀག་གི་ཡོད་ད། སེམས་ཙམ་པ་ཁྱོད་རང་གིས་ཕྱི་དོན་མེད་ཤེས་པ་བདེན་གྲུབ་ཡིན་ཞེས་ལབ་སོང་ང་། འོ་དེ་བཀག་གི་ཡོད། ཆོས་ཐམས་ཅད་ལོ་གང་ག་བདེན་པར་འཛིན་པའི་བདེན་འཛིན་དེ་ལ་བརྟེན་བྱས་ཨ་ནི་ང་རང་ཚོའི་རྒྱུད་ལ་ཡང་སྡུག་བསྔལ་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་སྐྱེ་བསྡད་ཀྱི་ཡོད་རེད། བདེན་འཛིན་ལ་བརྟེན་བྱས་སྣང་ན་མཐུན་པར་འཛིན་པའི་འཛིན་པ། སྣང་ཞེན་ཨ་འཐས་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་ང་རང་ཚོའི་རྒྱུད་ལ་ཡང་སྐྱེ་མ་སྐྱེ་གི་རྣམ་གཞག་མང་པོ་ཞེ་པོ་ཅིག་ད་ཅིག་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་བཀག་གི་ཡོད་ད་ཞེས་བྱས། ད་མདོར་བསྡུས་ནས་བཤད་སོང་ན་ང་ཚོ་གང་ག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྡུག་བསྔལ་མི་འདོད་པ་ཆགས་འདུག་སྡུག་བསྔལ་དེ་ཕར་རྒྱུགས་སུ་ལབ་ཤེས་པའི་འགྲོ་སོང་ཞིག་ཡོད་མ་རེད། སྡུག་བསྔལ་དེ་སྤང་སྟངས་སྤང་ལུགས་ཀྱི་རྩད་གཅོད་བཏང་འདོད་དོ། སྡུག་བསྔལ་གྱི་རྒྱུ་དེ་བདེན་པར་འཛིན་པའི་བདེན་འཛིན། སྣང་ན་མཐུན་པར་འཛིན་པའི་འཛིན་པ། འོ་དེ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ལ་ཐུག་གི་ཡོད། སྣང་ན་མཐུན་པར་འཛིན་པའི་འཛིན་པ་ཞེས་དེ་འདྲ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་སྣང་ན་མཐུན་པར་འཛིན་པའི་འཛིན་པ་དེ་ལ་བདེན་འཛིན་ཟེར་གྱི་ཡོད། འོ་དེ་ཕར་ལྡོག་གི་ཡོད། དེ་ཕར་བཀག་གི་ཡོད། མ་གཏོགས་ཅིག་གིས་ང་ཚོ་ད་ལྟ་མཐོང་ཐུབ་ཀྱི་ཡུལ་དུ་འགྲོ་དེ་ཉིད་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་དེ་གའི་གང་ག་བཀག་ཅིག་དེ་གའི་ཡོད་མ་རེད་ཞེས་ནས་སང་ཉིན་ནས་བཟུང་ནས་ལྟོ་ཟ་འོང་མ་རེད། ལས་ཀ་བྱེད་མ་རེད། དཔེ་ཆ་ལྟ་མ་རེད་ཞེས་ནས་དེ་རྩ་བ་ཉིད་ནས་ལབ་ཀྱི་མེད། ད་གང་ལྟར་ག་རེ་ཟེར་གྱི་ཡོད་རེད་ཟེར་གྱི་འདུག་ན། འདི་ནི་སྡུག་བསྔལ་རྒྱུར་གྱུར་པ་བདེན་པར་རྟོག་པ་ལྡོག་བྱེད་ཡིན། སྡུག་བསྔལ་ཡོངས་རྫོགས་ལོག་གི་རྩ་བ་བྱེད་དེ་ཉིད་ཀྱི་བདེན་པར་འཛིན་པའི་བདེན་འཛིན། བདེན་པར་རྟོག་དེ་ཉིད་བདེན་པར་འཛིན་པའི་འཛིན་པ། འདི་རྟོག་དེ་ཡང་འཇུག་ས་མེད་དུ་གྱུར་པ་རྟོག་དེ་རེད་འདུག་ག་འཛིན་པའི་རྟོག་དེ་རེད། འོ་དེ་ཕར་ལྡོག་ཡོད་ད། དེ་ཕར་བཀག་ཡོད་ད་ཞེས་ཟེར། འོ་ད་དེ་ཟེར་གྱི་ཡོད། ད་ཡང་སེམས་ཙམ་པའི་ཚུར་ལན་ཞིག་རྒྱབ་བྱས། སེམས་ལས་སྒྱུ་མ་གཞན་དམིགས་ཤིང་། གཞན་མིན་པར་ཡང་མི་བལྟ་ན། སེམས་ལས་སྒྱུ་མ་ཟེར་ན་འདོད་དོ། སྒྱུ་མ་ལྟ་བུའི་གཟུགས། ཨ་ནི་གཟུགས་དེ་སེམས་ལས་དོན་གཞན་དུ་ཡོད་མ་རེད། ག་རེ་ཟེར་ན་ཁོ་སེམས་ཀྱི་བདག་ཉིད་དུ་གྲུབ་བསྡད་ཡོད་རེད། སེམས་ཀྱི་སྣང་ཆ་ཙམ། སེམས་ཀྱི་རང་འདྲ་གཉིས་པ་མ། སེམས་ཀྱི་པར་ཤུགས་སུ། གཟུགས་སེམས་ཡིན་ཟེར་གྱི་ཡོད་མ་རེད། གཟུགས་ཤེས་པ་ཡིན་ཟེར་གྱི་ཡོད་མ་རེད། ཡིན་ནའང་ཤེས་པའི་སྣང་ཆ་ཙམ་དང་ཤེས་པའི་རང་འདྲ་གཉིས་པ་མར་འཕོས་ཏེ་འགྱོ། ཤེས་པའི་གདངས་སུ་ཞིག་མར་རྒྱབ་ཏུ་འགྱོ་སོ་ཞིག་དེ་ང་ཚོ་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་གང་ག་དེ་འདྲ་ཞིག་ལ་གོ་གི་རེད། ཁོ་རའི་རང་གདངས་དེ་མར་འཕོས་ཏེ་འགྱོ་སོ་ཞིག་ཁོ་ར་དེའི་བདག་ཉིད་དུ་མར་གྲུབ་སྟེ་འགྱོ། མར་འཕོས་ཏེ་འགྱོ་སོ་ཞིག་ནང་སེམས་ཀྱི་སྣང་ཆ་དེ་གི་གང་ག་ཕྱི་རོལ་ཡུལ་གྱི་རྣམ་པ་ལ་མར་འཕོས་བྱས། ཅིག་ང་ཚོ་དགྲ་ཁ་གཏད་ཟེར་ན་ད་གཉེན་ཉེ་དུ་ཟེར་ན་ད་ཕ་མ་སྤུན་ཀྱག་ཟེར་ད་གཡོག་འཁོར་ཟེར་སོགས་ད་དེ་འདྲ་གི་བདག་ཉིད་དུ་མར་འཕོས་བྱས་ལས་དེ་ཡང་བྱ་གི་ཡོད་རེད་མ་གཏོགས་གཅིག་གིས། ཨ་ནི་སེམས་ཀྱི་སྣང་ཆའམ་སེམས་ལས་ངོ་བོ་དོན་གཞན་པའི། སེམས་ལས་དོན་གཞན་པའམ་སེམས་ཀྱི་བདག་ཉིད་ལས་ཐ་དད་པའི་སྒྱུ་མ་ལྟ་བུའི་གཟུགས་སོགས་ཤིག་ཡོད་མ་རེད། སེམས་ལས་སྒྱུ་མ་གཞན་དམིགས་ཤིང་། སེམས་ལས་ངོ་བོ་ཐ་དད་པའི་སྒྱུ་མ་ལྟ་བུའི་གཟུགས་སོགས་སུ་མེད་ཙང་གཞན་མིན་པར་ཡང་ངོ་བོ་གཞན་མ་རེད། ངོ་བོ་གཅིག་པ་རེད། ཁོ་རའི་བདག་ཉིད་ཙམ་རེད། ཁོ་རའི་སྣང་ཆ་ཙམ་རེད། མདོར་བསྡུས་ནས་ཟེར་ན་ཁོ་རང་གཟུགས་ཀྱི་བདག་ཉིད་དུ་མར་གྲུབ་བསྡད་ཡོད་རེད། གཟུགས་ཤེས་པ་ཡིན་ཟེར་གྱི་ཡོད་མ། ཤེས་པ་གཟུགས་ཡིན་ཟེར་གྱི་ཡོད་མ་རེད། ཡིན་ནའང་ངོ་བོ་གཅིག་པ་རེད། རྫས་གཅིག་པ་རེད་ཞེས་བྱས་བདག་ཉིད་གཅིག་པ་རེད་ཞེས་ནས་འོ་དེ་ལབ་བསྡད་ཡོད་རེད། ད་གིན་ཟེར་དུས་ཡག་གི་དཔེ་ཆུ་ཤུགས་ཆེན་པོ་ཤུགས་ཆེ་བརྒྱབ་བྱས། རི་ནང་བཞིན་ཡང་རླབས་ཆེན་པོ་ཞིག་ལངས་སྡོད་ཡ་དེ་རི་རེད་ཟེར་ལབ་ཀྱི་ཡོད་མ་རེད། ཆུ་རང་རེད། རང་བཞིན་ཆུའི་རང་བཞིན་ཆགས་བསྡད་ཡོད་རེད། ད་ནས་ང་ཚོ་འདུག་བལྟས་སྡོད་དུས་དཔེ་རི་ནང་བཞིན་གྱི་དཔེ་ཙོག་ཙོག་ཆུ་སུ་དུས་མར་འོག་ལ་མར་བལྟས་བྱས་ཕར་དུ་འགྲོ་ཉིན་ཆགས་དགོས་ཀྱི་ཡོད་རེད་པ། ཡར་ཙོག་ཙོག་ཡོང་ཤེས་ཀྱི་མ་རེད་པ། ད་ནས་ཁོ་ལྷགས་པས་ཅིག་འཐེན་དུས་ད་ཞེ་པོ་ཅིག་ཙོག་ཙོག་ལངས་བྱས་སྡོད་ཡ་ཅིག་སྣང་ཚུལ་དེ་འདྲ་བྱུང་གི་ཡོད་རེད་དེ། གནས་ཚུལ་ཆུའི་བདག་ཉིད་དུ་གནས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་འཁྱག་པ། འཁྱག་པ་དེ་དཔེ་རྡོ་ནང་བཞིན་ཧ་ལས་པའི་མཁྲེགས་པོ་ཆགས་བསྡད་ཡོད་རེད། ཁོ་བརླན་ཞིང་གཤེར་བ་ཞེས་བྱས་མར་རློན་པ་བཟོས་བྱས་མར་ཅིག་རྒྱུག་འགྲོ་ཉིན་སུ་རེད་པས་ཟེར་ན་མ་རེད་དེ། རྩ་བའི་ཅིག་སྣང་ཚུལ་དེ་མཁྲེགས་པོ་སྣང་ཚུལ་དེ་འདྲ་ཞིག་ལ་ཡོད་དེ། རྩ་བའི་རང་བཞིན་དེ་ཆུའི་རང་བཞིན་དེ་བསྡད་ཤོར་རེད། རང་བཞིན་དེ་ལ་འཕོས་ཏེ་ཡོད་མ་རེད། དེ་ནས་ཕྱིར་ང་ཚོ་ཕྱི་ལོགས་ལ་ཡ་ག་འདྲས་ཅིག་དང་ག་འདྲས་ཅིག་ཡོད་པ་ཆ་བཞག་ན་དེ་ཐམས་ཅད་ལ་གང་ག་སེམས་ཀྱི་རྣམ་གཞག་སེམས་ཀྱི་བདག་ཉིད་ཙམ་དུ་ཟད་དེ་ཡོད་རེད། སེམས་ཀྱི་རྫས་ལས་ཐ་དད་པའི་ཁོའི་ངོ་བོ་ཡོད་མ་རེད་ཞེས་བྱས། འོ་ད་དེ་ཟེར་དེ་ཡོད་ད། རེད་དེ་ཁོ་མི་རྟག་པ་ལ་བཤད་ཆོག་གི་རེད། རྟག་མི་རྟག་གི་རྣམ་གཞག་བཤད་ཆོག་ད་མདོར་བསྡུས་ནས་བཤད་སོང་ན་ཕྱི་རོལ་དོན་དུ་གྲུབ་བསྡད་ཡོད་མ་རེད། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་བསྡད་ཡོད་རེད། དེ་འདྲས་ཅིག་གི་སྟེང་ནས་འདི་རྟག་པ་རེད། འདི་མི་རྟག་པ་རེད་ཟེར་འདི་ད། འདི་བདེ་བ་རེད། འདི་སྡུག་བསྔལ་རེད། འདི་སྤང་དགོས་རེད། འདི་བླང་དགོས་རེད་ཟེར་གི་དེ་འདྲས་ཀྱི་སྤང་བླང་གི་རྣམ་གཞག་གི་སྐད་ཆ་དེ་གས་བཤད་ཆོག་གི་རེད་ཞེས་ནས། འོ་ད་དེ་ཟེར་དེ་ཡོད་རེད་ད། སེམས་ལས་སྒྱུ་མ་གཞན་དམིགས་ཤིང་། གཞན་མིན་པར་ཡང་མི་བལྟ་ན། འོ་དེ་བར་དུ་སེམས་ཙམ་པའི་འདོད་པ་དེ་བཤད། ད་དབུ་མ་ཐལ་འགྱུར་བའི་ཕར་སེམས་ཙམ་པ་ལ་རྟགས་གསལ་བཏང་ཡོང་དོན་དུ། དངོས་རྣམས་ཇི་ལྟར་དེ་བཞིན་མིན། གཞན་མིན་ཞིག་ནི་དངོས་པོར་མེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིད། དངོས་རྣམས་ཟེར་ན་འདོད་དོ། སྒྱུ་མ་ལྟ་བུའི་གཟུགས་སོགས་དངོས་པོ་དེ་གི་གང་ག་བདེན་པར་གྲུབ་ཟེར་ནས་ཁྱེད་རང་གིས་ལབ་སོང་ང་། གཞན་དབང་དངོས་པོ་དེ་བདེན་གྲུབ་རེད། འདུས་བྱས་དངོས་པོ་བདེན་གྲུབ་བདེན་པ་རང་མཚན་པ་ཁྱེད་རང་གིས་ཁས་ལེན་སོང་ང་། གཟུགས་དེ་བདེན་པར་གྲུབ་ཏུ་ཡོད་ན། བདེན་པར་གྲུབ་ཟེར་དེ་གོ་དོན་དེ་ག་རེ་ཟེར་སོང་ན་སྣང་གནས་མཐུན་པ་ཟེར་རེད། རྫུན་པའི་ལྡོག་ཕྱོགས་དེ་ལ་བཤད་དགོས་ཀྱི་ཡོད་རེད་པ། རྫུན་པ་ཟེར་དུས་སྣང་གནས་མི་མཐུན་པ་ཞིག་ལ་རྫུན་པ་ཟེར་གྱི་ཡོད་རེད་པ། བདེན་པ་ཟེར་དུས་སྣང་གནས་མཐུན་པ་ཞིག་ལ་བདེན་པ་ཟེར་དགོས་ཀྱི་ཡོད་རེད་པ། ད་སྣང་གནས་མཐུན་པ་ཟེར་དུས་སུ་ལ་སྣང་གནས་མཐུན་པ་ཟེར་ལབ་འདུག་དོ། ག་རེ་ཟེར་དུས་ཁོ་རང་རིག་བྱེད་ཀྱི་ཤེས་པ་དེ་ལ་ཡང་ཁོ་སྣང་ཡོད་དུས་ཇི་ལྟར་སྣང་བ་ནང་བཞིན་དུ་གྲུབ་བྱས་ནས་སྣང་གནས་མཐུན་པ་ཡིན་ཞེས་ནས་དེ་ལ་གོ་གི་ཡོད་རེད་པ། དེ་བྱས་ནས་གཟུགས་སོགས་ཀྱི་དངོས་པོ་དེ་གའི་བདེན་པར་གྲུབ་ཏུ་ཡོད་ན་དངོས་ན། གཟུགས་སོགས་ཀྱི་དངོས་པོ་རྣམས་བདེན་པར་གྲུབ་ན་ཟེར་དེ་རེད། དངོས་ན་ཟེར་དུས་འོ་དེ་ལྟ། གཟུགས་སོགས་དངོས་པོ་རྣམས་བདེན་པར་གྲུབ་ན་ཇི་ལྟར་དེ་བཞིན་མིན། སེམས་ལས་རྫས་ངོ་བོ་གཞན་མིན། རྫས་གཞན་མིན། བདག་ཉིད་གཞན་མིན་ཟེར་དེ་བྲིས་དུས་ཡོད་མ་རེད། བདག་ཉིད་གཞན་ཆགས་ཚར་ཟེར། ག་རེ་ཟེར་ན་ཁོ་བདེན་པར་གྲུབ་ཏུ་ཡོད་ན་ཁོ་སྣང་གནས་མཐུན་པ་ནང་བཞིན་ནས་གྲུབ་དགོས་ཀྱི་ཡོད་རེད། སྣང་བ་དང་གྲུབ་དགོས་ཀྱི་ཡོད་རེད། སྣང་བ་དང་གྲུབ་པ་ཡིན་ན་ཁོ་སྣང་ཡོད་དེ་ག་པར་སྣང་གི་ཡོད་ཟེར་ན་ཕྱི་རོལ་དོན་དུ་སྣང་གི་ཡོད་རེད། ཨ་ན་ཁོ་ཕྱི་རོལ་དོན་དུ་གྲུབ་དགོས་ཀྱི་ཡོད། ཕྱི་རོལ་དོན་དུ་གྲུབ་སོང་ན་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་ཡོད་མ་རེད། སེམས་ཀྱི་སྣང་ཆ་ཙམ་དུ་གྲུབ་ཡོད་མ་རེད། སེམས་ལས་དོན་གཞན་པའི་ཡུལ་ཁོ་རང་གི་ཐུན་མོང་མ་ཡིན་པའི་ད་རྡུལ་ཕྲན་ཟེར་ནས་མི་འདུག་རྫས་ཀྱི་ནུས་པ་རེ་གཅིག་གི་སྟེང་ནས་ཚུར་གྲུབ་ཟེར་ལབ་ཡོད་མ་གཏོགས། ཡི་གེ་གཅིག་སྣང་བྱེད་ཀྱི་ཤེས་པ་དེའི་བག་ཆགས་དེ་དང་དེ་སད་པའི་སྟོབས་ཀྱིས་ཁོ་གྲུབ་པ་རེ་བྱས་ནས་དེ་ལབ་ཤེས་ཀྱི་མ་རེད། དེ་ས་གཞན་ཆགས་སོང་ང་། དེ་གཞན་མིན། ག་འདྲས་གཞན་མིན། གཞན་ཆགས་སོང་། ཇི་ལྟར་དེ་གཞན་མིན། གཞན་མིན་ཞེ་ན། ད་དེ་གཞན་མ་རེད། ངོ་བོ་གཅིག་པ་རང་རེད། ཕྱི་རོལ་དོན་དུ་གྲུབ་ཡོད་མ་ཟེར་ན་བདེན་གྲུབ་མ་རེད་ད། ཕྱི་རོལ་དོན་དུ་གྲུབ་ཏུ་མེད་ན་སྣང་གནས་མི་མཐུན་པ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་སྣང་ཡོད་དུས་ཕྱི་རོལ་དོན་དུ་སྣང་གི་འདུག་ག་དོན་དེ་ནས་ཡོད་པ། ཕར་ངོས་ནས་ཡོད་པ། ཕྱི་རོལ་ཟེར་དུས་ གྲུབ་མཐས་བཏགས་པའི་ཕྱི་དོན་ཡོད་ཆོག་གི་རེད། ལྷན་སྐྱེས་ཀྱི་འཛིན་ཚུལ་གྱི་ཕྱི་དོན་ཡོད་ཆོག་གི་རེད། གྲུབ་མཐས་བཏགས་པའི་ཕྱི་དོན་ཟེར་ན་རྡུལ་ཕྲན་ཆ་མེད་བསགས་པའི་གོང་བུ་ཟེར་ཡ་འདྲ་ད། ཤེས་པ་སྐད་ཅིག་ཆ་མེད་བསགས་པའི་རྒྱུན་མཐུད་པའི་ཆ་ཅན་གྱི་ཤེས་པ་ཟེར་ཡ་འདྲ་མང་པོ་ཡོང་ཆོག་གི་རེད་པ། ད་ང་ཚོ་ལྷན་སྐྱེས་ཀྱི་འཛིན་ཚུལ་ལྟ་བུ་ཅིག་ལ་ཆ་མཚོན་པ་ནི་གཅིག་གི་ནང་ཤེས་པའི་བག་ཆགས་སད་པ་དང་མ་ལྟོས་པའི་ཤེས་པའི་སྣང་ཆ་དང་མ་ཡིན་པའི་ཡུལ་ཁོ་རང་གི་བདག་ཉིད་རིགས་གཅིག་གི་ཆ་ནས་དོན་ལྡན་རིགས་གཅིག་གི་ཆ་ནས་ཚུར་གྲུབ་བསྡད་རྒྱུ་ཅིག་ལ་ཡ་ཕྱི་དོན་དུ་གྲུབ་པ་ཞེས་བཤད་ནས་འདི་ཟེར་སོང་ང་། ཕྱི་རོལ་དོན་དུ་མ་གྲུབ་ཟེར་ན་སྣང་གནས་མི་མཐུན་པ་ཆགས་ཚར་ཟེར། སྣང་གནས་མི་མཐུན་པ་ཆགས་སོང་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཆགས་ཚར་ད། དེ་བྱས་ན་འགྲིག་ས་ཡོད་མ་རེད། གཞན་མིན་ཞིག་ནི་དངོས་པོར་མེད། ཨ་ནི་ཁོ་དངོས་པོ་མེད་པ་ཆགས་རེད། ཡུལ་གཟུགས་སོགས་ཀྱི་ཆོས་དེ་གི་གཏན་མེད་ཆགས་སོང་ན་མེད་པ་ཆགས་ཚར་ཟེར། ཇི་ལྟར་སྒྱུ་མ་བདེན་མིན་ཡང་། བརྟག་བྱ་དེ་བཞིན་བརྟག་གཞན། ད་ང་ཚོ་ཐལ་འགྱུར་བ་ལུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སྒྱུ་མ་ལྟ་བུའི་གཟུགས་སོགས་ཀྱི་ཆོས་དེ་གི་གང་བདེན་པ་མ་རེད། རྫུན་པ་རེད། ཡིན་ན་ཡང་རྫུན་པ་དེ་མིང་རྐྱང་ཕར་བཏགས་ཙམ་གྱི་རྫུན་པ་ཆགས་བསྡད་ཀྱི་ཡོད་རེད། ཕར་བཞག་ཙམ་ཕར་བཏགས་ཙམ་ཕར་འདི་ལྟ་འདི་རེད་བཤད་ནས་ཅིག་མི་དེ་མ་སོང་ན་ནས་ཕི་ནས་ཚུར་ང་ལུང་པ་དེ་ནས་ཡོང་རྒྱུ་ཡིན། ངའི་མིང་ལ་འདི་འདྲ་ཟེར་གྱི་ཡོད། ང་དགོན་པ་དེ་འདྲ་ཡིན་ན་ཟེར་ནས་ཕི་ནས་ཚུར་ཁ་མ་གྲགས་ཙང་ཕར་ག་ནས་ཡིན་པ་ཟེར་ནས་དྲི་གཞི་བཤད་པའི་བཟོ་བྱས་བྱས་ཕར་བཞག་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ཕར་བཞག་ཞིག་རྟོག་པ་བཏགས་ཙམ་རྟོག་ངོ་ལ་ཡང་སྣང་ཚུལ་གྱི་སྟེང་ནས་བསམ་བློ་བཏང་ཡིན་པ་ཁ་ཐུག་ལས་དུས་དང་གཅིག་ཡོད་བསྡད་པའི་བཟོ་འདྲ་ཅིག་བྱས། རྟོག་ངོ་ལ་ཇི་ལྟར་ཡོད་པའི་ཡོད་ཚུལ་དེའི་སྟེང་ནས་རྩད་གཅོད་བཏང་འགྲོ་དུས་དུ་དུག་སུ་རྩ་བ་ཉིད་ནས་མེད་པ་ལྟ་བུར་ཆགས་ཅིག་བྱས། དཔེར་ན་ང་ཚོས་ཐ་སྙད་ཅིག་བཏགས་ཀྱི་བཏགས་ཀྱི་ཡོད་རེད་པ། དཔེར་ན་ང་ལ་ཡང་སྙན་གྲགས་ཟེར་ལབ་བསྡད་ཀྱི་ཡོད་རེད། བློ་བཟང་ཐར་པ་ཟེར་ལབ་བསྡད་ཀྱི་ཡོད་རེད། ཐ་སྙད་བཏགས་ཀྱི་ཡོད་རེད་པ། མིང་བཏགས་ཀྱི་ཡོད་རེད་པ། མཛུབ་གུ་བྱས་ཅིག་བཙུགས་བསྡད་ཀྱི་ཡོད་རེད་པ། དཔེར་ན་བློ་བཟང་ཟེར་སའི་མི་ཞིག་དང་བཀྲ་ཤིས་ཟེར་སའི་མི་ཞིག་ཡོད་པ་ཆ་བཞག་ན་བཀྲ་ཤིས་ཡིན་ཟེར་ནས་ཅིག་མཛུབ་གུ་བཙུགས་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་མཛུབ་གུ་བཙུགས་ས་དེ་དང་དེའི་ངོས་ནས་བཀྲ་ཤིས་དེ་གང་འདུག་ག་བཀྲ་ཤིས་ག་རེ་ཟེར་ལག་པ་ཕྱིན་མིན་ན་ཁུངས་སྐྱེལ་ཁག་པོ་ཆགས་མི་འདུག་གས། ཁོ་ལག་པ་དེ་འཇུས་བྱས་བཀྲ་ཤིས་འདིར་གདའ་ཟེར་གྱི་བསྡད་ན་ལག་པ་བཀྲ་ཤིས་རེད་པས་ཟེར་ན་ཡང་མ་རེད་ཟེར་དགོས་ཤིག་རེད་པ། པུས་མོ་ཐོག་ནས་འཇུས། སྟོད་ཐུང་གི་དོན་དུ་ཐོག་ནས་འཇུས་བྱས་བཀྲ་ཤིས་འདིར་གདའ་ཟེར་གྱི་བསྡད་ན་གོས་ཐུང་དེ་ཚུར་འཐེན་བྱས་ཨ་ལས་བཀྲ་ཤིས་འདི་ཡིན་པ་རེད་ཟེར་གྱི་བསྡད་ན་བཀྲ་ཤིས་ཟེར་དེ་རས་ཡིན་པ་རེད་ཟེར་གྱི་བསྡད་ན་ཨ་ལམ་ཁག་པོ་ཆགས་འདུག་དངོས་གནས་བྱས་ན་རྩད་གཅོད་བཏང་བཏགས་དོན་བཙལ་ག་འགྲོ་དུས་དུའང་འདི་རེད་བྱས་ནས་མཛུབ་གུ་བཙུགས་རྩ་བ་ཉིད་ནས་ཡོད་མ་རེད། ཁྱད་མཚར་ཞེ་པོ་ཆགས་འདུག་འཐོར་འགྲོ་སྙིང་སུ་ཆགས་རེད། རེད་དེ་ཡིད་སེམས་ཀྱི་འཛིན་སྟངས་ཀྱི་ནང་ལ་བསམ་བཏང་དུས་དུ་ཚུར་ཐུབ་རེད། ཐ་སྙད་བཏགས་ཡོང་དུས་ཐ་སྙད་བཏགས་ས་དེའི་ངོས་ནས་ཁོ་རའི་ངོ་བོར་འཛིན་བྱས་གཞན་ལ་འབྲེལ་ལས་ཅི་དང་ཕན་ཚུན་ལྟོས་པ་མེད་པ་ཟེར་ནས་ཚུར་གང་ལྟར་འབྲེལ་བ་མེད་པ་ཞིག་གི་སྟེང་ནས་ཁོ་རང་ཁ་ཚང་བསྡད་ཤེས་པའི་སྣང་བ་ཅིག་ང་ཚོའི་བསམ་བློ་གཅིག་སླེབས་བྱས་དེ་ནས་ཤེས་ནས་འཛིན་པ་ཅིག་སླེབས་ཡོང་གི་འདུག་དེ་ནས་ཤེས་བྱས་ནས་འཛིན་པ་ཅིག་སླེབས། དེ་ནས་ཤེས་ནས་སྣང་བ་དེ་འཆར། འདི་བྱས་འདི་དང་ཨ་ནི་ང་ཚོ་ལ་ཆགས་སྡང་ཟེར་ཅིག་སླེབས་ཡོང་གི་རེད། སེམས་ཀྱི་ནང་ལ་ཡང་ང་ཞེ་པོ་ཅིག་ཡིན་བསམ་ས་དང་ང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་དུས་ཡ། ང་ལ་དམིགས་ནས་བདེན་པར་འཛིན་པའི་བདེན་འཛིན་གྱི་སུ་ནས་རྩ་བ་ཉིད་ནས་མེད་ན་ང་ལ་ག་ཚད་སྨད་ར་དང་ང་ལ་ག་ཚད་ལབ་ནས་ལ་ག་གེ་ས་རྡོ་ལ་ལབ་ཤེས་ཡོད་དེ་གཅིག་པ་གཅིག་རྐྱང་རེད། གཞན་དག་ག་གེ་གཅིག་ཡོད་མ་རེད། སེམས་ཀྱི་ནང་ལ་སྟོང་པ་ཉིད་ཀྱི་གོ་བ་དེ་གཅིག་ཆགས་རོགས་བྱས་ན་ག་གེ་ལ་ཡང་ཡོད་མ་རེད། ད་འཇམ་ཏིང་ངེ་འགྲོ་གི་རེད། ད་ལྟོས་ཨ་ང་ཚོ་འདི་བྱོས་ད། ཁྱེད་རང་ཚོ་སྟོང་ཉིད་ཟེར་ཡ་དེ་ག་ལ་བསམ་བློ་དེ་བཏང་ཐུབ་པ་བྱས་ན་ཡག་པོ་ཞིག་ད་ཁྱེད་རང་ཚོ་བཤད་མ་བྱུང་མེད། ང་ཚོ་གང་ལ་བསམ་བློ་དེ་བཏང་དགོས་ཀྱི་རེད། སྟོང་ཉིད་ག་ལ་བསམ་བློ་ཞིག་བཏང་བྱས་སྟོང་ཉིད་རྟོགས་ཐུབ་ན་ལྷ་རབ་ནང་གི་ལྷ་རབ་དེ་བྱས། དེ་ལྟར་རྟོགས་མ་ཐུབ་ན་སྟོང་ཉིད་ཀྱི་སྟེང་དུ་བག་ཆགས་ག་ལ་གང་འཚམ་ཞིག་དང་གོ་བ་གཅིག་སླེབས་རོགས་བྱས་ན་སྟོང་ཉིད་ཟེར་དུས་ཨེ་འདྲ་ཅིག་ལ་ཟེར་གྱི་ཡོད་ད་ཟེར་ཅིག་གོ་བ་གཅིག་སླེབས་རོགས་བྱས་ན་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྔ་མོ་དགེ་བཤེས་པོ་ཏོ་བས་ཞལ་བཞུགས་པའི་ཁ་ཐུག་ལ་ཡང་ཕན་མེ་ནང་ལ་དགེ་བཤེས་པོ་ཏོ་བ་ཟེར་ནས་བཤད་རེད་པ། དེ་ཞལ་བཞུགས་པའི་ཁ་ཐུག་ལ་ཡང་དགེ་བཤེས་པོ་ཏོ་བའི་དགེ་ཕྲུག་གི་དཀྱིལ་ནས་དགེ་བཤེས་སྟོད་ལུང་པ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཁོ་རང་གི་མཚན་ལ་ཡང་མཚན་དངོས་གཞི་ལ་ག་རེ་ཟེར་གྱི་ཡོད་ན་མེད་ན་མི་ཤེས་ཏེ་ཁོ་རང་འཁྲུངས་ས་སྟོད་ལུང་ལ་ནས་སོང་ཙང་སྟོད་ལུང་ཕན་ཆད་ཕུ་ཐུ་བ་ཅན་ཡིན་ས་རེད། དགེ་བཤེས་རྩ་ཆེན་པོ་ཞེ་པོ་བྱུང་བ་རེད་ད། དགེ་བཤེས་སྟོད་ལུང་པ་སྟོད་ལུང་པ་ཞེས་འདི་ལ་ཡར་བཤད་ཅིག་དགེ་བཤེས་རྩ་ཆེན་པོ་ཞེ་པོ་བྱུང་བ་རེད། ད་དགེ་བཤེས་སྟོད་ལུང་པས་རྟག་པར་བཤད་ཅིག་གསུང་ཆོས་གནང་ཡོང་དུས་དུ་མོ་རྒྱག་རྒྱུ་ཡོད་མ་རེད། ལྷ་ཞུ་རྒྱུ་ཡོད་མ་རེད། ཀླུ་ཞུ་རྒྱུ་ཡོད་མ་རེད། དེ་ཞེ་པོ་གསུང་གི་ཡོད་ས་རེད་འདུག་ག་ཅི་ད་ལྟ་གསུང་ཆོས་གནང་མཁན་གྱི་བླ་མ་གང་གས་དེ་གསུང་གི་རེད། མོ་རྒྱག་རྒྱུ་ཡོད་མ་རེད། ལྷ་ཞུ་རྒྱུ་ཡོད་མ་རེད། ཀླུ་ཞུ་རྒྱུ་ཡོད་མ་རེད་ཞེས་དེ་གསུང་གི་རེད། ད་ལྟ་དེ་ལས་ལྷས་གནོད་བཞག་ཀླུས་གནོད་བཞག་ཟེར་ག་གེ་ལབ་གི་མི་འདུག་ག་ཁྱེད་རང་གི་རྒྱུད་ཀྱི་བདེན་པར་འཛིན་པའི་བདེན་འཛིན་དེ་གནོད་བཞག་ཟེར་འདུག་ག་དེ་དེ་ཟུག་ཟུག་གི་འདུག་ག་དགེ་བཤེས་སྟོད་ལུང་པས་རྟག་པར་བཤད་མོ་རྒྱག་རྒྱུ་ཡོད་མ་རེད། ལྷ་ཞུ་རྒྱུ་ཡོད་མ་རེད་དེ་འདྲ་ཞེ་དྲག་གསུང་གི་ཡོད་ཙང་སྟོད་ལུང་ནང་ལ་ཡང་ཁོ་མོ་རྒྱབ་དུས་ཉིད་དེ་འདྲ་ཅིག་ཡོད་ས་རེད་འདུག་ག་ཁོ་བློ་ལ་ཁྱོན་ནས་འདུག་གི་ཡོད་ས་མ་རེད། སྐབས་དེ་དུས་ཟེར་གྱི་ཡོད་རེད་ད། དེ་རིང་ག་ཟེར་གྱི་ཡོད་མ་རེད་ད། ཡང་དོ་མོ་རྒྱག་མཁན་དེ་ཕེབས་དུས་ནས་ཡང་ང་ཟེར་གྱི་མིན་འགྲོ་བསམ་བསམ་འདི་བསམ་སྟངས་མ་རེད། ད་ཁོ་བློ་ལ་ཁྱོན་ནས་འདུག་གི་ཡོད་ས་མ་རེད། ཨ་ནི་ཁོས་ཐབས་ཤེས་བསམ་བློ་ཤོར་བཏང་འདུག་ག་ད་འདི་དགེ་བཤེས་ལགས་དེ་མེད་པ་མ་སོང་ན་གང་འཚམ་ཞིག་ནས་འདི་ངའི་ལྟོ་བ་དཔེ་མེད་པ་བཟོ་བ་བསམ་བསམ། ང་ད་ལྟ་ཡོང་བོ་རེ་ཏི་ཙི་ཞིག་ཡོད་རེད། ངས་མོ་རེ་ཞིག་ཅིག་ཙལ་ཙལ་ཞིག་བརྒྱབ་བྱས་ཁ་ཤས་ས་ལ་ཐིག་གི་ཡོད་པའི་ས་ལ་ཁ་ཤས་ས་ལ་ཐིག་གི་མེད་པའི་ས་ལ་བྱས་བྱས་མང་ཚོགས་ལ་མགོ་སྐོར་ཏིས་བཏང་བྱས་ང་ཡོད་ས་ཁ་བཏགས་འཁྱེར་བྱས་ཡོང་མཁན་ཏིས་ཅིག་ཡོད་རེད། ད་འདི་དགེ་བཤེས་དེ་ཐབས་ཤེས་ཐང་བྱས་ཅིག་ག་འདྲས་བྱས་འདྲས་ཅིག་མེད་པ་མ་བཟོས་ཤིང་ཨའུ་འདི་ང་མེད་པ་བཟོ་ཉེན་ཁ་ཆེན་པོ་འདུག་བསམ། ཁོ་ཅིག་དོན་མེད་ཀྱི་སེམས་ཁྲལ་སུ་ཞིག་རྒྱག་གི་ཡོད་རེད། ཨ་ནི་ཁོས་སེམས་ཁྲལ་རྒྱབ་ཐུབ་རྒྱབ་ཆེད་དུ་ཐོག་གཞུག་གུ་དེ་ཁོས་ཐབས་ཤེས་ཤིག་རྙེད་འདུག་ག་ཨ་ནི་ཁོས་ཐབས་ཤེས་ག་རེ་རྙེད་པ་རེད་ཟེར་ན་དུ་ཐོག་ཉི་མ་གཅིག་ཁོས་དོན་མེད་ཅིག་ལ་ཡང་དངུལ་མང་པོ་ཞིག་སྟེར་རྒྱུ་ཁས་ལེན་ནས་བུ་མོ་སྤུ་གུ་སྐྱེ་འགྲོ་གཅིག་ལ་ཡང་ཨ་ཅག་ལགས་སྤུ་གུ་སྐྱེ་འགྲོ་གཅིག་སྤུ་གུ་ཨ་མ་གཅིག་ལ་ཡང་ཁོས་དངུལ་མང་པོ་ཞིག་སྟེར་རྒྱུ་བྱས་བྱས། ཉི་མ་གཅིག་དགེ་བཤེས་ལགས་ཡི་གེ་གསུང་ཆོས་གནང་གི་འདུག་ན་གསུང་ཆོས་ཀྱི་དཀྱིལ་དེ་སྤུ་གུ་ཁྱེད་རའི་སྤུ་གུ་རེད་ཟེར་ནས་ལབ་ཤོག་འདུག་ཞེས་དགེ་བཤེས་ལགས་སྡོམ་པ་གཙང་མ་མེད་པ་དང་དེ་འདྲ་གི་ཐོག་ནས་སྙིང་རྗེ་དྲང་མོ་ཞིག་བཟོ་ཡི་ཞུ་ད་ཡག་པོ་བྱོས་རེད། ཨ་ནི་ངས་གཞུག་ཏུ་མོ་རྒྱབ་འདུག་ལྷ་ཕུལ་ཀླུ་ཕུལ་བྱས་ཤོག་གི་ཁྱེད་ཀྱིས་ཁྱེད་རང་ལ་སྤྲད་དགོས། ཨ་ནི་ཁོ་གཉིས་ཁ་བཏུམ་བྱས་སྟག་པགས་ས་ཞིག་བཤད་འདུག་ག་ཁོ་མོ་རྒྱག་མཁན་དེ་དང་ཨ་ཅག་ལགས་འདུག་ད། ད་དགེ་བཤེས་སྟོད་ལུང་པ་གནོད་ཡག་ཅི་ཡོད་མ། གནོད་ཡག་ཅི་མེད་གོ། རྒྱུ་མཚན་ག་རེ་ཟེར་ན་ཁོང་སྟོང་ཉིད་གཏོང་རྒྱུ་རེད། ག་གེ་མ་མིང་ཆད་མོ་ག་རེ་བཟོ་བྱས་ནས་ག་གེ་ཅིག་གནོད་ཡག་ཡོད་མ་རེད། ཉི་མ་གཅིག་གསུང་ཆོས་ཚོགས་མི་མང་པོ་ཞིག་འཛོམས་འདུག་སའི་དཀྱིལ་ལ་ཡང་ཨ་ནི་ཨ་ཅག་ལགས་དེ་སྤུ་གུ་ཁྱེར་བྱས་ཕྱིན་བྱས་ཡི་གསུང་ཆོས་ཚོགས་འདུག་སའི་དེ་ཁྲིད་དེ་བཞག་བྱས་ད་ཁྱེད་རའི་སྤུ་གུ་ཁྱེད་རས་བདག་པོ་རྒྱག་རོགས་གྱིས། ང་གསོ་ཐུབ་པ་མི་འདུག་བྱས་བྱས་མིང་ཆད་དེ་བཟོས་བཞག་ད་དེ་གཡས་གཡོན་གྱི་མི་དེ་གའི་གང་ག་ཧང་ནག་པོ་སངས་འདུག་དཔེ་སྲིད་དོན་མེད་ཨ་ཅེ་ད་གར་མི་འདུག་བྱས་ཏོ་དགེ་བཤེས་ལགས་ལ་འདི་འདྲ་ཞུ་ཡི་ཡོད་རེད་པས་ཟེར་བྱས། ཁ་ཤས་ཀྱིས་དཔེ་ཅུང་ལམ་ལོ་དང་ཁ་ཤས་ཀྱིས་དེ་ཨ་ཅག་ལགས་དེ་དཔེ་བཀོད་ཁ་འགྲོ་སོ་ཞིག་ཡོད་ཞེ་པོ་ཅིག་ང་ནི་སྐྱོ་རེ་དཔེ་སྡུག་ཅག་ཞེ་པོ་ཅིག་ཡོད་ཞེ་པོ་ཅིག་རེད། ཨ་ནི་ཨ་ཅག་ལགས་དེ་དཔེ་གདོང་ནག་པོ་བསྟན་བྱས་སྤུ་གུ་དཔའ་བོ་ཁོ་རང་རང་ཡིན། ཁོ་རང་རང་ཡིན་མ་གཏོགས་ཅིག་གཞན་དག་རྒྱུན་ནས་འགྲོ་ས་མེད། དགེ་བཤེས་ལགས་ལབ་བྱས་ད་དེ་ཁྱེད་རའི་སྤུ་གུ་རེད། ཁྱེད་རས་བདག་པོ་རྒྱོབ་ཨ་ཟེར་བྱས། དགེ་བཤེས་ལགས་ལ་ག་གེ་ཡོད་མ་ད་དཔེ་ཞལ་རས་འཛུམ་ཙི་ཙི་བྱས་བཞུགས་བྱས། དགེ་བཤེས་ལགས་ནམ་རྒྱུན་ཅིག་ཁོ་རང་གི་དགེ་ཕྲུག་ཡིན་དུས་ནང་ང་ཨ་མར་ཅིག་སྤུ་གུ་གསོ་མྱོང་ཡོད་དུས་ཉམས་མྱོང་ཡོད་དུས་ཅིག་ཡོད་ས་རེད། དེ་ཕར་གསུངས་འདུག་ག། ང་ག་འདྲས་བྱས་མི་ཁྱེད་རང་གི་རྒྱུད་དེར་ཡོད་རེད། སྤུ་གུ་དེ་འདུག་ཞལ་ལས་ཁང་ལ་བཞག་བཞིན་ན་སྙིང་རྗེ་གི་རེད། ཨ་ནི་ཨ་ལེ་ཕ་ཚེ་ཅིག་ལོ་ཁ་ཤས་ཤིག་སྤུ་གུ་ཁྱེད་རང་གསོས་ཤོག། ངས་ཁྱེད་རང་ལ་ཡང་སྤུ་གུ་གསོས་པའི་གསོལ་རིན་དེ་བཅས་པ་གང་དངུལ་དེ་བཅས་པ་གང་ཁྱེད་རང་ལ་སྤྲད་དགོས། ག་ན་ང་ཁྱེད་རང་གི་རྒྱུས་ཡོད་རེད། སྡོམ་ཐང་ཡིན་དེ་མི་ཁྱེད་རང་རྒྱུས་ཡོད་རེད་བ། དེ་ནང་ཨ་མ་དེ་དད་པ་ཞེ་པོ་ཅིག་རེད། ག་རེ་རེད་དགེ་བཤེས་ལགས་ད་ཅིག་གསལ་པོ་གསུངས་རོགས་བྱེད་ཟེར་དུས་ད་ལས་རེ་ཅིག་གི་འབྲས་བུ་ཡིན་པ་འདྲ། ང་དགེ་སློང་གཙང་གཙང་རང་ཡིན་ལས་རེ་ཅིག་གི་འབྲས་བུ་ཡིན་པ་འདྲ་ཞེ་ན་ག་གེ་ཡོད་མ་རེད། ཐུགས་ང་ལ་ཁ་སྐད་ཅིག་བྱུང་འདྲ་བ་མ་རེད་ད། སྟོང་ཉིད་རྟོགས་ན་འོ་དེར་ཕོག་ཐུག་རྒྱུ་ནི་ཡང་ཡོད་མ་རེད། སྐྱིད་པོ་ཞེ་པོ་ཅིག་མི་ཚེ་སྐྱིད་པོ་ཞེ་པོ་སྐྱེལ་རྒྱུ་རེད། དགེ་བཤེས་ལགས་དེ་སྤུ་གུ་དེ་དེ་དགེ་བཤེས་སྟོད་ལུང་པའི་སྤུ་གུ་དེ་ཨ་ཅག་ལགས་དེ་སྤྲད། ཕལ་ཆེར་ལོ་ལྔ་དྲུག་དྲུག་བདུན་གསོས་ཡོད་ཅེས། ཨ་ནི་གཞུག་གུ་སྤུ་གུ་ཡང་ཅིག་རྡོ་བའི་བསགས་ཅིག་དེ་བཤད་འདུག་ད་སྤུ་གུ་སྙིང་རྗེ་མོ་ཡག་པོ་ཞེ་པོ་འདུག་ག། ག་རེ་ངོ་གདོང་དེ་ཡིན་མདོག་ཁ་ཅིག་རེད་ཅང་ང་ཅིག་ཡོད་རེད། ཨ་མོ་ཞེ་པོ་ཅིག་འདུག་ག། དེ་བཤད་འདུག་ད་ཨ་མ་དངོས་གནས་དེ་ཡོང་ཅེས། ཨ་ཅག་ལགས་དེ་ཡོད་ས་ཨ་མ་དངོས་གནས་དེ་ཡོང་ཅེས་ད་སྤུ་གུ་ཚོ་སྤྲོད་རོགས་བྱེད་ཟེར་གྱི་རེད། དེ་ཨ་མ་དེ་གྱོང་པོ་ཞེ་པོ་འདུག་ག། སྤུ་གུ་འདུག་སྤྲད་པའི་ཡོང་ཡོད་མ་རེད། ཉི་མ་ཡོད་ཁྱོད་རེ་ཅིག་གསུང་ཆོས་ཀྱི་ས་ལ་ཡང་དགེ་བཤེས་ལགས་ལ་ཞབས་ཞོག་ག་འདྲས་གསོལ་བ། མིང་ཆ་ག་འདྲས་གསོལ་བ། འོ་དེ་ནང་བཞིན་བྱས་ནས་ཕར་ལེན་དགོས་ཡོད། འདུག་སེ་ངའི་ནང་ལ་ཡོང་ཅིག་སྤྲོད་རོགས་བྱེད་ཟེར་ལབ་ཤེས་པའི་འགྲིག་ཡག་ཁོ་རང་ཡོད་མ་རེད། ངས་དེ་རིང་སྤུ་གུ་དེ་ཕ་གིའི་མང་ཚོགས་ཡོད་སར་ཁྲིད་ཡོང་གི་ཡིན། ཁྱེད་རས་ཕར་ངོས་འཛིན་བྱེད་བྱེད་པ། ཁྱེད་རས་སྤུ་གུ་ཡིན་ཞེས་དགེ་བཤེས་ལགས་དགོངས་དག་ཐུགས་བདེན་ཞུས་བྱས་ཕར་ཁྲིད་རྒྱུགས་ཟེར་བྱས། སྤུ་གུ་ཡག་པོ་ཞེ་པོ་ཅིག་རེད། སྤུ་གུ་ཁྱོན་ནས་སྙིང་རྗེ་ཅིག་རེད། ཁ་ལ་ཉན་པ་ཅིག་རེད། ད་ཡག་པོ་ཞེ་པོ་སྤྲིན་པོ་ཡག་པོ་ཞེ་པོ་ཅིག་དཔེ་རེད་ཅིག་རེད། ཉི་མ་ཅིག་དགེ་བཤེས་ལགས་ལ་ཡར་ཞུས་འདུག་བ། དེ་ཨ་ཅག་ལགས་དེ་དགེ་བཤེས་ལགས་ཡར་ཞུས་བྱས་འདུག་སེ་སྤུ་གུ་ཨ་མ་དེ་སླེབས་བྱུང་། སྤུ་གུ་སྤྲོད་རོགས་ཟེར་གྱིས། ད་སྤུ་གུ་སྤྲོད་རོགས་ལབ་དགོས་རྒྱུ་མཚན་ག་རེ་ཆགས་འདུག་ཟེར་ལབ་དུས་འདུག་ཁོ་མོ་རྒྱག་མཁན་དེ་ཨ་ཅག་ལགས་དེ་ཕིང་ཀྱོག་ཀྱོག་ཅིག་སྤྲད་མི་འདུག་ག། ཁོ་གཉིས་རྒྱག་རེས་ཤོར་རེད། ཁོས་ཁ་དན་ཚིག་ལ་གནས་པའི་ལས་ཀ་བྱས་མི་འདུག་བ། གཉིས་ད་དགེ་བཤེས་ལགས་ལ་མིང་ཆད་བཟོ་ཐུབ་ཅིག་ཆགས་རེད་མ་གཏོགས་ཅིག་གིས་བྱས་ན་ཁ་དན་ཚིག་ལ་གནས་པའི་ལས་ཀ་ག་གེ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་རའི་དམིགས་ཡུལ་ལྟར་ད་མིང་ཆད་བཟོ་ཐུབ་རོགས་ཟེར་ན་ཨ་ནི་ཁོ་ཡིད་ཆེས་བྱེད་མཁན་མེད་པ་ཆགས་འགྲོ་གི་རེད། ཨ་ནི་མོ་རྒྱག་མཁན་གང་ང་ཡིན་ས་ཁོ་ཡོང་གི་རེད་བསམ་ས། ངའི་དངུལ་དེ་ཏོག་ཙམ་མང་ང་འགྲོ་བ་བསམ་ས། འོ་བསམ་དེ་བཏང་གི་དེ་ག་རེད། དེ་ཨ་ཅག་ལགས་དེ་དགེ་བཤེས་ལགས་ལ་ཞུས་འདུག་ཨ་ཅག་ལགས་ཡག་གི་དེ་ད་དེ་དགེ་བཤེས་ལགས་ཞུས་རྗེས་དེ་རིང་འདུག་སེ་མོ་འདུག་སེ་སྤུ་གུ་སྤྲད་རོགས་ཞེས་བྱས་རྗེས་སྤུ་གུ་ལེན་ག་སླེབས་སོང་། ག་འདྲས་ཞིག་རེད། སྤྲད་དགོས་རེད། ག་འདྲས་ཞིག་རེད་ཟེར་ལབ་དུས་ད་དགེ་བཤེས་ལགས་ཁོང་ཁྲོས་སུ་ནས་ཁ་ཁ་ཡོད་མ་རེད། ད་སྤྲོད་ཤོག་ཟེར། དེ་མིན་ཁོ་རང་སྤུ་གུ་རེད། སྤྲད་ཤོག་ད་ག་རེད། ཁ་ཁ་ཡོད་མ་རེད། དེ་ཨ་ཅག་ལགས་དེ་ཧང་རེ་སང་ཅིག་འོ་དེ་དགེ་བཤེས་ལགས་ད་མི་སྟོབས་ན་འདི་གའི་རྐྱེན་ལ་ཡང་སྡུག་ཅག་ཞེ་པོ་ཅིག་ལབ་རྗེས་སྐབས་དེ་དུས་དཔེ་ཁྱེད་རའི་སྤུ་གུ་རེད་ཟེར་ལབ། དེ་རིང་དཔེ་ཅིག་ཨ་ལས་རབ་དྲག་ཅིག་བཏང་ཅིག་ཅིག་མ་བྱས་ན་མི་མང་པོ་ཅིག་གིས་དགེ་བཤེས་ལགས་ལ་དོགས་པ་ཞིག་གིས་བསྡད་ཀྱི་ཡོད། ཏག་ཏག་དེ་དོགས་པ་བྱས་ན་ལས་ད་ག་མ་རེད་པས་ཟེར་གྱི་ཟེར་བ། ང་ནི་དགེ་སློང་གཙང་གཙང་རེད། སྤུ་གུ་ནི་མོ་རའི་སྤུ་གུ་ཡིན་ཐག་ཆོད་རེད། པ་ཕ་ནི་ངས་ངོ་ཤེས་ཀྱི་མེད་ད་ཟེར་གྱི་ཟེར། དེ་རེད། གཞུག་གུ་དེ་སང་ཉིན་དེ་ཨ་ཅག་ལགས་དེ་ཨ་ནི་ཨུ་ཚུགས་རུ་ཞིབ་རྒྱབ་ཟེར། ད་བྱས་ན་ད་ག་རེད། ད་ཁྱེད་རང་གིས་འདི་བྱས་པ་ནང་བཞིན་བྱེད་ཤོག་ཟེར་བྱས། སང་ཉིན་དེ་གསུང་ཆོས་ཚོགས་དུས་སུ་ཁ་ཐུག་ལ་ཡང་ཨ་ཅག་ལགས་དེ་སྤུ་གུ་ཁྲིད་ཡོང་། ཨ་མ་དེ་སྐད་རྒྱབ། ཨ་ནི་མང་ཚོགས་ཀྱི་དཀྱིལ་ལ་མར་གསལ་བཤད་རྒྱག་བཅུག་ཟེར། ཨ་མ་དེ་ལ་ཡ་དགེ་བཤེས་ལགས་ལ་མིང་ཆད་ག་འདྲ་ག་འདྲ་བཟོས་ཡོད་མེད། ཨ་ནི་མོས་ལབ་འདུག་ག། དུས་སུ་མོ་རྒྱག་མཁན་དེ་ཁོག་པ་རྒྱག་བྱུང་། གཡུ་གར་ས་ར་ཅིག་སྤྲོད་རྒྱུ་བྱས། དེ་ནས་གཟི་ག་ཚད་ས་ར་ཅིག་སྤྲོད་རྒྱུ་བྱས་འདུག་ག། ཁོ་གཉིས་གཉིས་ཁ་འདུ་ཞེ་པོ་བྱས་ཤག། ཁོ་གཉིས་གཉིས་ཁ་ཞེ་པོ་ཅིག་རུ་བྱས། ད་ཁོས་ག་གེ་གཡུ་གཟི་ཞུ་རུ་ཕར་བྱས་ནས་ཏིང་ཕིང་ཏོག་ཅིག་སྤྲད་མི་འདུག་ག། དེ་རིང་དུས་སུ་དགོངས་དག་ཐུགས་བདེན་ཞུ་གི་ཡིན། མང་ཚོགས་གང་ག་དཔེ་དགོངས་པ་རྒྱུན་ནས་མ་ཚོམ་རོགས་བྱེད། ངས་དགེ་བཤེས་ལགས་ལ་དཔེ་མིང་ཆད་སྡུག་ཅག་ཞེ་པོ་བཟོས་པ་ཡིན། འདི་གསུངས་འདུག་ད་དགེ་བཤེས་ལགས་ད་ཁྱེད་རང་ལ་ཁག་རྒྱུན་ནས་ཡོད་མ་རེད། ང་རའི་སྐྱེ་བ་སྔ་མ་ལ་མི་གཞན་དག་ཅིག་ལ་ཕར་མིང་ཆད་བཟོས་པ་རེད། དེའི་འབྲས་བུ་ད་རེས་སྨིན་པ་རེད། ཁོང་ཁྲོའི་སུ་ལ་ད་ག་གེ་ཅིག་ཡོད་མ་རེད་ད། སྟོང་ཉིད་རྟོགས་ན་འོ་དེ་འདྲ་བྱུང་ཡོང་རྒྱུ་ཡོད་རེད། ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། ད་ལྟ་ང་ཚོ་ཆོས་འདི་གའི་གང་ག་མ་ཐུལ་ལ་སྐྱེ་ཉེན་འགྲོ་གི་འདུག་བ། ད་ནི་དཔེ་ཆ་མཚོན་ནས་ཟེར་གྱི་ཡོད་ད། ངས་སྟོང་ཉིད་རྟོགས་ཡོད་ཟེར་གྱི་ཡོད་མ་རེད་ད། ང་སྟོང་ཉིད་རྟོགས་བསྡད་ཡོད་ན་སྐལ་བཟང་ལུགས་བཟང་ར་ཅིག་གི་སྐད་ཆ་ཡིན་ད། གལ་སྲིད་ངས་སྟོང་ཉིད་རྟོགས་བསྡད་ཡོད་ན་ངས་སེ་གོལ་འདུག་ཅིག་གཏོགས་ཤིག་ད། ཆོས་འདི་གའི་གང་ག་ཡར་གྱེན་ལ་ཡར་རྒྱུག་འགྲོ་གི་རེད། ཁྱད་མཚར་ཞེ་པོ་ཅིག་ཡོད་རེད། ང་གལ་སྲིད་སྟོང་ཉིད་རྟོགས་བསྡད་ཡོད་ན་ངས་འདི་རྩིག་པའི་གསེང་འདི་ནས་ཕར་སྒོ་དང་ཁ་གེ་མེད་པ་ཅིག་ཁ་ཐུག་ཕར་འཛུལ་འགྲོ་གི་ནས་འཛུལ་ཐུབ་ཀྱི་རེད། ཁྱད་མཚར་ཞེ་པོ་ཅིག་ཡོད། སྟོང་ཉིད་རྟོགས་བསྡད་ཡོད་ན་རྗེ་བཙུན་མི་ལས་བྲག་གི་གསེང་ནས་ཕར་འཛུལ་ཚུར་མཐོང་ཕར་འཛུལ་ཚུར་མཐོང་ཟེར། འོ་ཙང་སྟོང་ཉིད་རྟོགས་པའི་འབྲས་བུ་རེད། རྗེ་རིན་པོ་ཆེ་ལྷོ་འོལ་ཁ་ལ་ཡར་ཕེབས་སྡོད་དུས་ད་སྟོང་ཉིད་རྟོགས་ཚར་དུས་ལ་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་ཕེབས་བསྡད་ཡོད་རེད། ཉི་མ་གཅིག་ཐུགས་ཡེངས་པའི་བཟོ་བྱས་བྱས། ཐུགས་ཡེངས་པའི་བཟོ་བྱས་བྱས། བྲག་ཆེན་པོ་ཞེ་པོ་ཅིག་རྡོག་རྡོག་ཆེན་པོ་ཞེ་པོ་ཅིག་སྒང་ལ་ཡར་འཛེགས་གནང་བྱས། ཨ་ནི་རྐང་པས་མར་ཞེ་པོ་ཅིག་བརྫིས་འདུག་ག། བྲག་དཔེ་རྒྱུན་ནས་དཔེ་ང་ཚོ་ཁྲོ་འབྲུ་བརྫིས་པ་ནང་བཞིན་བྱས་ནས་དཔེ་བྲག་བརྫིས་ནས་འདུག་སེ་བྱས་ནས། གཞུག་གུ་དེ་ཚུར་ཐུགས་དྲན་གསོས་བྱས་ཏེ། ཨོ་ད་གཟུགས་པོ་དེ་ནས་མ་གཏོགས་བྱས་བྱས་ཐུགས་དྲན་གསོས་གནང་བྱས། དང་པོ་ཐུགས་ཡེངས་པའི་བཟོ་བྱས། སྟོང་ཉིད་ཟེར་ཅིག་རྟོགས་ན་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། ད་དེ་ཡག་པོ་ཞེ་པོ་ཅིག་རེད། ཡང་སྟོང་ཉིད་རྟོགས་སོང་ད་ལྟའི་དེའི་བཟོ་བྱས་མོ་དོན་ཕངས་པོ་ཐོབ་ཡ་ཡོད་མ་རེད། མིན་པ་གང་ག་རེད་ཟེར་ལབ་ཅིག་དེ་ཡོད་སོ་དེ་བྱེད་ཡ་ཡོད་མ་རེད། ད་སྟོང་ཉིད་རྟོགས་ད་ལྟ་ཡིན་དེ་ཡིན། སྟོང་པ་ཉིད་ལ་གོ་བ་ཏོག་ཙམ་ཆགས་རོགས་བྱས་ནས་ལས་སེམས་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་ཅིག་བཟང་ངན་གང་ག་ཐོག་རྩིས་བཏང་བྱས་བྱས། ད་ང་ཚོ་ད་ལྟ་དཔེར་བྱས་སོང་ན་ད་ལྟའི་དེ་འདྲའི་གི་མིང་ཆད་སུ་བཟོས་སོང་ཐེ་ནས་ཡིན་ན་ཞེ་པོ་ཅིག་ང་གི་རེད་པ། ད་ལྟ་ད་ལྟ་ཁོང་ཁྲོ་ཆེན་པོ་དེ་འདྲ་ཡིན་ན་ད་བསད་གི་བསད་ཡ་ཉེན་ཁ་བ་རེད། ང་མོ་བསད་ཐག་ཆོད་ཡིན་ཟེར་བྱས་ཉེན་ཁ་ཆེན་པོ་རེད་ད། དངོས་གནས་ཉེན་ཁ་ཆེན་པོ་རེད། རྟོགས་རོགས་བྱས་ན་ཡག་པོ་ཞེ་པོ་ཅིག་རེད། ང་ཚོ་སྡིག་པ་དག་ཡ་རེད། ཨ་ནི་ང་ཚོ་དཔེ་ཆ་ཅིག་བལྟས་པ་ཆ་བཞག་ན་ནི་ཧ་ལམ་ལོ་མང་པོ་ལྟ་ཡག་གི་དཔེ་ཆ་དེ་ཉི་མ་གཅིག་དང་གཉིས་ཙམ་ན་ལྟ་ཐུབ་ཀྱི་རེད། ཤུགས་ཞེ་པོ་ཅིག་ད་སྟོང་ཉིད་རྟོགས་པ་ཟེར་དེ་ལ། དེ་ཡག་པོ་ཞེ་པོ་ཅིག་ཅིག་རྟོགས་ཐུབ་ཟིན། ད་དེ་རིང་ཨ་ལེ་ང་ཚོ་རྟོགས་ཐུབ་ཀྱི་མ་རེད་དེ། རང་རང་མ་ཡག་པོ་ཞིག་མ་ཉན་བྱས་འགྲོ་འདོད་ཟིན། དཔེར་ན་གཅིག་ང་ཚོའི་སོ་སོ་ཅིག་ཆ་མཚོན་པ་ཡིན་ན་ལས། དཔེར་ན་ངས་སྟོང་ཉིད་རྟོགས་དུས་རྩ་བ་ཉིད་ཟེར་རྒྱུ་མ་རེད། རེ་བ་རེད་པ། ལུགས་སྲོལ་ཁོ་རང་ཡོད་མ་རེད་པ། ད་ལྟ་རྟོགས་རྒྱུ་ཕར་བཞག་ན་རྟོགས་འགྲོ་ལས་ཡོད་མ་རེད། སེམས་ཐག་རེད། ད་ཁ་ཕྱོགས་ཡུལ་ཕྱོགས་ཁོ་རང་ཡོད་མ་རེད། སྟོང་ཉིད་ཤག་སུ་ཞོན་མིན་ན་ང་ནུ་གུ་སུ་ཞིག་སླེབས་ཡོད་རེད། དཔེ་དེ་ག་ཅི་ག་ལོག་མཛོད་ནས་ངས་ཁེངས་རྒྱུ་ཡོད་མེད་དངོས་ཡོད་གནས་ཚུལ་རང་ཡིན། ད་ནི་ད་ལྟ་བར་དུ་དཔེ་ཆ་བལྟས་ཤེས་པ་དང་སྟོང་ཉིད་ལ་ཅིག་གོ་བ་སུ་དང་དེ་འདྲས་བལྟས་དེ་ཅིག་སླེབས་ག་ནང་ནས་བཤད་བྱས་ཏོག་ཙམ་སླེབས་བསྡད་པའི་འབྲས་བུ་དེ་ལ་ཡང་དོ་ཅིག་མིང་ཆད་ཀྱི་སུ་འདྲ་ད་དེ་འདྲས་འདྲ་མ་འདྲ་སླེབས་བསྡད་པའི་ཁུ་ཐུག་སླེབས་དུས་དུ་ཁོང་ཁྲོ་སུ་འདྲ་ད་གས་ཟ་གི་མི་འདུག་ད་ཞུས་ན་ག་འདྲས་ཅིག་འགྲོ་མི་ཤེས་ད་ཡང་། ཡང་ཁོས་ཅིག་བྱས་པས་ཁོས་གཉིས་བྱས་སོང་དེ་ནས་ཁ་གས་ཅིག་ཟ་གི་མི་འདུག་ཁྱེད་ད་ཆོས་སྐྱོར་ཅིག་ཁོག་པ་མང་རྟགས་ཆེན་པོ་རུ་ཞུ་ཅིག་ཡག་མོ་རུ་ཞུ་ཅིག་ ཅིག་མིག་མར་གཏད་དུས་ཅིག་མཐོང་གི་དེ་ལ་ཡང་མཐོང་ཆ་གཏད་དེ་ཡོད་སོ་རྒྱ་ཆེན་པོ་ཞེ་པོ་བཤད་ཀྱི་ཡོད་རེད་པ། ད་དུང་རང་སྟོང་ཉིད་རྟོགས་པའི་འབྲས་བུ་རེད། དེ་ཅིག་རྟོགས་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་ཧ་ལས་པའི་ཡག་པོ་ཞིག་རེད། ད་ཡིན་ནའི་སྔོན་མ་གྲྭ་པ་ཅིག་གིས་ཅིག་བཤད་པ་ཟིག་ས་འོ་དེ་སུ་འདྲ་ཅིག་ཡོད་མ་རེད་ད། ད་ཆོབ་ཀུན་སྐྱོ་རེད། ཀྱེ་ཀྱེ་ཀྱེ་ཟིག་ཟེར་བ། ཨ་ན་ཨང་སུ་ཚོ་ང་དང་པོ་སྟོང་ཉིད་རྟོགས་ཟིག་ས། ཀྱེ་ག་འདྲས་རྟོགས་ཆོག་སུ་ད་འདུག་སྒོམ་རྒྱབ་བྱས་དེ་ལ་ནི་སྔོ་སི་རི་དེ་ཤ་ཟིག་ཟེར་བ། དེ་འདྲས་རྟོགས་ཡོད་མ་རེད། སྟོང་ཉིད་ལ་ཁ་དོག་ཡོད་མ་རེད། སྔོན་པོ་དང་དཀར་པོ་དེ་ཚུལ་ཤེས་ཡོད་མ་རེད། ཁོ་ད་ག་དེ་ཚོད་ལ་མ་ཚོད་ལ་ད་དེ་ད་ཆོབ་ཀུན་སྐྱོ་རེད་མ་གཏོགས་ཅིག་གི་འདྲས་རྟོགས་ཡོད་མ་རེད་ཡ། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ང་ཚོ་འོ་དེ་འདྲས་བྱེད་ཐུབ་རེ་བྱས་ན། མི་ཡི་ཞབས་ཕྱོགས་སུ་ནས་འདྲ་མ་འདྲ་བཟོས་ཡོང་། ཨ་ནི་སོ་སོས་དེ་ཕར་བསམ་བློ་རྒྱ་ཆེན་པོ་གཏོང་མ་ཐུབ་བྱས་དེ་ཕར་ལན་རེ་གཅིག་བཅག་གི་དེ་གཅིག་བྱས་ཨ་ནི་ལས་སྣོན་པའི་ས་རོགས་སོ་སོ་མ་གཏོགས་གི་གི་མི་འདུག་བ། ད་ལྟ་དགེ་བཤེས་སྟོད་ལུང་པ་ནས་ཤེས་བྱས་ནས་པ་ཅི་དེ་བསྡད་ཐུབ་པ་བྱས་ན་ད་ག་མ་རེད་པས། ཞེ་པོ་ཞིག་གཏོང་ཡ་མཚན་ཞེ་པོ་ཅིག་ད་ལྟ་བླ་མ་དེ་ཚོ་དངོས་གནས་ཡ་མཚན་ཞིག་རེད། ཧ་ལས་པས། ཨ་ནི་ད་ལྟ་ཅིག་ང་ཚོ་སྡོད་དུས་ཡ་ཅིག་མངོན་ཤེས་ཟེར་སོང་ད་གྲུབ་རྟགས་སོགས་དང་ཚོ་གྲལ་ཁ་ཚོ་སྟོང་ཉིད་རྟོགས་ཐུབ་པ་བྱས་ན་ཁོ་རའི་ཤུགས་རེ་གཅིག་གིས་དེ་གས་དཔེ་ཁ་ཐུག་དེ་ཞུ་བ་གཏོང་དགོས། དེ་ཞེ་པོ་ཅིག་རེད། ད་གང་ག་ད་ལྟ་ང་ཚོ་ལན་ས་གང་ག་སྟོང་ཉིད་རྟོགས་མ་ཐུབ་དེ་འོ་དེ་བསྡད་ཤག་ཐུག་ས་གང་ག་དེ་ཐུག་ཐིག་ཡོད་རེད། ཁོག་པའི་ཕར་རྒྱ་ཆེན་པོ་ཕྱིན་མ་ཐུབ་ཤེས་བུ་ཚོ་དོག་པོ་ཞེ་པོ་ཅིག་གིས་བསྡད། ཨ་ནི་ང་ཚོ་ནམ་རྒྱུན་ཅིག་ང་ཞབས་ཕྱོགས་བཟོས་བྱུང་ཟེར་དུས་ཤིན་ཁོང་ཁྲོ་ཆགས་ཅིག་མ་རེད་པས། མ་བཟོས་བཟོས་ཅིག་ཁོས་ང་ཞབས་ཕྱོགས་བཟོས་བྱུང་ཟེར་ཅིག་དངོས་གནས་ཟེར་ན་ག་གེ་མི་འདུག་བ། ཁོས་ང་ཞབས་ཕྱོགས་བཟོས་བྱུང་ཟེར་ཞེ་པོ་ཅིག་ང་དུས་དུའང་ཡི་གེ་སེམས་ཀྱི་སྦུག་སྦུག་ཡི་གེ་བདག་འཛིན་དང་བདེན་འཛིན་དྲག་པོ་ཆེན་པོ་ཞེ་པོ་ཅིག་བཏགས་ཏེ་འོ་དེ་ནི་འདི་གི་ཡོད་ཞེད་སྣང་ཡོད་རེད། བདག་འཛིན་གྱི་ཤུགས་ཆེ་ཆུང་འོ་དེ་གི་ཚིག་ལས་དེ་ང་ཟེར་ནས་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་བ། དངོས་གནས་བྱས་ན་ངོ་ཚ་ཡ་རང་རེད། མི་ལ་ལབ་ནུས་ཡ་མེད་ཡོད་སུ་ཤེས་རེད་བ། ཆོས་པའི་ཞབས་འདྲེན་ད་ལྷག་པར་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དང་དེ་རིང་ང་ལ་དོ་སྣང་བྱེད་ཡིན་ཟེར་ནས་ད་དངོས་གནས་མི་ལ་གཏོང་འདོད་འདི་ཡང་མེད་པའི་སྐད་ཆ་སུ་ཆ་འདྲ་ཆ་འདྲ་ཞིག་ཡོད། ད་ད་ནི་དགེ་བཤེས་སྟོད་ལུང་པ་ནང་བཞིན་བྱས་ནས་འཇམ་ཐིང་ངེ་སྡོད་ཐུབ་མཁན་བྱུང་ན་ད་ག་མ་རེད་པས། ང་ཚོ་ཡང་རྗེ་བཙུན་མི་ལ་དགོངས་པ་རྫོགས་ལ་མ་རྗེ་བཙུན་མི་ལ་གསེར་ཞིབ་ཅིག་ཡོད་རེད་བྱས་རྗེས་ཇོ་བོ་རྗེ་བཙུན་མི་ལས་ཞལ་ཤོག་གི་སོ་སྐུ་ཚིགས་ཀྱི་སོ་ཞིག་གནང་བྱས་ཡི་གེ་བཞག་བྱས་ཁ་ཆེམས་ཡི་གེ་བཞག་བྱས་ཉི་མ་གཅིག་ཁ་ཆེམས་ཡི་གེ་བཞག་གི་ཡིན། དེ་ང་དགོངས་པ་རྫོགས་ཚར་ན་མ་གཏོགས་ཨ་ནི་ཁྱེད་རང་ཚོ་ཀློག་མ་ཤོག་དེའི་གཅིག་དགེ་ཕྲུག་གང་ག་འཛོམས་བསྡད་པའི་དཀྱིལ་ཀློག་གི་ཡོད་ཞེས་བྱས་རྗེ་བཙུན་མི་ལས་ཞལ་ཤོག་ཚ་པོ་ཞེ་པོ་འདུག་བ། ཞུ་གི་དེ་ཡི་གེ་ནང་ལ་ཡང་གང་ག་འཛོམས་བྱས་དངོས་གནས་དགེ་ཕྲུག་གི་དཀྱིལ་ནས་གཏོར་རྒྱག་མཁན་ཞེ་པོ་རེད་ད། ཞུ་གི་དེ་ཡི་གེ་ནང་ལ་ག་རེ་བྲིས་ཤོག་ཟེར་ལབ་དུས་དུ་ང་མི་ལ་རས་པ་ཚེ་འདི་བློས་བཏང་ནས་རི་སྟོང་སྒམ་པོ་སྒང་ལ་ཡང་ཟ་རྒྱུ་ཟ་འོག་མ་གཏོགས་མེད་བྱས་བྱས་རིག་པ་སྒྲིམ་སྒྲིམ་གྱི་མི་དེ་ཡིན། ང་ལ་གསེར་ག་ནས་ཡོང་གི་རེད། ང་ལ་གསེར་འདུག་ཟེར་མཁན་གྱི་མི་ཞིག་འདུག་ན་དེའི་ཁའི་ནང་ལ་སྐྱག་པ་བླུགས་ཨ་ཟེར་ནས། ངའི་ཞལ་ཆེམས་དེ་ཡིན། ང་གསོན་པོ་བསྡད་ནས་ལས་ཁ་ཆེམས་དེ་ཡིན་ལ། ང་ཤི་སོང་ནས་ཁ་ཆེམས་དེ་མ་གཏོགས་མེད་ཟེར། དེ་ཀློག་ཟེར་ནས་མི་གང་གི་རྒྱབ་འགལ་བྱས་ཏེ་ད་ག་རེ་ཞེ་དྲག་ག་གེ་ཡོད་མ་རེད། འོ་དེ་རེད། བྱས་ཙང་རྣལ་འབྱོར་ད་ཆོབ་ཀུ་ཀུ་རེ་ཞིག་ནས་མ་གཏོགས་ཅིག་བསམ་ན་ཁོང་ཁྲོ་སུ་ལ་ག་གེ་ཡོད་མ་རེད། ད་ཅིག་རྟོགས་ཐུབ་པ་ཟེར་ན་ཡག་པོ་ཞིག་རེད། ཐུགས་རྗེ་ཆེ། ད་བྱེད་སྟངས་མེད་རོགས་བྱེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ཡ། ད་དོན་གྱི་དེ་མཚམས་དེ་གཟིགས་ཤོག་ཨ། ད་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་གང་ག་བདེན་པར་གྲུབ་པ་ཁས་བླངས་མཁན་ཅིག་གི་ལུགས་ལ་ཡང་བརྟག་དཔྱད་བརྟག་དཔྱད་བྱས་ནས་དེ་འདྲའི་གི་རྣམ་གཞག་ཐ་དད་པ་དེ་འདྲ་ཞོག་ཐུབ་ཀྱི་མ་རེད་ཞེས་ནས་དེ་ཡིན་སྐོར་ལ་དེ་བཤད་སོང་ང་། ད་རང་ལུགས་ལ་ཡང་ཞོག་ཐུབ་ཀྱི་རེད་གསུངས་པ་རེད། བདེན་པའི་དངོས་པོ་ཁས་མི་ལེན་པ་བྱས། སྒྱུ་མ་ལྟ་བུའི་རྣམ་གཞག་བཤད་སྡོད་མཁན། ཆོས་ཐམས་ཅད་མིང་རྐྱང་ཕ་བཏགས་ཙམ་གྱི་རྟེན་འབྲེལ་ཁས་ལེན་མཁན་ཅིག་ལ་ཡང་སྐྱེ་བྱ་སྐྱེད་བྱེད་དང་རིག་བྱེད་རིག་བྱེད་ལ་སོགས་པ་དེ་འདྲ་གང་ག་ཕན་ཚུན་ལྟོས་ནས་ཞོག་ཐུབ་ཀྱི་ཡོད་ཙང་རྟེན་ཅིང་འབྲེལ་པར་འབྱུང་བའང་ཟེར་དེ་དེའི་ཆ་ནས་འདི་གའི་རྣམ་གཞག་ཐམས་ཅད་ལ་བཤད་ཐུབ་ཀྱི་རེད་ཞེས་ནས་ད་ནི་རྟགས་ལ་ཡང་འོ་ད་དེ་གས་ཕྱིན་པར་གདའ། ཇི་ལྟར་སྒྱུ་མ་བདེན་མིན་ཡང་། བརྟག་བྱ་དེ་བཞིན་བརྟག་བྱེད་ཡིན། རང་རྒྱུད་པ་མན་ཆད་ཀྱི་ལུགས་ལྟར་སྤྱིར་བཏང་སེམས་ཙམ་པ་ཟེར་གྱི་རེད་བ། སེམས་ཙམ་པ་ཟེར་ནས་དངོས་པོར་སྨྲ་བ་རང་རྒྱུད་མན་ཆད་ཀྱི་ལུགས་ལ་ཡང་བཏགས་ཡོད་ཡིན་ཕྱིན་ཆད་ལ་ཡང་རྟེན་རྫས་ཡོད་ཅིག་ངེས་པར་དུ་དགོས་ཡོད་ཞེས་ནས་འོ་ད་དེ་ཟེར་གྱི་རེད། དཔེར་ན་སྣང་སྲིད་པའི་ཆོས་ཐམས་ཅད་ལ་གང་ག་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་རེད་ཞེས་དེ་ཟེར་གྱི་རེད་བ། བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་རེད་ཟེར་ལབ་ཡོང་དུས་ག་ཟེར་གྱི་རེད་ཟེར་ན་ཁོ་མཛུབ་གུ་ཅིག་བཙུགས་པ་ཡིན་ན་འདི་རེད་ཞེས་ནས་མཛུབ་གུ་བཙུགས་ས་ཅིག་རག་གི་རེད་ཞེས་བྱས། བུམ་པ་ཡིན་ནའི་འདྲ་ཀ་བ་ཡིན་ནའི་འདྲ་ག་འདྲས་ཅིག་མ་ཆ་བཞག་ན་ལས་བཏགས་དོན་དེ་ཕར་བཙལ་བྱས་ག་འདྲས་ཅིག་འདུག་ཞེས་ནས་བཙལ་ག་ཕྱིན་པ་ཡིན་ན་ནམ་ཞིག་ན་འདི་རེད་ཞེས་ནས་མཛུབ་གུ་བཙུགས་ས་ཏག་ཏག་རག་གི་རེད་ཞེས་ནས་དེ་ཟེར་གྱི་རེད། ད་ག་ནང་བཞིན་བཏགས་ཡོད་ཀྱི་གདགས་གཞིའམ་རྟེན་ཅིག་ལ་ཡང་རྫས་ཡོད་ཅིག་ངེས་པར་དུ་བཞག་དགོས་ཀྱི་རེད། ག་རེ་ཟེར་ན་བཏགས་ཡོད་ཟེར་དུས་དུའང་མིང་རྐྱང་ཕ་བཏགས་ཙམ་གྱི་ཆོས་ཟེར་གྱི་རེད་པ། ཕར་བཏགས་ཤིང་ཡོད་ཀྱི་ཆོས་གཅིག་ལ་ཡང་བཏགས་ས་དེ་བདེན་པའི་དངོས་པོ་བདེན་པ་ཅིག་མ་བྱུང་བ་ཡིན་ན་བདེན་གྲུབ་ཅིག་མ་བྱུང་བ་ཡིན་ན་ཨ་ནི་ཁོ་བཏགས་ཡག་དེ་རྫུན་པ་ཆགས། དེ་གི་བཏགས་ས་དེ་རྫུན་པ་ཆགས་ཚུལ་དུ་ཁུངས་རྩ་བ་ཉིད་ནས་མ་འཁྱོལ་མཁན་གྱི་བཟོ་ཆགས་འགྲོ་གི་རེད་ཟེར་ནས་སེམས་ཙམ་པས་དེ་རེད། དེ་བྱས་དུས་བཏགས་ཡོད་ཡིན་ཕྱིན་ཆད་ལ་ཡང་ཁོའི་རྟེན་ལ་ཡང་ངེས་པར་དུ་རྟེན་གཞི་རྫས་ཡོད་དེ་དེ་ངེས་པར་དུ་དགོས་རེད་ཅེས་བྱས་དེ་ཟེར་གྱི་ཡོད་ད། ད་འདི་བྱས་དུས་སེམས་ཙམ་པས་ག་རེ་ཟེར་གྱི་ཡོད་ཟེར་ན་འདི་ལ་གྱོད་ད། གལ་ཏེ་འཁོར་བ་དངོས་རྟེན་ཅན། དེ་ནི་ཤིན་ཏུ་ཁ་འདྲར་འགྱུར་ཞེས། འཁོར་བ་འདི་བཏགས་ཡོད་རེད། བཏགས་ཡོད་ཟེར་དུས་ག་རེ་ཟེར་ན་རང་ཉིད་བློ་ཡུལ་དུ་འཆར་བ་ལ་ཡང་ཆོས་གཞན་བློ་ཡུལ་དུ་འཆར་བ་ལ་ལྟོས་དགོས་མཁན་གྱི་ངོས་བཟུང་གི་ཆ་ནས་ཆ་མཚོན་ཡོང་དུས་ཁོ་རང་རྐྱ་བ་མིན་པ་བྱས་བྱས་གཞན་གཅིག་ངོས་བཟུང་བ་ལ་ལྟོས་བྱས་ཁོའི་ངོ་བོ་ངོས་འཛིན་བྱེད་དགོས་མཁན་གྱི་དེ་འདྲས་ཀྱི་བཏགས་ཡོད་དེ་འདྲ་ཆགས་བསྡད་ཀྱི་རེད། ཁོ་བཏགས་ཡོད་རེད་ཞེས་ནས་འོ་ད་དེ་ཟེར་གྱི་རེད་པ། འཁོར་བ་དེ་བཏགས་ཡོད་རེད་དེ་འཁོར་བ་གང་ལ་བཏགས་ཡོད་སའི་གཞིའི་རྟེན་དེ་ངེས་པར་དུ་རྫས་ཡོད་ཅིག་དགོས་བསྡད་ཀྱི་རེད། དཔེར་ན་ལས་ཉོན་གྱི་གཞན་དབང་ཅན་དུ་འགྲོ་བསྡད་མཁན་གྱི་ཕུང་པོ་གཅིག་ལ་ཡང་འཁོར་བ་ཟེར་བསྡད་ཀྱི་རེད་པ། ང་ཚོ་ནམ་རྒྱུན་ང་འཁོར་བ་ལ་ལྷུང་བསྡད་ཡོད་རེད། ང་འཁོར་བ་པ་རེད་ཞེས་ནས་འཁོར་བ་འཁོར་བ་ཟེར་ཡ་འདི་ལས་ཀ་སྐོར་འཁོར་བའི་སྐད་ཆ་ཡིན་མ་རེད། ཞིང་ཁ་ལྟ་བུ་གཅིག་ལ་ཆ་མཚོན་པ་ཡིན་ན་ཟླ་ཉིན་ཞིང་ཁ་བཏབ་ད་ལོ་སླར་ཡང་ཞིང་ཁ་བཏབ་དགོས་ཡ་ཞེས་ནས་སྐོར་འཁོར་བསྡད་མཁན་གཅིག་ལ་ཡང་འཁོར་བ་ཟེར་འདི་ཟེར་གྱི་ཡོད་མ་རེད། འཁོར་བ་ཟེར་དུས་ག་རེ་ཟེར་ན་ལས་དང་ཉོན་མོངས་པའི་དབང་གིས་ཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ངེས་མེད་རེ་གཅིག་གི་སྟེང་ནས་དེ་འཁོར་གྱི་རེད་དེ་འཁོར་གྱི་མ་རེད་ཞེས་ནས་དེ་འདྲས་ཀྱི་ངེས་པ་མེད་པར་གཅིག་གི་སྟེང་ནས་འཁོར་ཙང་འཁོར་བ་ཟེར་ནས། ད་མདོར་བསྡུས་ནས་བཤད་སོང་ན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་འགྲོ་བསྡད་མཁན་གྱི་སྡུག་བསྔལ་གྱི་ཁུར་པོའམ་རྡོག་ཁྲེས་གཅིག་ལ་ཡང་འཁོར་བ་ཞེས་བྱ་བ་དེ་དེ་ལ་སྐྱེ་རེད་པ། ད་ཁོ་འཁོར་བ་ཟེར་ཡ་དེ་ཁོ་བཏགས་ཡོད་ཆགས་བསྡད་ཀྱི་ཕྱོགས་གཅིག་ནས་ཁོ་མིང་གི་བཟོ་ཆགས་བསྡད་ཀྱི་འདུག་བ། མིང་གི་ངོ་བོའི་བཟོ་ཆགས་བསྡད་ཀྱི་རེད། ད་ཡིན་ན་ཁོ་བཏགས་སའི་རྟེན་གདགས་གཞི་རྫས་ཡོད་ཅིག་ངེས་པར་དུ་དགོས་བསྡད་ཀྱི་རེད། གདགས་གཞི་རྫས་ཡོད་དེ་ག་རེ་དགོས་རེད་ཟེར་ལབ་ཡོང་དུས་དུ་ང་ཚོ་རྒྱུད་ལ་ཡོད་དུ་ཡོད་པ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད། དེ་འཁོར་བ་ཡིན་ཞེས་བྱས་འོ་དེ་ཟེར་གྱི་ཡོད་ད། ད་འཁོར་བ་བཏགས་ཡོད་ཀྱི་དངོས་པོ་དེ་རྟེན་གདགས་གཞི་ བདེན་པའི་དངོས་པོ་གཅིག་ལ་བརྟེན་པ་ཡིན་ན་ནི་ཁོ་བཏགས་ཡོད་ཆགས་ཀྱི་ཡོད་མ་རེད། ཁོ་བདེན་གྲུབ་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་རྫུན་པའི་རྟེན་བདེན་པས་བྱས་པ་དེ་འགལ་བསྡད་ཀྱི་ཡོད་རེད། རྫུན་པའི་རྟེན་རྫུན་པས་བྱས་ན་མ་གཏོགས་རྫུན་པའི་རྟེན་བདེན་པས་བྱེད་ཤེས་ཀྱི་ཡོད་མ་རེད། གལ་སྲིད་ཁོ་བཏགས་ཡོད་དུ་ཁས་བླངས་བྱས་དེའི་རྟེན་བདེན་པའི་དངོས་པོ་བདེན་གྲུབ་ཅིག་ཁས་མ་བླངས་པ་བྱས་བྱས་གདགས་གཞི་དེ་ཡང་བཏགས་ཡོད་ཅིག་ཁས་བླངས་པ་ཡིན་ན་ནི་ཁོ་དེ་ནམ་མཁའ་ནང་བཞིན་འདུས་མ་བྱས་རྟག་པ་ཆགས་འགྲོ་གི་རེད། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་དང་དངོས་མེད་ལ་བརྟེན་ན། བྱེད་དང་ལྡན་པ་ཇི་ལྟར་འགྱུར་ཞེས། དངོས་མེད་དངོས་ལ་བརྟེན་པས་ན་བྱེད་དང་ལྡན་པ་ཇི་ལྟར་འགྱུར། ད་དངོས་པོ་མེད་པ་ཅིག་མིང་རྐྱང་ཕར་བཏགས་བཏང་གི་བཞག་ཤོག་གི་ཆོས་ཅིག་དངོས་པོ་བདེན་གྲུབ་ཀྱི་ཆ་ལ་བརྟེན་སོང་པ་ཡིན་ན་བདེན་གྲུབ་ཟེར་དེ་ལ་ཡང་ནང་དུ་ག་དུས་ནས་ལ་བཟོ་བཅོས་རྩ་བ་ཉིད་ནས་རྒྱག་མེད་པའི་ཆོས་ཅིག་དགོས་ཀྱི་ཡོད་རེད། ཁོ་རང་དང་པོའི་རང་བཞིན་རིགས་ཅིག་ག་འདྲ་ཅིག་ལ་གྲུབ་འདུག་གི་འདུག་ན་ཡང་རང་ཅག་ད་ག་བཞག་ཤོག་ཅིག་སུ་ཞིག་མ་གཏོགས་གཅིག་གིས་ཁོ་ལ་ཡང་འགྱུར་བ་དང་རྩ་བ་ཉིད་ནས་མེད་དུ་གཅིག་དང་འགྱུར་བཅོས་དང་རྩ་བ་ཉིད་ནས་མེད་དུ་གཅིག་ལ་ཡང་བདེན་གྲུབ་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་པ། ཁོ་རང་བདེན་པར་གྲུབ་དུས་ཡིན་ན་ཁོ་རང་ལ་ཡང་འགྱུར་བཅོས་དང་རྩ་བ་ཉིད་ནས་མེད་པ་ཆགས་རེད། ཨ་ནི་ང་ཚོས་ད་ལྟ་བར་དུ་ཆོས་བྱས་ཅིག་དགེ་ཚུལ་སློང་གི་སྡོམ་པ་དྲངས་ནས་གསུང་ཆོས་འདྲ་ཞུས་བསམ་བློ་དང་བཏང་ཕྱག་མཆོད་འབུལ་འདྲ་བྱས་ཏེ་བཤད་བཤད་གང་ག་ཁོ་རང་ལ་ལྡོག་ཡག་གི་ཐབས་ཤེས་ཡིན་པ་གང་ཤེས་ཅིག་ནས་ཡང་ཁོ་རང་འགྱུར་བ་བཏང་མེད་ན་ད་ལྟ་བར་དུ་སྡུག་པོ་མྱངས་བསྡད་ཡ་དེ་རང་ཅག་མྱངས་བྱས་སྡོད་ཀྱི་རེད་མ་གཏོགས་ཁོ་རང་ལ་བཟོ་ལྟ་བཟོ་ཡ་རྩ་བ་ཉིད་ནས་མེད་པ་ཆགས་རེད་པ། ད་ཁོ་རང་བདེན་གྲུབ་ཀྱི་དངོས་པོ་རྩ་བ་ཉིད་ནས་མ་རེད་གསུངས་པ། ཁོ་རང་བདེན་གྲུབ་ཀྱི་དངོས་པོ་ཡིན་ན་ཁོ་རང་ལ་ཡང་སྐྱེ་བྱེད་སྐྱེད་བྱེད་ཀྱི་བྱ་བྱེད་དེ་འདྲ་དང་བདེ་སྡུག་གི་བྱ་བྱེད་རྩ་བ་ཉིད་ནས་མེད་པ་ཆགས་སོང་བ་རེད། ག་རེ་ཟེར་ན་དང་པོའི་རང་བཞིན་ད་ག་རང་ལ་བཞག་དགོས་ཡག་བཟོ་ཅིག་ཆགས་ཀྱི་འདུག་ག། དེ་སོང་ཙང་དངོས་མེད་དངོས་ལ་བརྟེན་པས་ན་བྱེད་དང་ལྡན་པ་ཇི་ལྟར་འགྱུར་ཞེས། ཁོ་ལ་ཡང་བདེ་སྡུག་གི་བྱ་བྱེད་འགྱུར་བ་འགྲོ་ཡག་གི་རིམ་པའི་གསུམ་རེད། ཁོ་ཚུར་སྐྱེ་རྒྱུ་ཡོད་དུ་འཇོག་གསུམ་དང་ཕར་སྤང་རྒྱུ་ཡོད་དུ་འཇོག་གསུམ་དང་གཉེན་པོའི་སྟོབས་ཀྱིས་ཁོ་མེད་པ་བཟོ་ཡག་གསུམ་རེད། དེ་འདྲ་གང་ཡང་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོ་དངོས་པོ་སོང་ཙང་བདེན་གྲུབ་སོང་ཙང་འདི་ཆགས་འགྲོ་གི་རེད་གསུངས་པ་དང་། ད་འདི་ནས་འདི་སེམས་ཙམ་པ་ལ་ཕར་དབུ་མ་ཐལ་འགྱུར་བས་དགག་པ་རྒྱབ་ཀྱི་ཡོད་ད། ཁྱོད་ཀྱི་སེམས་ནི་གྲོགས་མེད་པར་གཅིག་པུ་ཉིད་དུ་གྱུར་པ་ཡིན་ཞེས། སེམས་ཙམ་པ་ཁྱོད་རང་ལྟར་ན་རིག་བྱེད་ཀྱི་སེམས་རྣམ་ཤེས་ཟེར་ཡང་འདི་གཟུང་བྱ་གཟུང་བྱེད་ཀྱི་གྲོགས་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་རང་རིག་རང་གསལ་གཅིག་པུ་ཉིད་དུ་ཁྱོད་རང་གྱུར་པ་རེད། དཔེར་ན་སེམས་ཀྱི་སྣང་བ་གི་ཆ་ལ་ཡང་མ་རིག་པ་དང་དེའི་བག་ཆགས་ཀྱི་བསླད་པ་ཞུགས་ཡོད་ཀྱི་རེད་དེ། རྩ་བའི་སེམས་ཀྱི་ངོ་བོའི་ཆ་ལ་ཡང་ད་མ་རིག་པ་དང་དེའི་བག་ཆགས་ཀྱི་བསླད་པ་རྩ་བ་ཉིད་ནས་མ་ཞུགས་ཟེར་ནས། རྩ་བའི་སེམས་ཀྱི་ངོ་བོ་དེ་ཕྱི་རོལ་དོན་གྱི་བསླད་པ་རྩ་བ་ཉིད་ནས་མེད་པ་བྱས་རྗེས་ངོ་བོ་ཕྱི་རོལ་དོན་གྱི་མ་གྲུབ་པའི་བདག་ཉིད་ཀྱི་ཆ་ནས་ཕྱི་རོལ་དོན་གྱི་མ་བསླད་པའི་བདག་ཉིད་ཀྱི་སྟེང་ནས་གྲུབ་བསྡད་ཡོད་ཟེར་ནས་དེ་ལབ་དགོས་པ། རྩ་བའི་ངོ་བོར་དེ་ཕྱི་རོལ་དོན་གྱི་མ་བསླད་པའི་བདག་ཉིད་ཀྱི་ཆ་ནས་གྲུབ་སོང་ན་ཁོ་ལ་ཡང་ཕྱི་རོལ་དོན་གྱི་བསླད་པའི་ཆ་དེ་ཤེས་པ་ཡིན་པའི་ཆ་དེ་ལ་ཤེས་པའི་རྫས་ཀྱི་ཆ་ལ་ཡང་ཕྱི་རོལ་དོན་གྱི་བསླད་པ་རྩ་བ་ཉིད་ནས་མ་ཞུགས་པ་ཆགས་བསྡད་ཀྱི་རེད། ཕྱི་རོལ་འཛིན་པའི་འཛིན་པ། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་འཛིན་པས་མ་བསླད་པ་ཆགས་པ་རེད། དེ་མ་བསླད་པ་ན་དེ་ལ་སྐྱོན་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། དེ་ལ་སྐྱོན་རྩ་བ་ཉིད་ནས་མེད་པ་ཆགས་སོང་ན་ཨ་ནི་ཁོ་སེམས་ཁོ་རང་ཡུལ་གཟུགས་སོགས་ཀྱི་ཆོས་ལ་མ་ལྟོས་པའི་སེམས་ཁོ་རང་གཅིག་ཡན་གར་བ་ཅིག་ཚུར་སླེབས་དེ་ཉིད་ཀྱི་སོ་གཅིག་ཁྱོད་ཀྱི་སེམས་ནི་གྲོགས་མེད་པར་གཅིག་པུ་ཉིད་དུ་གྱུར་པ་ཡིན། ཡུལ་གཟུགས་སོགས་ཀྱི་གཟུང་བྱ་གཟུང་བྱེད་ཀྱི་གྲོགས་རིག་བྱེད་རིག་བྱེད་ཀྱི་དབྱེ་འབྱེད་ཀྱི་ས་ནས་དེ་འདྲའི་གི་རྣམ་དབྱེ་རྩ་བ་ཉིད་ནས་སྤྱོད་ཡ་མེད་པ་བྱས་རྗེས་ཁོ་རང་གཅིག་ཕར་ད་ཁ་ཐང་དུ་དང་གཅིག་པུ་སོ་བྱས་དེ་འདྲའི་གི་སོ་ཅིག་ཆགས་དེ་ཉིད་དེ་ཆགས་འགྲོ་གི་ཡོད་རེད། དེ་ཆགས་པ་ཡིན་ན་གང་ཚེ་སེམས་ནི་གཟུགས་འདྲེས་པ་དེ་ཚེ་ཐམས་ཅད་དེ་བཞིན་ཞིག་སེམས་ཀྱི་སྣང་བའི་ཆ་ལ་ཡང་ཕྱི་རོལ་དོན་འཛིན་པའི་རྟོག་པའམ་ཤེས་སྒྲིབ་རགས་པ་དེ་འདྲའི་ཅིག་གི་སྟོབས་ཀྱིས་ད་ཅིག་བསླད་པ་ཞུགས་བསྡད་ཡོད་ན་ཡང་ཁྱེད་རང་གི་ཤེས་སྒྲིབ་ཀྱི་ཕྲ་མོ་ལ་འདོད་རྒྱུ་དེ་ལ་སྣང་བའི་ཆ་ལ་བསླད་པ་ཞུགས་བསྡད་ཡོད་ན་ཡང་ཁོའི་རྫས་ཀྱི་ཆ་ལ་ཡང་བསླད་པ་རྩ་བ་ཉིད་ནས་མ་ཞུགས་པ་སོང་ཙང་ཁོའི་རྫས་ཀྱི་ཆ་ནས་སྐྱོན་མེད་ཆགས་ཐུབ་ཀྱི་རེད། དེ་ཕྱིར་དུ་སེམས་ཅན་ཐམས་ཅད་ལ་གང་གི་ཐོག་མ་མེད་པ་ནས་འབད་མེད་དུ་གྲོལ་བར་འཐད་པས་གང་ཚེ་སེམས་ནི་གཟུགས་འདྲེས་པ་དེ་ཚེ་ཐམས་ཅད་དེ་བཞིན་ཞིག་ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་ལ་གང་གི་ག་རེ་ཆགས་རེད་ཟེར་ན་དེ་བཞིན་གཤེགས་པའི་ངོ་བོ་ལ་ཡང་སངས་རྒྱས་ཟིན་ཟིན་པ་དེ་འདྲ་ཆགས་ཚར་རེད། ག་རེ་ཟེར་ན་ང་ཚོས་སྒྲིབ་པ་མ་སྤངས་པ་སྤང་ཡག་གི་ཐབས་ཤེས་ལ་ཡང་འབད་རྩོལ་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་སེམས་ལ་སྒྲིབ་པ་ཞུགས་བསྡད་ཡོད་མ་རེད། ང་ཚོའི་སེམས་ཕྱི་རོལ་དོན་གྱི་བདག་ཉིད་དུ་གྲུབ་བསྡད་ཡོད་མ་རེད། ཕྱི་རོལ་དོན་སྣང་གི་ཡོད་རེད་མ་གཏོགས་ཅིག་གི་རྩ་བའི་བདག་ཉིད་དུ་གྲུབ་ཀྱི་ཡོད་མ་རེད། དེ་སོང་ད་སེམས་ཅན་ཐམས་ཅད་ལ་འབད་མེད་དུ་གྲོལ་བར་འཐད་པའི་ལྟ་བ་དེ་ཕྱི་དོན་མེད་ཤེས་པ་བདེན་གྲུབ་ཡིན་ཟེར་ནས་དེ་འདྲའི་ཁས་ལེན་གྱི་བསྡད་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ལ་འབད་མེད་དུ་གྲོལ་བར་འཐད་པའི་ལྟ་བ་དེ་ཡོང་གི་ཡོད་རེད་ཞེས་བྱས། དེ་ཚེ་ཐམས་ཅད་དེ་བཞིན་གཤེགས། དེའི་ཚེ་དེའི་དུས་ན་སེམས་ཅན་ཐམས་ཅད་ལ་གང་ག་དེ་བཞིན་གཤེགས་པ་སངས་རྒྱས་ཀྱི་བདག་ཉིད་དུ་ཐལ་འགྲོ་གི་རེད། ཆགས་འགྲོ་གི་རེད་ཞེས་བྱས། འོ་ད་དེ་ཟེར་གྱི་ཡོད་ད། སེམས་ཅན་ཐམས་ཅད་ལ་འབད་མེད་དུ་གྲོལ་བར་ཐལ། དང་པོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་སངས་རྒྱས་རྒྱས་པ་དེ་འདྲ་ཆགས་བསྡད་ཡོད་ན་སེམས་ཅན་ཐམས་ཅད་སངས་མ་རྒྱས་པ་རྒྱས་ཡག་གི་ཐབས་ཤེས་ལ་ཡང་གཟུང་འཛིན་གཉིས་ཀྱིས་སྟོང་པའི་སྟོང་པ། གཟུང་འཛིན་གཉིས་སྟོང་ཟེར་ཡག་ཅིག་དང་ཆོས་རྣམས་ཀྱི་རང་བཞིན་དེ་ཁོ་ན་ཉིད་གཟུང་འཛིན་གཉིས་ཀྱིས་སྟོང་པའི་སྟོང་པ་ཟེར་ཡག་ཅིག་འགྲེལ་བཤད་བརྒྱབ་བྱས་དེ་བསྒོམ་པ་ལ་བརྟེན་ནས་སངས་རྒྱས་ཀྱི་ཟེར་ན་ད་དེ་ལབ་ཀྱི་བསྡད་ནས་དགོས་པ་ག་རེ་འདུག་ག། དེ་ལྟ་ན་ཡང་སེམས་ཙམ་དུ་རྟགས་ལ་ཡོན་ཏན་ཅི་ཞིག་ཡོད། ཨ་ནི་ཕྱི་དོན་ཡོད་མ་རེད། ཆོས་ཐམས་ཅད་རང་རིག་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་བསྡད་ཡོད་རེད་བྱས་ནས་སེམས་ཀྱི་བདག་ཉིད་ཙམ་དུ་ཆོས་ཐམས་ཅད་ལ་ཕར་བཏགས་བྱས། ཨ་ནི་རིག་བྱེད་རིག་བྱེད་རྫས་ཐ་དད་ཀྱིས་སྟོང་པ་སྟོང་པ་དེ་བསྒོམ་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་བྱས་ནས་ཁྱེད་རང་གི་དེ་འདྲས་ཀྱི་སྒྲུབ་སྟངས་རྣམ་གཞག་གཏན་ལ་ཕབ་པ་དེ་ལ་ཡང་དགོས་པ་གང་ཡང་མི་འདུག་ག། སེམས་ཅན་ཐམས་ཅད་སངས་རྒྱས་ཚར་ཚར་བ་དེ་འདྲ་རེད་འདུག་ག་ཟེར་བྱས། འོ་ད་འདི་ཟེར་གྱི་ཡོད་ད། རྟགས་ལ་ཡོན་ཏན་ཅི་ཞིག་ཡོད་ཞེས། ད་འདི་ནས་མར་སྒྱུ་མ་ལྟ་བུར་ཤེས་ན་ཡང་ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ་ཟེར་ནས་མར་དབུ་མ་པས་ལབ་ཤེས་ཡོད་དེ་ལ་ཡང་སེམས་ཙམ་པས་ཚུར་རྩོད་པ་བཀོད་ཡོང་གི་རེད། ད་ཁྱོད་རང་གིས་བཤད་ཡ་དེ་ལ་ནི་སྐྱོན་འདུག། དབུ་མ་པ་ཁྱོད་རང་གིས་འདུག་འདུག་ཟེར་ཡིན་ཤེས་ནས་འགྲེལ་བཤད་རྒྱག་དེ་ལ་ནི་སྐྱོན་འདུག། དཔེར་ན་ཆོས་དེ་དག་འདི་བདེན་མེད་དུ་ཤེས་པ་ཙམ་གྱིས་ཆོས་དེ་ལ་དམིགས་པའི་ཆགས་པ་ཐོབ་པ་ངེས་པ་མི་འདུག། དཔེར་ན་སྒྱུ་མ་མཁན་གྱི་སྤྲུལ་པ་སྟོན་མཁན་གྱི་མི་ཞིག་ཡོད་རེད་པ། སྒྱུ་མ་སྟོན་མཁན་གྱི་མི་འདིས་སྒྱུ་མའི་བུད་མེད་དེ་བུད་མེད་མ་ཡིན་པར་ཤེས་ཀྱི་ཡོད་རེད་དེ། ཁོའི་རྒྱུད་ལ་ཡང་སྒྱུ་མའི་བུད་མེད་དེ་བུད་མེད་ཡིན་པ་ཆགས་རོགས་བྱས་ན་ཅི་མ་རུང་བསམ་བསམ་གྱི་དེ་འདྲས་ཀྱི་མངོན་ཞེན་གྱི་ཆགས་པ་དྲག་པོ་དེ་འདྲ་སྐྱེ་སྲིད་ཀྱི་འདུག་ག། དེ་ཕྱིར་དུ་སྒྱུ་མའི་བུད་མེད་བུད་མེད་མ་ཡིན་པར་རྟོགས་ནས་ཁོ་རྫུན་པར་རྟོགས། ཁོ་བདེན་མེད་དུ་རྟོགས་ཏེ་ཡོད་ན་ཡང་ཁོ་བདེན་མེད་དུ་རྟོགས་པ་དེས་སྒྱུ་མའི་བུད་མེད་བུད་མེད་དུ་འཛིན་པའི་དེ་ལས་དེ་ལས་སྐྱེས་ཏེ་ཡོད་ཀྱི་ཆགས་པ་དེ་ལྡོག་པའི་ངེས་པ་མི་འདུག་ག། དེ་སོང་ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་ཡེ་ཤེས་ཀྱང་ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་བློ་དེ་མ་རིག་པས་མཚོན་པའི་ཆགས་སོགས་ཉོན་མོངས་ལྡོག་བྱེད་ཀྱི་གཉེན་པོ་ལ་འགྲོ་གི་རེད་ཟེར་ཏེ་དེ་ཏག་ཏག་བསྡད་མ་སོང་ཞེས་ནས་ཕ་ནས་ཚུར་ལན་རྒྱག་གི་ཡོད་ད། སྒྱུ་མ་ལྟ་བུར་ཤེས་ན་ཡང་ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ་དེ་བཞིན་ཉིད་ཀྱང་ཆགས་སྐྱེ་འགྱུར་ཞེས། སྒྱུ་མའི་བུད་མེད་དེ་བུད་མེད་མ་ཡིན་པ་བྱས་སྒྱུ་མ་ལྟ་བུར་ཤེས་ནས་ཡིན་ན་ཡང་སྣང་གནས་མི་མཐུན་པ་སྤྲུལ་པ་རེད་རྫུན་པ་རེད་བསམ་བསམ་བྱ་གོ་དོན་ཡོད་ན་ཡང་ དེ་ལ་དམིགས་པའི་ཉོན་མོངས་ཇི་ལྟར་ལྡོག་སྟེ་ལྡོག་ཤེས་ཀྱི་མ་རེད་བ། དེ་ལ་དམིགས་པའི་ཉོན་མོངས་སྐྱེ་ཤོར་གྱི་འདུག་ག། གང་ཚེ་སྒྱུ་མའི་བུད་མེད་ལ་དེ་བཞིན་ཉིད་ཀྱང་། སྒྱུ་མ་ཇི་སྙེད་ཁོ་རང་གི་སྣང་ཚུལ་ལ་བརྟེན་ནས་སྤྲུལ་ཞིང་ཡོད་པའི་བུད་མེད་དེ་ལ་ཡང་དེ་བུད་མེད་དངོས་ཡིན་པ་ཆགས་རོགས་བྱས་ནས་ཅི་མ་རུང་བསམ་བསམ་གྱི་དེ་འདྲས་ཀྱི་ཆགས་པ་དྲག་པོ་མངོན་ཞེན་གྱི་ཐོག་ནས་ཀུན་ནས་བསླངས་བྱས་འདོད་ཆགས་སྐྱེས་པ་དེ་འདྲས་ཡོང་ཆོག་གི་འདུག་ག། ཁོ་བདེན་མེད་དུ་རྟོགས་བསྡད་ཡོད་རེད་དེ། ཁོ་ཕ་གིའི་འདོད་ཆགས་ལྡོག་ཐུབ་པའི་ངེས་པ་མི་འདུག། བདེན་མེད་དུ་རྟོགས་བསྡད་པ་ད་གའི་མུ་ནས་ཆགས་པ་དྲག་པོ་མངོན་ཞེན་དྲག་པོ་སྐྱེས་བསྡད་པའི་སྐབས་ཅིག་ཡོང་གི་འདུག་ག། དེ་སོང་བདེན་མེད་རྟོགས་པའི་བློ་དེ་འདོད་ཆགས་སྤོང་ཡས་ཀྱི་ཐབས། ཞེ་སྡང་སྤང་ཡག་གི་ཐབས་དེ་འདྲ་ལ་རྩ་བ་ཉིད་ནས་འགྲོ་གི་མི་འདུག་ཞེས་བྱས་ད་དེ་ཟེར་གྱི་ཡོད་ད། གང་ཚེ་སྒྱུ་མའི་བུད་མེད་ལ་དེ་བཞིན་ཉིད་ཀྱང་ཆགས་སྐྱེ་འགྱུར་ཞེས། སྒྱུ་མ་མཁན་ཁོ་རང་གི་སྣང་ཚུལ་ལ་བརྟེན་བྱས་བུད་མེད་མར་སྤྲུལ་ཡིན་པའི་ཁ་ཐུག་ལ་ཡང་། རྡེའུ་ཤིང་བུ་བུད་མེད་ལ་སྤྲུལ་ཡིན་པའི་ཁ་ཐུག་ལ་ཡང་། དེ་འདྲའི་རྡེའུ་ཤིང་བུ་དེ་བུད་མེད་དངོས་སུ་གྱུར་ན་ཅི་མ་རུང་བསམ་བསམ་གྱི་དེ་འདྲའི་གི་ཆགས་པ་དྲག་པོ་ཀུན་ནས་བསླངས་བྱས་དེ་ལ་ཡང་འབྲལ་མི་བཟོད་པའི་ཆགས་ཞེན་དྲག་པོ་སྐྱེས་དུས་ཡང་དེ། དེ་སྒྱུ་མའི་བུད་མེད་བུད་མེད་དུ་མ་རྟོགས་པ་རྒྱུ་མཚན་དུ་བྱས་ནས་སྐྱེས་དུས་ཀྱང་ཟེར་མཁན་མ་རེད། ད་དེ་ཤང་གི་དེ་ཆགས་པ་སྐྱེ་དགོས་ཡག་གི་རྒྱུ་མཚན་དེ་བཤད་བསྡད་ཀྱི་ཡོད་རེད། དེ་བྱས་པ་ནི་ཤེས་བྱེད་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ནི་དེ་ཡི། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། དེ་སྒྱུ་མའི་བུད་མེད་བུད་མེད་དུ་མཐོང་བ་ལ་བརྟེན་ནས་ཆགས་པ་སྐྱེ་དུས་ཀྱང་ཟེར་མཁན་མ་རེད། ཁོའི་རྒྱུད་ལ་ཡང་སྒྱུ་མའི་བུད་མེད་དེ་བུད་མེད་རེད་བསམ་བསམ་གྱི་བསམ་ཚུལ་ཡོད་མ་རེད་དེ། སྒྱུ་མའི་བུད་མེད་ལ་བརྟེན་ནས་སྣང་ཡོང་རྒྱུ་ཁ་རི་ངོ་གདོང་ལ་སོགས་པ་དེ་འདྲ་དང་ཡིད་དུ་འོང་བའི་སྣང་ཚུལ་དེ་ཡིད་དུ་འོང་བའི་སྣང་བ་རང་ལ་ཞེན་བྱས། ཨ་ནི་དེ་ལྟར་དུ་བདེན་པར་འཛིན་པའི་བདེན་འཛིན་དེ་ལ་བརྟེན་ནས་ཆགས་པ་སྐྱེ་ཡོང་གི་རེད། མདོར་ན་རང་གི་ཆགས་པ་སྐྱེ་སའི་ཡུལ་དེ་ཉིད་ལ་དམིགས་ནས་ཇི་ལྟར་སྣང་བ་དེ་ནང་བཞིན་བྱས་ནས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་ལ་བརྟེན་ནས་ཁོ་ལ་ཆགས་པ་སྐྱེ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོས་འདི་བདེན་མེད་དུ་རྟོགས་ཐུབ་ཀྱི་ཡོད་མ་རེད་ཅེས་ནས། དེ་བྱས་པ་ནི་ཤེས་བྱེད་ལ། དེ་བྱས་པ་ནི་ཟེར་དུས་སྒྱུ་མ་ཇི་སྙེད་གང་ཟག་ཁོ་རང་བྱས། སྒྱུ་མ་ཇི་སྙེད་ཀྱི་གང་ཟག་ཁོ་རང་གི་ཤེས་བྱེད་སྒྱུ་མའི་བུད་མེད་དེ། ཤེས་བྱེད་སྒྱུ་མའི་བུད་མེད་དེ་ལ་དམིགས་ནས་ཉོན་མོངས་རབ་ཏུ་དྲག་པོ་སྐྱེ་དགོས་ཡག་གི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན་ཁོ་བདེན་མེད་དུ་རྟོགས་པའི་བག་ཆགས་མེད་ཙང་ཞེས་གསུངས་པ་རེད། ཉོན་མོངས་བག་ཆགས་མ་སྤངས་པས་དེ་ལ་དམིགས་ནས་བདེན་པར་འཛིན་པའི་བདེན་འཛིན་གྱི་བག་ཆགས་དེ་མ་སྤངས་པ། དེ་འདྲའི་བདེན་འཛིན་གྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་པའི་སྟོབས་ཀྱིས་སྒྱུ་མའི་བུད་མེད་བུད་མེད་དུ་འཛིན་གྱི་དེ་ཡོད་མ་རེད་དེ། སྒྱུ་མའི་བུད་མེད་ཡིད་དུ་འོང་བར་སྣང་བ་དེ་ནང་བཞིན་བྱས་ནས་འཛིན་གྱི་བསྡད་ཙང་། ཡིད་འོང་དུ་མཐོང་བ་ནང་བཞིན་བྱས་ནས་འཛིན་གྱི་བསྡད་ཙང་། ཨ་ནི་སྒྱུ་མའི་བུད་མེད་ལ་སྤངས་པའི་ཆགས་པ་དེ་སྐྱེ་འགྲོ་གི་ཡོད་རེད་ཅེས་ནས། དེས་ན་དེ་མཐོང་བ་ནི་དེ་སྟོང་ཉིད་བག་ཆགས་ཉམ་ཆུང་ཡིན། རྒྱུ་མཚན་དེ་འདྲ་སོང་ཙང་སྒྱུ་མའི་བུད་མེད་བུད་མེད་ལ་ཆགས་ནས་དེའི་སྟེང་ནས་མངོན་ཞེན་དྲག་པོ་སྐྱེས་དེ་ཉིད་གང་ཟག་དེ་སྟོང་པ་ཉིད་ཀྱི་བག་ཆགས་མེད་པའི་རྟགས་བསྟན་གྱི། མདོར་བསྡུས་ནས་བཤད་ཚེ་ཁོ་སྟོང་ཉིད་རྟོགས་ཏེ་མེད་ཙང་ཆགས་པ་སྐྱེ་དགོས་ཡ་རྒྱུ་མཚན་དེ་རེད་ཅེས་ནས། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཅེས། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་གྱུར་ཅིང་། ཅི་ཡང་མེད་ཅེས་གོམས་པས་ནི། དེའང་ཕྱི་ནས་སྤོང་བར་འགྱུར་ཅེས། ད་ང་ཚོས་ཨ་ལེ་སྔོན་ལ་ཡང་སྟོང་པ་ཉིད་ཅིག་རྟོགས་ལེ་བྱས། སྟོང་པ་ཉིད་རྟོགས་པ་ད་ག་ཉོན་མོངས་སྤང་ཐུབ་ཀྱི་རེད་ཟེར་ནས་དེ་ཟེར་གྱི་ཡོད་མ་རེད། ཉོན་མོངས་ལ་ཀུན་བརྟགས་ཟེར་ནས་གཅིག་ཡོང་བསྡད་ཀྱི་ཡོད་རེད། ལྷན་སྐྱེས་ཟེར་ནས་གཅིག་ཡོང་བསྡད་ཀྱི་ཡོད་རེད། ད་ཉོན་མོངས་ཀུན་བརྟགས་ཀྱི་རིགས་དེ་གའི་སྟོང་ཉིད་རྟོགས། སྟོང་ཉིད་རྟོགས་པ་ཙམ་དུ་མ་ཟད་པར་ཡང་ཡང་གོམས། གོམས་པ་ལ་བརྟེན་ནས་དེ་མངོན་སུམ་དུ་རྟོགས་བྱས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ནམ་སྐྱེས་སོང་ན་ཉོན་མོངས་ཀུན་བརྟགས་དེ་གའི་དོར་འགྲོ་གི་ཡོད་རེད། རེད་དེ་ཉོན་མོངས་ལྷན་སྐྱེས་དེ་གའི་མུ་མཐུད་དུ་བསྡད་ཀྱི་ཡོད་རེད། དེ་སོང་སྟོང་ཉིད་རྟོགས་པ་ཙམ་གྱིས་ཉོན་མོངས་སྤང་ཐུབ་ཀྱི་རེད་ཟེར་ནས་དེ་ཟེར་གྱི་ཡོད་མ་རེད། དཔེར་ན་ང་ཚོ་ན་ཚ་དྲག་ཡག་གི་ཐབས་ཤེས་གཅིག་རང་ཡོད་དེ་འདྲ་དེ་སྨན་ཟ་རེད། རེད་དེ་སྨན་ཟས་པ་ཙམ་གྱིས་ན་ཚ་དྲག་གི་རེད་ཟེར་ནས་དེ་ཟེར་གྱི་མ་རེད་བ། དེ་རིང་ཟས། སང་ཉིན་ཟས། གནངས་ཟས། དུས་ཚོད་རིང་པོ་ཞིག་ཡུན་བསྲིངས་ནས་གང་ཚང་རེ་གཅིག་གི་སྟེང་ནས་ཁོ་སྨན་དེའི་སྟོབས་ཀྱིས་ན་ཚ་དེ་ཕར་སངས་དྲག་འགྲོ་ཡག་གི་རེ་བ་གཅིག་སླེབས་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གིས་སྨན་ཁྱེར་ན་ལ་མ་འདུག་སེ་མ་ལེན་ལ་མེད་ན་ལམ་སང་ན་ཚ་དྲག་འགྲོ་ཡག་སོང་དུས་དེ་འདྲ་ཡོང་ཤེས་ཀྱི་མ་རེད། ད་སྟོང་ཉིད་མ་རྟོགས་པ་ཉོན་མོངས་ཟད་ཡག་གི་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་སྟོང་ཉིད་རྟོགས་མ་ཐག་ཏུ་ཉོན་མོངས་ཟད་ཀྱི་རེད་ཟེར་དེ་ཡོང་གི་མ་རེད། ཨ་ལེ་སྔོན་ལ་སྟོང་ཉིད་མ་རྟོགས་པ་རྟོགས་པར་བྱས། ཨ་ནི་རྟོགས་པ་ལ་བརྟེན་ནས་ཐུང་སེང་ཡང་ནས་ཡང་དུ་གོམས་པར་བྱས་བྱས། བདེན་པར་འཛིན་པའི་བདེན་འཛིན་གྱི་རིགས་ཁག་ཅིག་ལྷན་སྐྱེས་ཆགས་བསྡད་ཡོད་རེད། ལྷན་སྐྱེས་ཀྱི་རྩིས་གཞི་དེ་ཚོ་སྒོམ་ལམ་གྱིས་སྤང་དགོས་ཀྱི་ཡོད་རེད་པ། ནས་ཡང་ས་10་ཟེར་འདྲ་དང་ལམ་ལྔ་ཟེར་འདྲ་དང་དེ་ཚོ་རིམ་པས་རིམ་པས་ཡང་སྐྱེས་ནས། ཨ་ནི་གཞུག་གུ་གཞུག་གུ་དེ་རྒྱུན་མཐའི་བར་ཆད་མེད་ལམ་བྱས་བྱས། སངས་རྒྱས་ཀ་སླེབས་པའི་ཁ་ཐུག་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཤིག་རྒྱུད་ལ་སྐྱེས་བྱས། དེའི་རྒྱུན་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐད་ཅིག་དང་པོ་བྱས་ནས་སངས་རྒྱས་ཀྱི་མཁྱེན་པ་དེ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གིས་སྟོང་ཉིད་རྟོགས་ལོང་མེད་ནས་ཉོན་མོངས་དང་བཅས་པའི་ཉེས་སྐྱོན་ཐམས་ཅད་ལ་གང་ག་སྤང་ཐུབ་པ་དེ་ཡོང་གི་མ་རེད་གསུངས་པ་རེད། ད་ཡིན་ན་ཡང་ང་ཚོ་ག་འདྲས་གོ་གི་ཡོད་རེད་ཟེར་ན། དུ་སྟོང་ཉིད་རྟོགས། སྟོང་ཉིད་རྟོགས་པ་ཙམ་ལ་བཞག་མ་བཞག་པ་ཞིག་དེ་ཡང་ནས་ཡང་དུ་གོམས་ནས་སྟོང་ཉིད་བག་ཆགས་ཟེར་འདུག་ག། སྟོང་པ་ཉིད་ལ་བག་ཆགས་ཡང་ནས་ཡང་དུ་བཞག། གོམས་འདྲིས་ཏེ་རྒྱུས་ཡོད་བཟོས། རྒྱུས་ཡོད་བཟོས་པ་དེ་ལ་ཐུགས་སུ་ཕར་བཞག་མ་བཞག་པ་བྱས་བྱས་ཡང་ནས་ཡང་དུ་གོམས་ནས་སྟོང་ཉིད་བག་ཆགས་གོམས་པས་ནི་ག་རེ་སྤང་ཐུབ་ཀྱི་རེད་ཟེར་ན། དངོས་པོའི་བག་ཆགས། དངོས་པོའི་བག་ཆགས་ཟེར་ན་དངོས་པོ་བདེན་པར་འཛིན་པའི་བདེན་འཛིན། སྣང་གནས་མཐུན་པར་འཛིན་པའི་འཛིན་པ། ཚུགས་ཐུབ་རང་དབང་བར་འཛིན་པའི་འཛིན་པ་དེའི་བག་ཆགས་དེ་སྤོང་ཐུབ་ཀྱི་རེད། ཚུགས་ཐུབ་རང་དབང་ཐུབ་པའི་བག་ཆགས་དེ་སྤོང་ཡིན་པའི་ཁ་ཐུག་ལ་ཡང་ཁྱད་གཞིའི་དངོས་པོ་ཁོ་རང་བདེན་པར་འཛིན་པའི་བདེན་འཛིན་གྱི་བག་ཆགས་སྤང་ཐུབ་པ་ཙམ་དུ་མ་ཟད་པ། ཁྱད་གཞིའི་དངོས་པོ་བདེན་མེད་བདེན་པར་འཛིན་པའི་འཛིན་པ་དེ་ཡང་སྤང་ཐུབ་ཀྱི་རེད། དངོས་པོའི་བག་ཆགས་སྤོང་གྱུར་ཅིང་། ཅི་ཡང་མེད་ཅེས་གོམས་པས་ནི་ཞེས། བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་བག་ཆགས་སྤང་ཐུབ་པ་ཙམ་དུ་མ་ཟད་པ། བུམ་པ་བདེན་མེད་བདེན་གྲུབ་ཏུ་འཛིན་པའི་འཛིན་པ་དེ་ཡང་། ཀ་བ་བདེན་མེད་བདེན་གྲུབ་ཏུ་འཛིན་པའི་འཛིན་པ། འོ་ད་དེ་འདྲས་ཀྱི་གཅིག་བག་ཆགས་གང་ལྟར་བདེན་པར་གྲུབ་པ་ཅི་ཡང་མེད་པའི་དེ་འདྲས་ཀྱི་གཅིག་བག་ཆགས་དེ་འདྲས་ཕར་ཡག་པོ་ཞིག་ཞོག་ཐུབ་ཀྱི་རེད་ཞེས་ནས། ཅི་ཡང་མེད་ཅེས་གོམས་པས། ཅི་ཡང་མེད་ཟེར་དུས་ད་གང་ཡང་མེད་ཟེར་གྱི་ཡོད་མ་རེད་ད། བདེན་པར་གྲུབ་པ་གང་ཡང་མེད་ཟེར། སྣང་གནས་མཐུན་པའི་ཆོས་གང་ཡང་མེད། རྐྱེན་གཞན་སུ་གང་ལ་ཡང་ལྟོས་མ་དགོས་པ་བྱས་ནས་ཁོ་རང་ཁོ་རང་ཁ་ཚང་རྡོག་ཚང་གཅིག་གི་སྟེང་ནས་ཡང་གྲུབ་སྡོད་མཁན། སུ་གང་ལ་ལྟོས་མ་དགོས་པའི་རང་མཚན་པར་ཅིག་དང་རང་རྐྱ་བར་ཅིག། ཁོ་རང་ཁོ་རང་ཕར་ཅིག་ད་ཁ་ཚང་རྡོག་ཚང་འབྲེལ་ལས་ཅིག་མེད་པ་བྱས་བྱས་དེ་འདྲས་ཅིག་གི་སྟེང་ནས་གྲུབ་སྟངས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ལྟར། དེ་འདྲས་ཅི་ཡང་ཡོད་མ་རེད། ཅི་ཡང་མེད་ཅེས་གོམས་པས་ནི། དེའང་ཕྱི་ནས་སྤོང་འགྱུར། དེའང་ཕྱི་ནས་སྤོང་ཐུབ་ཀྱི་རེད། གང་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མ་དམིགས་པའང་། དེ་ཚེ་དངོས་མེད་རྟེན་འབྲེལ་པ། བློ་ཡིས་ལྟོས་ནས་ཇི་ལྟར་ནི། ད་ཡག་པོ་ཞིག་གསུངས་མི་འདུག་ག། གང་གི་ཚེ་ཡིན་ཞེས་སྟོང་པ་ཉིད་ལ་དཔྱད་པ་བྱེད་པའི་ཁ་ཐུག་ལ་ཡང་། གང་ཞིག་ལབ་ཡོང་དུས་ད་ཆོས་ཅན་དངོས་པོ་གང་ཞིག། ཆོས་ཅན་ཁྱད་གཞིའི་དངོས་པོ་གང་ཞིག། ཁོ་བདེན་པར་གྲུབ་མ་གྲུབ་ཀྱི་བརྟག་དཔྱད་བྱས་ནས། བརྟག་བྱའི་དངོས་པོ་ཟེར་དུས་ད་བདེན་གྲུབ་དེ་རེད། བདེན་པར་གྲུབ་མ་གྲུབ་ཀྱི་བརྟག་བྱའི་དངོས་པོ་བདེན་གྲུབ་ལ་ཡང་བརྟག་པ་བྱས་ཡིན་པའི་ཁ་ཐུག་ལ་ཡང་ཁོ་བདེན་གྲུབ་དེ་དམིགས་ཐུབ་ཀྱི་ཡོད་མ་རེད། བདེན་གྲུབ་དེ་ཡོད་མ་རེད། བདེན་པར་ཡོད་མ་རེད། བདེན་པར་མེད་པ་དེ་ཤེས་ཀྱི་རེད་ཟེར་ནས། གང་གི་ཚེ་སྟོང་པ་ཉིད་ལ་དཔྱད་པ་བྱས་པ་དེའི་ཚེ། ཆོས་ཅན་གྱི་དངོས་པོ་གང་ཞིག་བདེན་པར་གྲུབ་པ་ཡོད་དམ་མེད་སྙམ་དུ་བརྟག་དཔྱད་བྱས་པ་དེའི་ཚེ་ན་ཁོ་བདེན་གྲུབ་ཏུ་ད་དམིགས་ཐུབ་ཀྱི་མ་རེད། དེ་ཚེ་དངོས་མེད་རྟེན་བྲལ་བ། དེ་ཚེ་བདེན་གྲུབ་དངོས་པོ་མེད་པ་ཟེར་ན་འདི་དང་བདེན་མེད་དེ་བྱས། དེ་རྟེན་བྲལ་བ་ཟེར་དུས་རྟེན་ཆོས་ཅན་བདེན་གྲུབ་ཀྱི་རྟེན་དང་བྲལ་བ། རྟེན་ཆོས་ཅན་བདེན་གྲུབ་དང་བྲལ་བ་དེ་བློ་ཡི་དོན་དུ་ཇི་ལྟར་གནས། ད་སྟོང་ཉིད་དངོས་གཞི་རྟོགས་ཡིན་པའི་ཁ་ཐུག་དེ། ཆོས་ཅན་གྱི་དངོས་པོ་བདེན་གྲུབ་བཀག་ཙམ་གྱི་མན་ངག་དེ་ཙམ་གཅིག་མ་གཏོགས་གཅིག་གིས་གཞན་གང་ཡང་བློ་ཡུལ་དུ་ཆགས་བསྡད་ཤོག་མ་རེད། གང་ཡང་བློ་ཡུལ་དུ་ཆགས་བསྡད་ཤོག་མ་རེད། དགག་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ན་ཡང་འདྲ། དགག་བྱ་བདེན་གྲུབ་ཟེར་ན་ཡང་འདྲ། དེ་འདྲས་བཀག་ཞིང་འཇོག་གི་ཐེག་ཙམ་གྱི་ད་མན་ངག་དེ་ཙམ་གཅིག་སྟོང་ཉིད་རྟོགས་པའི་མཉམ་བཞག་ཡེ་ཤེས་ཟེར་ན་ཡང་མི་འདུག་སྟོང་ཉིད་རྟོགས་པའི་བློའི་ཡུལ་དེ་ལ་གནས་པ་རེད་མ་གཏོགས་གཅིག་གིས་དེ་ལས་གཞན་པའི་དེ་འདྲས་གཅིག་ལ་སྟོང་ཉིད་ཟེར་གྱི་རེད་བསམ་འདྲ། ད་དེ་འདྲས་གཅིག་སྟོང་ཉིད་ཡིན་དགོས་ཀྱི་རེད་བསམ་བསམ་སོང་ད་དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད། སྟོང་ཉིད་དངོས་གཞི་རྣལ་མ་རྟོགས་ཚུལ་དངོས་གཞི་ལ་ཡིན་པའི་ཁ་ཐུག་ལ་ཡང་དེ་འདྲས་གཅིག་ལ་སྟོང་ཉིད་ཟེར་གྱི་རེད་བསམ་བསམ་འདྲ། ད་སྟོང་ཉིད་ཡིན་ན་དེ་འདྲས་ཞིག་ཡིན་དགོས་ཀྱི་རེད་བསམ་བསམ་སོང་འདྲ། ད་དེ་འདྲས་ཡོང་གི་འདུག་ན་ནི་ཡང་ང་ཚོ་སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་འཛིན་པས་ད་བསླད་ཡག་གི་ད་ཉེན་ཁ་ལེན་དགོས་རེད། འཛིན་པས་བསླད་ཡོང་ཡག་གི་འཛིན་པ་ཉི་ཚེ་བ་ཟེར་ན་ཡང་མི་འདུག་འཛིན་པ་སྐྱོན་ཅན་གྱི་རིགས་དེས་བསླད་ཡོང་ཡག་གི་ཉེན་ཁ་ལེན་ཡོང་གི། ང་ཚོ་མདོ་སྡུད་པའི་ནང་ལ་འདུག་ག་སྟོང་དེ་སྟོང་ཞེས་བརྗོད་ནས་མཚན་མ་ལ་སྤྱོད་སྐྱེ་མེད་གནས་ལས་དེངས་པ་ཡིན་ཞེས་བཤད་ནས། འདི་བྱས་ན་ད་ཁོ་བདེན་འཛིན་ལ་སྤྱད་འགྲོ་གི་ཡོད་རེད། བདེན་འཛིན་ངོ་ལ་ཕར་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཚུར་སྟོང་ཉིད་ངོ་ལ་ཚུར་ཡོང་ཐུབ་ཀྱི་ཡོད་མ་རེད་ཅེས་བཤད་བྱས། ཁ་བདེན་འཛིན་ངོ་ལ་ཕར་དྲངས་འགྲོ་གི་ཡོད་རེད་ཅེས་བཤད་བྱས་དེ་ཟེར་གྱི་འདུག་ག་ད་སྟོང་ཉིད་དངོས་གཞི་རྟོགས་བསྡད་པའི་ཁ་ཐུག་དེ་ག་རེ་ཡོད་ཟེར་དུས། དེ་ཚེ་དངོས་མེད་རྟེན་བྲལ་བ་བློ་ཡི་དོན་དུ་ཇི་ལྟར་གནས། སྟོང་ཉིད་རྟོགས་པའི་བློའི་ཡུལ་དེ་ལ་ཡང་ཁྱད་གཞིའི་དངོས་པོ་རྟེན་བདེན་གྲུབ་ཏུ་བྲལ་བ། བདེན་གྲུབ་ཀྱི་རྟེན་དང་བྲལ་དུ་འཇོག་གི་ཁྱད་གཞིའི་དངོས་པོ་བདེན་གྲུབ་བྲལ་ཙམ་གྱི་མན་ངག་དེ་ཙམ་གཅིག་མ་གཏོགས་གཞན་གང་ཡང་བློའི་ཡུལ་ལ་ཡོད་མ་རེད། སྟོང་ཉིད་དངོས་གཞི་རྟོགས་འདུག་དང་ལས་འབྲས་ཡོད་མ་རེད། སྐྱབས་གསུམ་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། དེ་ཟེར་གྱི་ཡོད་མ་རེད། ད་དེ་གང་ག་ཡོད་རེད། ཡིན་ན་ཡང་སྟོང་ཉིད་དངོས་གཞི་རྟོགས་མཁན་གྱི་བློ་དེའི་ཡུལ་ལ་ཡིན་ཡང་མཚན་འཛིན་གྱི་དམིགས་གཏད་ཡོངས་རྫོགས་ལ་གང་ག་ཞིག་བྱས། བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་སོ་རྩ་བ་ཉིད་ནས་མེད་པ་བྱས་བྱས། སྟོང་ཉིད་མན་ངག་དེ་ཙམ་ལ་ཕར་བློ་བཞག་བྱས། ད་ག་ག་ལ་སེམས་དེ་མར་སིམ་བསྡད་པའི་བཟོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད་གསུངས་པ་དེ་རེད། ད་རྗེ་རིན་པོ་ཆེ་གིས་སྟོང་ཉིད་མན་ངག་ཡིན་ཞེས་ནས་ཞེ་པོ་གསུངས་ཏེ་ཁུངས་དོན་ཐོག་གཏུགས་བསྡད་ཀྱི་ཡོད་རེད་ད། བློ་ཡི་དོན་ནི་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་དོན་ནི་མི་གནས་པ། དེ་ཚེ་རྣམ་པར་ཞེན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། སྟོང་ཉིད་མངོན་སུམ་དུ་རྟོགས་པ་དེའི་ཚེ་སྟོང་ཉིད་རྟོགས་ཡོང་དུས་བསམ་ཚུལ་ཟེར་ནས་མི་འདུག་སྟོང་ཉིད་རྟོགས་ཡོང་དུས་རྟོགས་སྟངས་ཀྱི་གནས་སྟངས་དེ་ག་འདྲ་བྱུང་དགོས་རེད་ཟེར་ན། ད་འདི་འདྲ་ཞིག་རེད་གསུངས་པ་ད། གང་ཚེ་དངོས་དང་དངོས་མེད་དག། བློ་ཡི་དོན་ནི་མི་གནས་པ། དངོས་པོ་བདེན་གྲུབ་ཡིན་ན་ཡང་འདྲ། དངོས་པོ་མེད་པ་སྟོང་ཉིད་བདེན་གྲུབ་ཡིན་ན་ཡང་འདྲ། དེ་ཚེ་བློའི་ཡུལ་དུ་གང་ཡང་གནས་ཡོད་མ་རེད། གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ཏེ་ཉོན་བློ་དེའི་ཡུལ་ལ་ཡང་ཁྱད་གཞིའི་དངོས་པོ་རྟེན་ཅིང་འབྲེལ་པར་འབྱུང་བའི་ཆོས་ཅན་ཀུན་རྫོབ་པའི་དངོས་པོ་དེ་གི་བདེན་གྲུབ་ཁེགས་ཙམ་གྱི་མན་ངག་དེ་གཅིག་པོ་མ་གཏོགས་གཅིག་གི་གཞན་གང་ཡང་གི་རྣམ་པ་ཡོད་མ་རེད་གསུངས་པ་ད། གཞན་གང་ཡང་གི་གཅིག་ལས་འབྲས་ལ་སོགས་པ་དེ་འདྲ་དང་སྐྱབས་གསུམ་ལ་སོགས་པ་དེ་འདྲ་དང་དེ་འདྲའི་གི་ཀུན་རྫོབ་པའི་རྣམ་པ་གང་ཡང་ཤེས་ཀྱི་མ་རེད། བདེན་གྲུབ་བཀག་ཙམ་གྱི་མན་ངག་དེ་ཙམ་ཞིག་མ་གཏོགས་གཞན་དག་ག་གེ་ཡོད་མ་རེད་གསུངས་པ་རེད། དཔེར་ན་ང་ཚོ་བསམ་བློ་གཏོང་དང་ཁང་པ་འདི་ནང་ལ་ཡང་སྦྲུལ་མེད་འགྲོ་བསམ་བསམ་གྱི་དེ་འདྲའི་གི་དོགས་པ་ཞེ་པོ་ཅིག་ཟ་སྡོད་མཁན་གྱི་མི་གཅིག་ལ་ཡང་ཁོའི་སེམས་ནང་གི་གཅིག་ཞེད་སྣང་འདྲ་དེ་གི་ཕར་མེད་པ་བཟོ་ཡོང་དུས་སྦྲུལ་ཡོད་མ་རེད་ཟེར་ནས་ཐག་བཅད་ནས་སྤྲོས་བྲལ་མེད་དགག་གི་སྐད་ཆ་བཤད་དགོས་ཡོད་རེད་མ་གཏོགས་གཅིག་དེའི་དཀྱིལ་དེ་གཅིག་རིང་ཚིག་རེ་གཅིག་བཞག་བྱས་སྦྲུལ་དུ་ཡོད་མ་རེད་ཏེ་ཟེར་སུ་ཞིག་ལབ་ཡིན་ན་ལྟོས་ཨ། འདི་སྦྲུལ་དུ་ཡོད་མ་རེད་ཏེ་ཟེར་ལབ་སོང་ཡང་ན་གཞན་དག་ལ་ཅིག་ག་རེ་ཡིན་ན་བསམ་ས། ཡང་དོན་དག་རེ་ཅིག་ཡོད་མེད་འགྲོ་བསམ་བསམ་སོང་རེད། གང་ལྟར་སེམས་ཀྱི་ནང་གི་ཞེད་སྣང་དངངས་སྐྲག་དེ་ཕར་གཙང་མ་ཞིག་ཕར་མེད་པ་བཟོ་བཟོ་ཐུབ་ཀྱི་མ་རེད། སྦྲུལ་ལ་དམིགས་པའི་ཞེད་སྣང་དངངས་སྐྲག་དེ་ཕར་མེད་པ་བཟོ་ཐུབ་ཀྱི་ཡོད་དེ། ཡང་ཞེད་སྣང་དངངས་སྐྲག་གཞན་དག་ཅིག་ལ་དམིགས་པའི་ཞེད་སྣང་དངངས་སྐྲག་སྐྱེ་ཡག་སོ་ཞིག་སྦྲུལ་དུ་ཡོད་མ་རེད་ཟེར་སོང་དུས་ད་དེའི་གཞུག་དེ་ཏེ་ཟེར་ལབ་སོང་ང་། སྦྲུལ་དུ་ཡོད་མ་རེད་ཏེ་ཟེར་སོ་ཞིག་ལབ་དུས་དེའི་གཞུག་དེ་ཡང་གཞན་དག་ཅིག་བྱས་བྱས། གང་ལྟར་སྤྲོས་པ་ཆ་ཚང་པ་ཞིག་ཁོ་བཅད་ཐུབ་ཀྱི་ཡོད་མ་རེད། མེད་དགག་གི་རྣམ་བཅད་མིན་པ་བྱས་བྱས་མ་ཡིན་དགག་གི་རྣམ་བཅད་ལ་འགྲེལ་བཤད་བྱེད་ཀྱི་བསྡད་པ་ན་ཆོས་ཅན་གྱི་སྤྲོས་པའི་དངོས་པོ་ཡོངས་སུ་རྫོགས་པ་ཐམས་ཅད་ལ་གང་ག་བཅད་ཐུབ་ཡག་བྱུང་གོ། སྤྲོས་པའི་དངོས་པོ་ལས་ཀྱི་ཡོད་རེད། ཆོས་ཅན་གྱི་སྤྲོས་པའི་དངོས་པོ་ལས་ཐུབ་པའི་ཁུ་ཐུག་ལས་ཐུབ་དང་སྟོང་ཉིད་དངོས་གཞི་རྣལ་མ་རྟོགས་ཚུལ་གྱི་ཚད་ལ་ལོངས་ཀྱི་ཡོད་མ་རེད། དེ་སོགས་ད་བློའི་ཡུལ་ལ་ཡང་དངོས་པོ་བདེན་གྲུབ་དངོས་པོ་ལ་བརྩིས་ནས་བདེན་དངོས་ལ་བརྩིས་ནས་འགྲིག་གི་འདུག་ཨ། དངོས་པོ་མེད་པ་འདུས་མ་བྱས་ལ་བརྩིས་ནས་འགྲིག་གི་འདུག་དངོས་པོ་མེད་པ་སྟོང་ཉིད་ལ་བརྩིས་ནས་འགྲིག་གི་འདུག་གང་ལྟར་སྟོང་ཉིད་ལས་གཞན་པའི་ད་དངོས་པོ་དངོས་མེད་ཀྱི་ཆོས་གཞན་གང་ཡང་སྟོང་ཉིད་རྟོགས་སྡོད་མཁན་གྱི་བློ་དེའི་ཡུལ་ལ་ཡོད་མ་རེད་གསུངས་པ་རེད། བློ་ཡི་དོན་ནི་མི་གནས་པ། དེ་ཚེ་རྣམ་པ་ཞེན་མེད་པས། རྣམ་པ་གཞན་གང་ཡང་ཁོའི་ཡུལ་ལ་ཡོང་ཤེས་ཀྱི་མ་རེད། དམིགས་པ་མེད་པར་རབ་ཏུ་ཞི། བདེན་གྲུབ་ཀྱི་དམིགས་པའི་གཏད་སོ་ཆ་ཚང་ལ་གང་ག་ཀུན་ཞིག་བྱས། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ནང་ལ་ཡང་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུངས་པ་རེད། ད་འདི་ག་ལས་ཀྱི་འདུག་ན་སེམས་ཀྱི་ཡུལ་ལ་ཡང་བདེན་འཛིན་གྱི་དམིགས་གཏད་ཐམས་ཅད་ལ་གང་ག་ཆ་ཚང་ཕར་ཞིག་བྱས། དགག་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཙམ་གྱི་མེད་དགག་སྟོང་སང་གི་རྣམ་པ་དེ་ཙམ་གཅིག་ལ་ཡང་བློ་མར་ཐིམ་འགྲོ་ཉེས་སུ་ཟིན་འགྲོ་ཉེས་སུ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་བསྡད་སྟངས་ཅིག་ཡོང་གི་འདུག་ན་སྟོན་པ་འཇིག་རྟེན་ལ་བྱོན་པའི་གོ་ཆོད་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་བྱོན། བྱོན་ཁོག་ཁོག་བྱས་བཞག་ད་དགོས་པ་གཞི་ནས་གྲུབ་པ་རེད། དེ་མ་སླེབས་པ་དུས་ཚོད་བར་དུ་ང་ཚོ་སྡུག་རུས་རྒྱག་དགོས་ཀྱི་ཡོད། འོ་དམིགས་པ་མེད་པར་རབ་ཏུ་ཞི་ཞེས་ནས་འོ་ད་དེ་ཟེར་གྱི་ཡོད་ད། ད་སྔ་མོ་རྒྱ་གར་ལ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་མཁན་པོ་འོ་ཁོང་གིས་སྤྱོད་འཇུག་མར་གསུངས་ཡོང་དུས་ཚིག་དེ་ཁ་ཐུག་དེ་སླེབས་དུས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་དོན་དུ་མི་གནས་པ། དེ་ཚེ་རྣམ་པ་ཞེན་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར། ཚིག་དེ་ཁ་ཐུག་དེ་སླེབས་ཡོང་དུས་དུ་ཨ་ནི་སློབ་དཔོན་དང་བཞུགས་ཁྲི་དང་བཅས་པ་གང་ག་ནམ་མཁའ་ལ་ཡར་འཕགས་ཕྱིན་བྱས། ནམ་མཁའ་ལ་ཡར་འཕུར་ཕྱིན་ནས་འདིའི་གཞུག་དེ་གས་ནམ་མཁའ་ལ་ཡར་འཕུར་གྱིན་འཕུར་གྱིན་བྱས་ནས་ཨ་ནི་མར་གསུངས་ཞུ་རྒྱུ་ཡིན་ཟེར་གྱི་རེད། འོ་དེའི་ཁ་ཐུག་དེ་ནམ་མཁའ་ལ་ཡར་འཕུར་བྱས། ཨ་ནི་སྐབས་དེ་དུས་ཆོས་སྐྱོང་གི་ཏིང་ངེ་འཛིན་ཐོབ་ཏུ་འགྱུར། ཆོས་སྐྱོང་གི་ཏིང་ངེ་འཛིན་ཟེར་ནས་དེར་ད་དཔེ་ཆ་ག་འདྲ་ཅིག་བཤད་པ་ནས་ལས་ཚིག་གཅིག་བརླག་སོང་བོར་སོང་མེད་དུ་བྱས་བྱས། ཚིག་དོན་ཡོངས་སུ་རྫོགས་པ་ཆ་ཚང་མ་གང་ག་སེམས་ཀྱི་ནང་ལ་ཉར་ཐུབ་མཁན་ཅིག་ལ་ཡང་ཆོས་སྐྱོང་གི་ཏིང་ངེ་འཛིན་ཟེར་གྱི་རེད། ང་ཚོ་ཊེབ་ནང་བླུགས་བཤད་པ་ནང་བཞིན་བྱས་ནས་གསལ་གསལ་ཐིང་ཐིང་ཅིག་དཔེ་སེམས་ནང་ལ་ཉར་རྒྱུ་ཡོད་དུས་མི་དྲན་ཤེས་ལྡན་པོ་ཞེ་པོ་ཅིག་ཡོད་དུ་འཇོག་རེད། འོ་འདི་རྫུ་འཕྲུལ་ཐོབ་ཏུ་འཇོག་རེད། ཁ་ཅིག་སློབ་དཔོན་ཡང་ནམ་མཁའ་ལ་ཡར་འཕུར་བ་དང་ཆབས་ཅིག་ལ་ཡང་ཁོ་རང་རྣམ་པའི་ནམ་མཁའ་ལ་ཡར་མཉམ་དུ་ཡར་འཕུར་བྱས། ཨ་ནི་ཉན་གིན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 ་ཕྱིན་བྱས། ཨ་ནི་སློབ་དཔོན་རྒྱ་གར་ལྷོ་ཕྱོགས་ལ་ཕར་ཕེབས་སོང་བ་རེད། འདི་ནཱ་ལེནྡྲའི་དགོན་པའི་ནང་ལ་བཞུགས་ཡོད་མ་རེད། ག་རེ་ཟེར་དུས་སྤྱོད་འཇུག་དང་པོ་དེ་སློབ་དཔོན་ལ་གསུང་རོགས་ཟེར་ལབ་ཡོང་དུས་སློབ་དཔོན་ལ་ཀྱག་ཀྱག་བཟོ་བྱས་བྱས་ཞུ་རྒྱུ་ཡིན་པ། སྔོན་མ་སྤྱོད་འཇུག་དང་པོ་འགོ་བཙུགས་ཡིན་པའི་ཁ་ཐུག་ལ་ཡང་ཕྲག་དོག་སོ་བྱས་བྱས་སློབ་དཔོན་ལ་དཔེ་ཆ་ཁྲིད་དགོས་ཡོད་ཅེས་འདུག་ཞུགས་བྱས། ཁྲིད་ཞིག་དང་ཐོག་པོ་ཞུགས་བྱས་ཨ་ནི་སློབ་དཔོན་གྱི་ཕྱག་འདུག་སེ་མར་གནང་དུས་དུ་ཁྲིད་ཞིག་དང་མར་དམར་པོ་ཅིག་མར་བཟོས་གནང་བྱས། དེའི་ཁ་ཐུག་ཏུ་སླེབས་དུས་དུ་སློབ་དཔོན་དང་བཞུགས་ཁྲི་དང་བཅས་པ་གི་ནང་ཁ་ལ་ཡང་ཕུལ་སོང་བྱས་རྫུ་འཕྲུལ་མ་འདྲ་ཞེ་པོ་བསྟན་པ་ཡིན་ཟེར་གྱི་རེད། གང་ཚེ་དངོས་དང་དངོས་མེད་དང་། བློ་ཡི་དུས་ནི་མི་གནས་པ། དེ་ཚེ་རྣམ་པ་ཤེས་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཞེས། ད་འདི་ནས་མར་སངས་རྒྱས་ཀྱི་སའི་ཡོན་ཏན་གྱི་སྐོར་གྱི་ད་སྐད་ཆ་དེ་ག་བཤད་བསྡད་ཀྱི་ཡོད་ད། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱར་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུར་སྣང་ངོ་ཞེས། ང་ཚོས་སངས་རྒྱས་ལ་ཡང་ཕྱག་མཆོད་འབུལ་དེ་འདྲ་བྱས་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་སངས་རྒྱས་ཀྱི་ཐུགས་དགོངས་པའི་ནང་ལ་ཡང་མི་དེ་ང་ཕྱག་མཆོད་འབུལ་ཡག་པོ་ཞེ་པོ་ཅིག་གིས་ངས་མི་དེ་བྱ་བ་ལམ་འགྲོ་རྒྱུག་བཅུག་གི་ཡིན། སྲོག་ཐོག་གསུམ་སྤྲད་ཀྱི་ཡིན། ཁོ་ལ་ཡང་དགེ་བ་དེ་འདྲ་སྤྲད་ཀྱི་ཡིན་ཟེར་ནས་དེ་འདྲས་ཀྱི་ཁོའི་དོན་དག་འདི་ངས་སྒྲུབ། ཁོའི་དོན་དག་ཕ་གི་ངས་སྒྲུབ་བསམ་བསམ་ནས་དེ་འདྲས་ཀྱི་སངས་རྒྱས་ཀྱི་ཐུགས་དགོངས་པའི་ནང་ལ་ཡང་ཀུན་སློང་གི་རྟོག་པ། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།